ཁ་སང་ང་ཚོ་ད་ལྟ་འདི་ད་ས་བཅད་བརྩིས་པའི་ས་བཅད་ནང་གསེས་ལྔ་པ་དེ་བྱས། དེ་ནང་ད་རྟེན་འབྱུང་གི་དེ་ཉིད་ཇི་ལྟར་བཤད་པའི་ཚུལ་ལ་གསུམ། ཡང་དག་པའི་དོན་ཨ་ནི་ལུང་གིས་བསྟན་པའི་ཚུལ་དང་ལུང་གི་དོན་དེ་རིགས་པས་སྒྲུབ། ཨ་ནི་དེ་ནས་དེས་སྒྲུབ་པའི་སྟོང་ཉིད་ཀྱི་ཨ་ནི་རབ་དབྱེ་བཤད་པའོ་ལབ་ནས་ད་དེ་གསུམ་དེ་ད་ནང་གསེས་ཀྱི་ད་ས་བཅད་ད་གནད་འགག་ཆེ་ཤོས་གསུམ་དེ་འདི་ཆགས་ཀྱི་འདུག་དེའི་ནང་ལོགས་ནས་ཨ་ནི་རིགས་པས་སྒྲུབ་པ་དང་ཨ་ནི་ཨ་ལས་སྔོན་ལ་རིགས་པ་མ་གྲུབ་སྔོན་ནས་ཨ་ནི་ད་ལྟ་ཡང་དག་པའི་དོན་སྟོང་པ་ཉིད་དེ་ལུང་གིས་བསྟན་པའི་ཚུལ་ལབ་ནས་འདི་གཉིས་སྔོན་དུ་ད་འདིའི་སྔོན་ལ་འདི་སླེབས་ཀྱི་འདུག་དང་པོ་འདི་ཡིན་འདུག་ར། ཡང་དག་པའི་དོན་འདི་ཨ་ནི་ལུང་གིས་བསྟན་པའི་ཚུལ། ཨ་ནི་འདི་དེ་ནས་མར་ངས་ཀློག་བསྡད་པ་ལ་སྐར་མ་ལ་དེ་ནས་མར་ཀློག་ཐུབ་ས་རེད་པས། དེ་བྱས་ན་ཡང་ང་ཚོ་ཚང་མ་ཡིས་ཅིག་ཀློག་ཡས་ཀྱི་ག་ལབ་རེད། གོ་སྐབས་ཅིག་རག་འགྲོ་གི་རེད་པ། ཡིན་ན་གོ་བསྡུར་བྱས་ཏེ་ང་རང་ཚོ་འདི་ཀློག་གི་ཀློག་གི་བྱས། དུམ་མཚམས་རེ་རེ་ནང་དོན་དག་ག་རེ་བཤད་ལབ་ཅིག་ང་ཚོ་གོ་བསྡུར་བྱས་ན་འགྲིག་གི་རེད་པ། དེ་འདྲས་བྱས་ན་ག་འདྲས་འདུག་ཨོ་ཡིན་ད་ཡིན་ར་གོ་ལ་ལགས་ལགས་སོ། དེ་འགྲིག་གི་འདུག་ཐུགས་རྗེ་གནང་ལ། ཨ་ནི་ཁ་སང་ང་ཚོ་ཀློག་པ་འདི་ག་རེ་ཟ་ཕན་ཐོགས་དཔེ་ཆེན་པོ་བྱུང་སོང་། འདིའི་ནང་ནས་ངས་ཀྱི་ད་ལྟ་ཡང་དགེ་བཤེས་ལགས་ཀྱི་སྒྲ་འཇུག་འདི་ཉན་པ་ཡིན། འདིའི་ནང་ནས་ག་རེ་ཟེར་དགོས་རེད། ཚིག་ཁ་ཤས་ཅིག་ཁ་སང་ང་ཚོ་ཏོག་ཙམ་དོགས་གཅོད་འདྲ་བོ་ཡོད་མཁན་ཅིག་ཡོད་པ་ལ། འདི་ལགས་སོ། ག་རེ་ཟེར་བསམ་བློ་འདྲ་བོ་ཅིག་བཏང་བ་ཡིན་ན་ད་ཡང་ད་ལྟ་རྙེད་ཀྱི་མི་འདུག་ཤེས། ཁ་སང་གཅིག་ང་ཚོ་འདི་བྱུང་སོང་ང་ལ། རྐྱེན་ཉིད་སྡིག་པ་ཙམ་ཟེར་ཅིག་ཨ་ལས་ལགས་འོང་། རྐྱེན་ཉིད་སྡིག་པ་ཙམ་ལགས་འོང་། ལགས་འོང་། འདི་ད་ལྟ་རྟེན་ཅིང་འབྲེལ་བར་འབྱུང་བ་རྐྱེན་ཉིད་སྡིག་པ་ཙམ་གྱི་ཟབ་མོ་དེ་ཁོ་ན་ཉིད་ཟེར་ཡ་འདི་ཙམ་སྒྲ་འདི་གི་ད་ལྟ་འདི་བཀག་གི་ཡོད་རེད་ཟེར་གྱི་འདུག་རང་བཞིན་གྱིས་གྲུབ་པ་མེད་པ་དེ། འབྲས་བུ་ཐམས་ཅད་རང་དང་རང་གི་རྒྱུ་དང་རྐྱེན་ལ་བརྟེན་ནས་སྐྱེ་བ་ཡིན་པ་མ་ཟད། སྐྱེ་བ་དེ་ཙམ་མ་གཏོགས་ཨ་ནི་རང་བཞིན་གྱིས་གྲུབ་པ་ཡོད་མ་རེད། རང་བཞིན་གྱིས་གྲུབ་པ་མེད། རང་བཞིན་གྱིས་གྲུབ་པ་མེད་རེད། ཨ་ནི་ད་ལྟ་འདི་སྤྱིར་བཏང་རྟེན་འབྲེལ་རྟེན་འབྱུང་དེ་ལ་ཡང་རྒྱུ་འབྲས་རྟེན་འབྱུང་། ཨ་ནི་ཆ་ཤས་རྟེན་འབྱུང་། རྟོག་པས་བཏགས་ཙམ་གྱི་རྟེན་འབྱུང་། མིང་རྐྱང་བཏགས་ཡོད་ཀྱི་རྟེན་འབྱུང་། དེ་ཚོའི་ནང་ནས་ད་ལྟ་འདི་རྐྱེན་ཉིད་སྡིག་པ་ཙམ་འདི་ག་རེ་ཟ་ཕལ་ཆེར་འདི་དབུ་མ་ཐལ་འགྱུར་བ་གི་ག་རེ་ཟེར་དགོས་རེད། དགོངས་པ་བཞེས་སྟངས་ཟེར་གྱི་ཡོད་ན་ག་རེ་ཟེར་ན། འདི་ད་ལྟ་མིང་རྐྱང་བཏགས་ཡོད་ཙམ་གྱི་ཨ་ནི་རྟེན་འབྱུང་དེ་རེད། འདི་ཡི་ད་ལྟ་ཚིག་འདི་གི་རྒྱབ་རྟེན་གྱི་ལུང་འདི་ག་རེ་ཡོད་རེད་ཟེར་ན། འདི་རེད། སྤྱིར་བཏང་ད་ལུང་མང་པོ་ཡོད་ཀྱི་རེད་པ། ད་འདི་ནང་ནས་གཅིག་ད་ལྟ། གང་ཞིག་རྐྱེན་ལས་སྐྱེས་པ་དེ་མ་སྐྱེས་མ་ཡིན། དེ་ལས་འོང་ལ་འདི་ད་ངས་ཀྱི་མ་སྐྱེས་ཟེར་གྱི་ཡོད། འདི་ཡིན། ཚིག་འདི་ཡིན་ས་མ་རེད་ལ། སྐྱེས་མ་ཡིན་ཟེར་གྱི་ཡོད་ས་རེད། གང་ཞིག་རྐྱེན་ལས་སྐྱེས་པ་དེ་སྐྱེས་མ་ཡིན། དེ་ལ་སྐྱེ་བའི་རང་བཞིན་ཡོད་མ་ཡིན། རྐྱེན་ལ་རག་ལས་གང་དེ་སྟོང་པར་བཤད། གང་ཞིག་སྟོང་ཉིད་ཤེས་དེ་བག་ཡོད་ཡིན་ཟེར་ཡ། འོ་འདི། ག་རེ་ཟེར་རྒྱབ་རྟེན་གྱི་ལུང་འདི་བཞག་ན་འགྲིག་ཡོད་རེད་ཟེར་ཅིག་འདུག་ལ། དེ་ནས་ད་ལྟ་ཁ་སང་ང་ཚོ་འདི་ནང་ནས་གཅིག་འགོག་པ་ཟེར་ཡ་ཅིག་ཡོད་པ་ལ། ལགས་འོང་ལགས་འོང་། ག་རེ་ཟ། མངོན་དུ་ཕྱོགས་པར་མཉམ་བཞག་སེམས་གནས་ཏེ། རྫོགས་པའི་སངས་རྒྱས་ཆོས་རྣམས་མངོན་ཕྱོགས་ཤིང་། མངོན་ཕྱོགས་ཤིང་། འདི་རྟེན་བྱང་ཆུབ། ག་རེ་ཟ། འདི་རྟེན་འབྱུང་བའི་དེ་ཉིད་མཐོང་བ་སྟེ། ཤེས་རབ་གནས་པས་འགོག་པ་ཐོབ་པར་འགྱུར་ཟེར། ད་འདི་འགོག་པ་ཐོབ་ཟེར་ཡས་འདི་ཁ་སང་རབ་དགའ་ལགས་གསུངས་ནང་བཞིན། ད་ལྟ་ང་ཚོ་བདེན་པ་བཞི་ཡི་ནང་གི་འགོག་བདེན་འདི་ཡིན་ན་ཨ་ནི་ས་དང་པོ་ནས་ཐོབ་ཀྱི་ཡོད་རེད། འདི་མ་རེད་གསུང་ཡས་འདི་ད་ག་རང་ཡིན་པ་འདྲ། ད་འདི་འགོག་པ་འདི་ལ་འདི་ཟེར་གྱི་ཡོད་རེད་ཟེར་གྱི་འདུག་ལ། འགོག་སྙོམས། འགོག་སྙོམས་ཟེར་དུས་ཙམ་པ་འདི་ག་རེ་ཟེར་དགོས་རེད། ཏིང་ངེ་འཛིན་གྱི་སྐད་ཆ་ཞིག་ཡིན་པ་འདྲ་ལ། སྙོམས་འཇུག་འགོག་པའི་སྙོམས་འཇུག་ཟེར། འགོག་པའི་སྙོམས་འཇུག་ཟེར་ར། ལགས་འོང་ལ། འདི་ད་ལྟ་ཁོ་རའི་འགྲེལ་བཤད་འདི་ནང་ལ་འདུག་ད་ཡང་ད་ལྟ་ང་འདི་ལམ་སང་རྙེད་ཀྱི་ཡོད་ན་མེད་ན་ཤེས། ཨོ་འདི་ག་རེ་ཟ། འགོག་སྙོམས་འདི་ཐུན་མོང་མ་ཡིན་པ། ཨ་ནི་འགོག་པའི་སྙོམས་འཇུག་ལ་གོ་དགོས་རེད་ཟེར། ཡུལ་དང་ཡུལ་ཅན་གཉིས་ དབྱེ་བའི་ཡུལ་ཅན་གྱི་འགོག་པ། འོག་ཏུ་བྲལ་བར་འགོག་པ་ལ་སྙོམས་པར་འཇུག་པ་ཐུན་མོང་མ་ཡིན་པ་འདི་ནས་ཐོབ་པ་ཡིན་ནོ་ཞེས། ད་འདི་ད་ལྟ་འགོག་པའི་སྙོམས་འཇུག་ཟེར་ཡས་ཅིག་ཡོད་པ་འདྲ། འོ་འདི་ད་ས་དྲུག་པ་དེ་ས་ལྔ་པ་འཕོས་ནས་ས་དྲུག་པ་ལ་ད་ཉམས་པ་གཉིས་ཆུད་དེ་སྒོམ་བྱས། དེ་ནས་ས་དྲུག་པ་ལ་སླེབས་དུས་ཨ་ནི་སྙོམས་འཇུག་དེ་ག་རེ་ཟ་འགོག་པའི་སྙོམས་འཇུག་དེ་ཐོབ་ཀྱི་ཡོད་རེད་ཟེར་ཡས་འདྲ་བོ་ཅིག་འོ་འདི་འདྲས་ཅིག་ཞུ་ཡ་ཡོད་ལ། རེད་རེད། ད་ལྟ་ངས་དེ་སི་ཀི་རིན་ཤེར་ད་ལྟ་བྱས་བཞག་ཡོད་རེད་བ། ད་ལྟ་ཀརྨ་ལགས་གསུངས་པ་ད་ག་རང་རེད་ཤག་ད་ལྟ་དེ་ལ་གཟིགས་པ་ཡིན་ན། དེ་ལྟར་ན་ས་དེར་ཤེས་རབ་ཀྱི་བསླབ་པ་གསུམ་རྫོགས་པ་དང་ཞི་གནས་ཇི་ཙམ་ཁྱད་ཞུགས་པ་ཙམ་གྱིས་ལྷག་མཐོང་དེ་ཙམ་དུ་ཁྱད་ཞུགས་པར་འགྱུར་ལ། ས་ལྔ་པར་བསམ་གཏན་གྱི་ཕར་ཕྱིན་ཕུལ་དུ་བྱུང་བ་ཐོབ་པས། དེ་ལ་བརྟེན་ནས་དེར་ལབ་པ་ཡིན་ན་ད་ལྟ་ས་དྲུག་པ་རེད་བ། ས་དྲུག་པ་ལ་ཤེར་ཕྱིན་ནི་ཤེས་རབ་ཀྱི་ཕ་རོལ་ཕྱིན་པ་དེ་ཉམས་ལེན་ཆད་ལྷག་པ་ལབ་ན་མི་འདུག་ཕུལ་དུ་བྱུང་བ་ཡིན་ནོ། དེའི་ཕྱིར་འགོག་པ་ལ་སྙོམས་པར་འཇུག་པ་ཐུན་མོང་མ་ཡིན་པ་དེ་ནས་ཐོབ་པ་ཡིན་ནོ། དེ་ཡིན་ཙང་ད་ལྟ་ད་འགོག་པ་ལབ་ཡོང་དུས་ད་ག་རེ་ཞུ་དགོས་རེད། ད་བྲལ་བ་དེ་ལབ་དགོས་རེད་བ། རང་གི་ཉོན་མོངས་སྤངས་པའི་བྲལ་བ་འགྲོ་དེ་ལ་འགོག་པ་བྱས། འདི་ལ་སྙོམས་པར་འཇུག་པ་ལབ་ན་ད་འདི་ལ་མཉམ་པར་བཞག་པ་འགྲོ་རྒྱུ་མེད་ན་ད་འགོག་པ་ལ་སྙོམས་པར་འཇུག་པ། ད་ཏིང་ངེ་འཛིན་གྱི་ཉམས་ལེན་ཆད་ལྷག་པ་ཐོབ་ཡིན་ཙང་ཨ་ནི་ས་དྲུག་པའི་གནས་སྐབས་སུ་ཨ་ནི་འགོག་པ་ལ་སྙོམས་པར་འཇུག་པ་ཐུན་མོང་མ་ཡིན་པ་དེ་ས་དེ་ནས་ཐོབ་ཀྱི་ཡོད་རེད། འདི་གསུང་གི་ཡོད་ས་རེད་བ། ཨ་ནི་འདི་ཐོབ་དགོས་ཡས་དེ་ས་འདི་ལ་ཨ་ནི་ས་ལྔ་པ་ལ་བསམ་གཏན་གྱི་ཕར་ཕྱིན་ཕུལ་བྱུང་བ་ཐོབ་པ་དང་དེའི་རྐྱེན་གྱིས་ཨ་ནི་ད་ལྟ་ས་དྲུག་པ་ལ་ཨ་ནི་ཤེར་ཕྱིན་གྱི་ཨ་ནི་ཉམས་ལེན་ཕུལ་དུ་བྱུང་བ་ཅིག་ཡོང་གི་ཡོད་ས་རེད། འདི་ཡོང་དགོས་ཡས་དེ་རྟགས་མཚན་དེ་གོང་ལ་གསུངས་པ་ནང་བཞིན་དེ་ལྟར་ན་ས་དེ་ཤེས་རབ་ཀྱི་བསླབ་པ་གསུམ་རྫོགས་པ་དང་ད་ཤེས་རབ་ཀྱི་བསླབ་པ་གསུམ་རྫོགས་ཡིན་ཙང་ཨ་ནི་ཞི་གནས། ད་ཞི་གནས་དང་ལྷག་མཐོང་འདི་ཟུང་དུ་འབྲེལ་གྱི་ཡོད་ཙང་ཞི་གནས་ཇི་ཙམ་གྱིས་ཨ་ནི་ཁྱད་དུ་ཞུགས་པ་ཙམ་གྱིས་ལྷག་མཐོང་དེ་ཙམ་དུ་ཁྱད་ཞུགས་པར་འགྱུར་ལ། ད་ཏིང་ངེ་འཛིན་གྱི་རྟོགས་པ་འདི་ད་ག་ལབ་དགོས་རེད། གཏིང་ཟབ་པོ་ཞེ་པོ་ཅིག་ད་རྒྱ་ཆེན་པོ་ཞེ་པོ་ཅིག་རྒྱ་ཆེན་པོ་དང་ག་ལབ་དགོས་རེད། ཟབ་པ་དང་རྒྱ་ཆེ་བ་གཉིས་ཀའི་ཐོག་ནས་ཐོབ་ཀྱི་ཡོད་ས་རེད་བ། དེ་འདྲའི་འདྲ་བོ་ཅིག་གསུང་གི་ཡོད་འདྲ་བོ་འདུག་ད་ལྟ་ཀརྨ་ལགས་གསུངས་པ་ཕལ་ཆེར་ད་ག་རང་ཡིན་ས་རེད། ཏིང་ངེ་འཛིན་དང་འབྲེལ་ཡོད་ས་རེད་བ། ལགས་ལགས་སོ་རབ་དགའ་ལགས། ལགས་སོ་ལགས། ཨ་ནི། ལགས་འོང་ལགས་འོང་། ད་ད་རེས་ང་ཚོ་འདིའི་རེད་བ་ལ་ག་རེ་ཟ་རྟེན་འབྱུང་གི་དེ་ཁོ་ན་ཉིད་ཇི་ལྟར་བཤད་པའི་ཚུལ་ལ་གསུམ། རེད་རེད། ལགས་འོང་། ད་ག་རང་ད་ལྟ་ཤོག་གྲངས་བྱས་པ་ཡིན་ན་ད་ལྟ་157་གཤམ་དེ་ནས་མ་ཡིན་ཟེར་བ། རྟེན་འབྱུང་གི་དེ་ཁོ་ན་ཉིད་ཇི་ལྟར་བཤད་པའི་ཚུལ་ལ་གསུམ་བྱས། འོ་དེ་ནས་མར་ཀློག་བཞིན་དུ་འགྲིག་ས་རེད། ལགས་འོང་། ཀརྨ་ལགས། ལགས་སོ་ལགས། ལགས་སོ། ཡང་དག་པའི་འོ་རེད། ད་དེ་ལྔ་པ། ས་བཅད་དེ་ལྔ་པ་རེད་འདུག་བ་ལ། འདི་ཕལ་ཆེར་ད་ཡང་ཤོག་གྲངས་འདི་མ་མཚོན་པ་ཏོག་ཙམ་སྐུ་ངལ། ཡང་ངའི་ཤོག་གུ་འདི་དང་རབ་དགའ་ལགས་ཤོག་གུ་འདི་མཚུངས་ཀྱི་མི་འདུག་ཨ། དེབ་ཤོག་འདི། ལགས་སོ། ངས་འདི་200་ཐམ་པའི་ནང་ལ་འདུག་འདིའི་མགོ་འདི་ཁ་སང་184་ནས་འགོ་བཙུགས་བྱས། དེ་ནས་མར་དོན་ཚན་ལྔ་ཅིག་དབྱེ་བ་ཕྱེ་ནས་འདི་ལྔ་པ་འདི་ཆགས་འདུག་བ་ལ། རེད་རེད་རེད། རྟེན་འབྱུང་གི་དེ་ཁོ་ན་ཉིད་ཇི་ལྟར་བཤད་པའི་ཚུལ་ལ་གསུམ་བྱས། ཡང་དག་པའི་དོན་ལུང་གིས་བསྟན་པའི་ཚུལ། ལུང་གི་དོན་དེ་རིགས་པས་གྲུབ་པ། དེ་གྲུབ་པའི་སྟོང་ཉིད་ཀྱི་རབ་དབྱེ་བཤད་པའོ་ཟེར་བྱས་གསུམ་བྱས། ད་འདི་ནང་ནས་དང་པོ་དེ་ལ་ཡང་ཡང་དག་པའི་དོན་ལུང་གིས་བསྟན་པའི་ཚུལ་ལ་གཉིས། ལུང་ལས་གསུངས་པའི་ཚུལ་འགོད་པ་དང་། དེ་ཁོ་ན་ཉིད་བཤད་པའི་མི་མཐུན་པའི་ཕྱོགས་ངོས་བཟུང་བ་ཟེར་བྱས། ད་འདི་དེ་ཁོ་ན་ཉིད་མི་མཐུན་པའི་ཕྱོགས་ངོས་བཟུང་བ་ཟེར་ཡས་དེ་དགག་བྱ་ངོས་འཛིན་ཟེར་ཡས་དེ་ཡིན་པ་འདྲ། ད་དང་པོ་དེ་ལ་ཡང་ད་ལྟ་ལུང་ལས་གསུངས་པའི་ཚུལ་འགོད་པ་ཟེར་ཡས་དེ་ལ་ད་ས་བཅུ་པའི་མདོ་གི་ལུང་འདི་མར་ཅིག་གསུང་གི་ཡོད་པ་འདྲ། འདི་དང་པོ་ས་བཅུ་པ་ལས། ས་ལྔ་པ་བ་དེ་ས་དྲུག་པ་ལ་འཇུག་པ་ན། ཆོས་ཉམས་པ་ཉིད་བཅུ་འཇུག་གོ། བཅུ་གང་ཞེ་ན། ད་དང་པོ་འདི་བཅུ་པོ་འདི་ག་རེ་ཡིན་མ། མིང་འདི་ངོས་འཛིན་ཡས་དེ་ཡིན་པ་འདྲ། འདི་ལ་དང་པོ། འདི་ལྟ་སྟེ་ཆོས་ཐམས་ཅད་མཚན་མ་མེད་པ་ཉམས་པ་ཉིད་དང་། ཆོས་ཐམས་ཅད་མཚན་ཉིད་མེད་པ་ཉམས་པ་ཉིད་ དང་། དེ་བཞིན་དུ། སྐྱེ་བ་མེད་པ་དང་མ་སྐྱེས་པ་དང་དབེན་པ་དང་། དོན་གདོད་མ་ནས་རྣམ་པར་དག་པ་དང་། སྤྲོས་པ་མེད་པ་དང་། བླང་བ་དང་། བླང་བ་མེད་པ་དང་དོར་བ་མེད་པ་མཉམ་པ་ཉིད་དང་། ཆོས་ཐམས་ཅད་སྒྱུ་མ་དང་། ད་ཡང་འདི་ཡི་ད་ལྟ་10་པ་འདིའི་ནང་ནས་ནང་གསེས་ཀྱི་ཅིག་རེད་ཤག་ལ། ཆོས་ཐམས་ཅད་སྒྱུ་མ་མེད་པ་དང་རྨི་ལམ་མེད་པ་དང་མིག་ཡོར་དང་བྲག་ཆ་དང་ཆུ་ཟླ། གཟུགས་བརྙན་དང་སྤྲུལ་པ་ལྟ་བུ་མཉམ་པ་ཉིད་དང་། ཟེར་ནས་ཡང་འདི་ཁོ་རང་བདུན་ཅིག་འདུག་ག་ལ། དེ་ནས་10་པ་འདི་ཆོས་ཐམས་ཅད་དངོས་པོ་དང་དངོས་པོ་མེད་པ། གཉིས་སུ་མེད་པར་མཉམ་པ་ཉིད་དེ། ཆོས་ཐམས་ཅད་ཀྱི་རང་བཞིན་དེ་ལྟར་རབ་ཏུ་རྟོགས་པ་ན། རྣོ་ཞིང་རྗེས་སུ་མཐུན་པའི་བཟོད་པའི་བྱང་ཆུབ་སེམས་དཔའི་ས་དྲུག་པ་མངོན་དུ་གྱུར་པ་དེ་རྗེས་སུ་ཐོབ་སྟེ་ཞེས་གསུངས་ཏེ། ཅེས། ད་འདི་ད་ལྟ་མཉམ་པ་ཉིད་10་འདི་ངོས་འཛིན་འདི་ཡིན་པ་འདྲ། ད་འདི་འགྲེལ་བཤད་འདི་འདི་ནས་མར་སྐྱོན་གྱི་ཡོད་པ་འདྲ་ལ། ལའོ། དེ་བཞིན་དུ་ཞེས་པ་ཐམས་ཅད། ཨ་ལས་འདི་འདི་འདྲ་ཟེར་རེད་ཤག་ད། ཁར་ས། འདི་ནས་མར་འགྲོ་ཤག་ན་འགྲིག་ཡོད་ཀྱི་རེད། འོ་རེད། དེ་བཞིན་དུ་ཞེས་པ་ནི་ཆོས་ཐམས་ཅད་ཅེས་པ་བླང་དོར་མེད་པའི་བར་ལ་སྦྱོར་རོ་ཟེར། ད་འདི་ཡི་ད་ལྟ་འགྲེལ་བཤད་རྒྱག་སྟངས་ཅིག་རེད་ཤག་ལ། ད་འདི་ཕལ་ཆེར་གཞུག་ནས་ཡོང་གི་ཡོད་ན། དེ་གཉིས་མཉམ་པ་ཉིད་གཅིག་དང་། སྒྱུ་མ་སོགས་བདུན་ལྟར་མཉམ་པ་ཉིད་གཅིག་ཏུ་བྱ་ཞིང་། ཐ་མ་གཉིས་ཀྱང་གཅིག་ཏུ་བྱའོ། མཉམ་པ་ཉིད་10འི་ངོས་འཛིན་ནི་ས་བཅུ་པའི་མདོ་འགྲེལ་དང་བྱང་ས་གཉིས་ཀྱང་། འོ་འདི་མ་འདུམ་པའི་རེད། ད་གར་སོང་དང་པོ་སྔོན་ལ་འདི། མཉམ་པ་ཉིད་10་འདི་ངོས་འཛིན་ལྟ་བུ་འདི་འདི་འདྲ་ཟེར་རེད་ཤག་ལ། ད་འདི་ཆོས་ཐམས་ཅད་མཚན་མ་མེད་པ་མཉམ་པ་ཉིད། ཆོས་ཐམས་ཅད་མཚན་ཉིད་མེད་པ་མཉམ་པ་ཉིད་ཟེར་ནས་གཉིས་བྱས། འདི་སྤྱི་གཅིག་གི་རེད། ད་འདི་ནས་དེ་ནས་ནང་གསེས་དེ་ལ་ཡ་དེ་བཞིན་དུ་ཟེར་ཡ་འདི་ད་ལྟ་དེབ་འདི་ནང་བྱས་པ་ཡིན་ན། དེ་བཞིན་དུ་སྐྱེ་བ་མེད་པ་དང་མ་སྐྱེས་པ་དང་དབེན་པ་དང་གདོད་མ་ནས་མེད་པར་དག་པ་ཟེར་ཡ་འདི་ག་རེ་ཟེར་དགོས་རེད། འདི་ཚང་མ་ལ་ད་ལྟ་ཆོས་ཐམས་ཅད་ཟེར་ཡ་འདི་སྔོན་ལ་སྦྱར་བྱས། ཆོས་ཐམས་ཅད་སྐྱེ་བ་མེད་པ་དང་། ཆོས་ཐམས་ཅད་མ་སྐྱེས་པ་དང་། ཆོས་ཐམས་ཅད་དབེན་པ་དང་། ཆོས་ཐམས་ཅད་གདོད་མ་ནས་རྣམ་པར་དག་པ་ཟེར་ནས་སྦྱར་དགོས་ཀྱི་ཡོད་རེད། འོ་དེ་འདྲས་ཅིག་ཡིན་པ་འདྲ། ད་དེ་བཞིན་དུ་ཟེར་ཡ་ཅིག་འདུག་ག་ལ། ལའོ། དེ་བཞིན་དུ་ཆོས་ཐམས་ཅད་ཅེས་བླང་དོར། འོ་རེད། དེ་ནས་དེ་ལ་ད་ལྟ་བླང་དོར། བླང་བ་མེད་པ་དང་དོར་བ་མེད་པ་ཟེར་འདི་གཉིས་འདྲ་པོ་འདི་མ་རེད། ཨ་ནི་འདི་གཉིས་གཅིག་ལ་བརྩི་དགོས་རེད། འདི་སྲོལ་དུ་ད་གོང་དང་ངས་འདི་འདྲ་ཟེར་རེད་ཤག་དང་པོ་ངས་ལ་ང་ཚོས་འདི་མཉམ་པ་ཉིད་10་འདི་ངོས་འཛིན་བྱས་པ་རེད་བ་ལ། རེད། ཆོས་ཐམས་ཅད་མཚན་མ་མེད་པ་མཉམ་པ་ཉིད་གཅིག་བྱས། ཆོས་ཐམས་ཅད་མཚན་ཉིད་མེད་པ་མཉམ་པ་ཉིད་དེ་གཉིས་བྱས་ཏེ། ཨ་ནི་དེ་བཞིན་དུ་སྐྱེ་བ་མེད་པ། གསུམ། བཞི་པ་དེ་མ་སྐྱེས་པ། ལྔ་པ་དེ་དབེན་པ། དྲུག་པ་དེ་གདོད་མ་ནས་རྣམ་པར་དག་པ། བདུན་པ་དེ་སྤྲོས་པ་མེད་པ། བརྒྱད་པ་དེ་བླང་བ་མེད་པ་དང་དོར་བ་མེད་པ་མཉམ་པ་ཉིད། ཨ་ནི་དགུ་པ་དེ་ཆོས་ཐམས་ཅད། ད་དགུ་པ་དེ་ལ་ཡང་ཨ་ནི་ཡང་ནང་གསེས་བདུན་ཞིག་འདུག་ག་ལ། ཆོས་ཐམས་ཅད་སྒྱུ་མ་དང་། རྨི་ལམ་མིག་ཡོར་བྲག་ཆ་ཆུ་ཟླ། གཟུགས་བརྙན་སྤྲུལ་པ་ལྟ་བུར་མཉམ་པ་ཉིད། ཟེར་ནས། འདི་དགུ་པ་དེ་ལ་ཡང་ནང་གསེས་བདུན་ཅིག་བྱས། ཨ་ནི་10་པ་འདི་ཆོས་ཐམས་ཅད་དངོས་པོ་དང་དངོས་པོ་མེད་པ་གཉིས་སུ་མེད་པ་མཉམ་པ་ཉིད་ཟེར་ནས། ཡང་འདི་ཡང་དངོས་པོ་དང་དངོས་པོ་མེད་པ་ཟེར་གཉིས་འདི་གཅིག་ལ་བརྩིས་བྱས། ཨ་ནི་10་འདི་བཞག་གི་ཡོད་རེད། དེ་འདྲའི་རོ་ཞིག་ཡིན་པ་འདྲ་ལ། རེད་རེད། ཀརྨ་ལགས་ད་རང་ཡིན་ས་རེད། ད་ཁྱེད་རང་གསུངས་པ་ནང་བཞིན། ལགས་སོ་ལགས། འོ་ད་དེ་འདྲ། ག་རེ་ཟེར་དགོས་རེད་འདི། ལུང་ཚིག་འདི་ད་ག་རང་བྱས་ར། ཨ་ནི། ལགས་སོ་ལགས། ཨ་ནི་ད་ལྟ་གཤམ་དེ་ལ་ད་ལྟ་ཀརྨ་ལགས་ད་ལྟ་མ་ཀློག་ཡོད་ད་ག་རང་ཐོན་ལས་སོ། མཉམ་པ་ཉིད་བཅུའི་ངོས་འཛིན་ནི་ས་བཅུ་པའི་མདོ་འགྲེལ་ལ། ད་ས་བཅུ་པའི་མདོ་འགྲེལ་འདི་སུ་བརྩམས་ཡིན་མིན་འདི་ངས་ཕལ་ཆེར་ཤེས་མ་སོང་ར། གང་ལྟར་ཡང་ནི་ད་ས་བཅུ་པའི་མདོ་གི་འགྲེལ་པ་འདི་དང་ཨ་ནི་བྱང་ས་གཉིས་ཀ་མི་མཐུན་པ་སྣང་ལ། ད་བྱང་ས་འཕགས་པ་ཐོགས་མེད་མཛད་པ་ར། འདི་ནང་ལོགས་ལ་མཉམ་པ་ཉིད་བཅུ་ངོས་འཛིན་འདི་ཏོག་ཙམ་འདྲ་གི་ཡོད་ས་མ་རེད། མ་མཐུན་པ་ཡོད་ས་ར། ད་དེ་ངོས་འཛིན་བྱས་པ་ནང་བཞིན་མ་ཡིན་པ་བྱས། ཨ་ནི་འདི་ཡིན་ཙང་ད་ལྟ་རྗེ་རིན་པོ་ཆེ་གིས་ད་ལྟ་འདི་མ་གསུངས་ཡོང་ཡ་འདི་ད་འདིའི་ལུགས་དེ་དང་ཨ་ནི་དེ་གཉིས་དང་ལ་ཡ་འདི་ས་བཅུ་པའི་མདོ་འགྲེལ་དེ་དང་ཨ་ནི་བྱང་ས་གཉིས་དང་ཨ་ནི་ལུགས་དེ་གསུངས་ཡོང་དུས་ད་ལྟ་རྗེ་རིན་པོ་ཆེ་གིས་ད་ལྟ་དབུ་མ་འཇུག་པ་གཞིར་བཞག་བྱས་ནས་གསུངས་པ་འདི་རེད་བ། ལུགས་དེ་ཨ་ནི་སྟོང་པ་ཉིད་འགྲེལ་ཚུལ་མི་མཐུན་པས་དེར་གཞན་དུ་བཤད་དོ་ལ། ད་དེ་ཡིན་ཙང་དེ་གཉིས་མཐུན་གྱི་མེད་པ་དེ་ཡང་གསལ་པོ་འདྲ་ཞིག་ཡོད་ས་རེད། ད་དེ་ཕལ་ཆེར་ཡོང་ཆོག་གི་རེད་བ། ཡིན་ན་འདི་ཅིག་ད་ལྟ་གཤམ་དེ་ལ་གསུངས་འདུག་ད་དེ་ནས་ལགས། མུ་མཐུད་འདི་ཅིག་ཀློག་ད་ལྟ་ཨ་ལས་ལགས། རབ་དགའ་ལགས་འདི་ས་བཅུ་པ་གི་འདི་དང་བྱང་ས་འདི་གཉིས་མ་མཐུན་པའི་རྒྱུ་མཚན་གོ་འདི་འདྲ་ཟེར་རེད། བྱང་ས་འདི་མ་རེད། ད་ལྟ་ཨོ་བྱང་ས་ཟེར་ཡས་འདི་སེམས་ཙམ་པའི་གི་ལྟ་བ་བྱས། ལགས། ཨ་ནི་ད་ལྟ་འདི་གོང་གི་འདི་ས་བཅུ་པའི་འདི་ཕལ་ཆེར་དབུ་མ་རང་རྒྱུད་ཟེར་ནས་གསལ་གྱི་ཡོད་ན་མེད་ན་གང་ལྟར་དབུ་མའི་ལྟ་བ་བྱས་མ་ཆོག་དེ་སེམས་ཙམ་པ་བྱེད་དུས་འདི་གཉིས་དེར་མཚུངས་ཀྱི་ཡོད་མ་རེད། ཨ་ནི་ད་ལྟ་རྗེ་རིན་པོ་ཆེ་གིས་ད་ལྟ་ང་ཚོ་འདི་མ་འགྲེལ་པ་སྐྱོན་གྱི་ཡིན་གསུང་ཡས་འདི་ཨ་ནི་དབུ་མ་ཐལ་འགྱུར་བ་གཞི་བཞག་བྱས། ད་སློབ་དཔོན་ཟླ་བ་གྲགས་པའི་གི་གསུང་ལ་གཞི་བཞག་བྱས་ཨ་ནི་མ་འགྲེལ་གནང་གི་ཡིན་ཟེར་གྱི་ཡོད་རེད་ཟེར། འོ་དེ་འདྲ་ཞིག་འདུག་ལ། འདི་ངས་ས་བཅུ་པའི་མདོ་འགྲེལ་དེ་སུས་བརྩམས་ཡིན་ན། ས་བཅུ་པའི་མདོ་འགྲེལ་དེ་ད་དྲན་མ་སོང་ལ་གཅིག་དེ་ལ་གཤམ་དེ་ལ་བཀོད་མི་འདུག་གཤམ་དེ་ལ་ས་བཅུ་པའི་མདོ་འགྲེལ་འདི་ཨ་ནི་སྡེ་དགེ་བསྟན་བཅོས་ག་བ་ཡོད་མེད་དེ་མ་གཏོགས་དེ་ནས་སུས་བརྩམས་ཡིན་མིན་དེ་དེ་བཀོད་མི་འདུག་ཕལ་ཆེར་ཡིན་སྲིད་རེད། ད་བྱང་ས་དེ་ད་སེམས་ཙམ་པའི་ལུགས་གཞི་བཞག་བྱས་ནས་གསུངས་རོགས་དེ་ན། ད་ག་རང་དེ་ཡིན་སྲིད་རེད་ལགས། ཡ་ཡ་དེ་བྱས། ད་དེ་ནས་མ་མཉམ་པ་ཉིད་བཅུ་ད་ལྟ་རྒྱ་ཆེ་ས་ནས་གཉིས་ལ་འདུ་གི་འདུག་བ། ལགས། ཀརྨ་ལགས་གསུངས་ནས་ཆོས་ཐམས་ཅད་མཚན་མ་མེད་པ་རྣམས་མཉམ་པ་ཉིད་དང་མཚན་ཉིད་མེད་པ་རྣམས་མཉམ་པ་ཉིད་བྱས། ཨ་ནི་མཚན་མ་མི་འདྲ་བ་སྣང་བ་རྣམས་འཕགས་པའི་མཉམ་གཞག་ད་མཉམ་པ་ཉིད་མཉམ་པ་ཉིད་ལ་ད་ཆོས་ཐམས་ཅད་ད་གཅིག་མཚུངས་ཡིན་གསུངས་པ་འདྲ་ཅིག་རེད་བ། ད་མཉམ་པ་ཉིད་ཡིན་ལ་ད་གཅིག་མཉམ་ཡིན་འགྲོ་བྱས། ཨ་ནི་ད་ཆོས་ཐམས་ཅད་མཚན་མ་མེད་གསུང་ཡས་དེ་ག་རེ་ལ་གོ་དགོས་རེད་ཞེས་པ་ཡིན་ན། ད་ལྟ་མཚན་མ་མི་འདྲ་བ། ད་ཅིག་ཆོས་ཐམས་ཅད་ལ་ཅིག་རང་རང་གི་ད་མཚན་མ་ལ་ནི་མི་འདུག་རང་རང་གི་ཅིག་ངོ་བོ་འདྲ་ཅིག་ད་སྣང་ཡས་ཅིག་ཡོད་རེད་བ། མི་འདྲ་བ་དེ་ཡི་སྣང་བ་རྣམས་དཔེར་བྱས་ན་ཀ་བ་དང་བུམ་པ་རེད་བ། རང་རང་གི་མཚན་མ་མི་འདྲ་བ་ཡོད་རེད་བ། དེ་འདྲའི་དེ་སྣང་ཡས་དེ་འཕགས་པའི་མཉམ་གཞག་ཡེ་ཤེས་ཀྱི་ངོ་ལ་མེད་པ་ཅིག་སྟོན་གྱི་ཡོད་ས་རེད་བ། དོན་དམ་དཔྱོད་བྱེད་ཀྱི་བློའི་ངོ་ལ་དེ་ཡོད་མ་རེད་ཟེར་བ། དེ་གསུང་གི་ཡོད་ས་རེད། ཨ་ནི་དེ་ནི་གཉིས་པ་དེ་ཆོས་ཐམས་ཅད་མཚན་ཉིད་མེད་པ་མཉམ་པ་ཉིད་ནི་ཆོས་ཀུན་རང་གི་མཚན་ཉིད་ཀྱིས་གྲུབ་པ་མེད་པ་མཉམ་པ་སྟེ། དེ་ཡིན་ཙང་ད་ལྟ་མཉམ་པ་ཉིད་མཚན་ཉིད་མེད་པ་ལ་ཡ་དེ་རང་གི་མཚན་ཉིད་ཀྱིས་གྲུབ་པ་མེད་པ་ཅིག་ལ་གོ་དགོས་ཡོད་ས་རེད་བ། འོ་དེ་འདྲ་བྱས་ནས་མཚན་མ་མེད་པ་ལ་ཡ་དེ་སྤྱིར་བཏང་ཐ་སྙད་དུ་མཚན་མ་མེད་པ་ཅིག་གསུང་གི་ཡོད་ས་མ་རེད་བ། མཚན་མ་མེད་པ་ལ་ཡ་དེ་ད་ངའི་བསམ་ཚུལ་ད་དེ་འཕགས་པའི་མཉམ་གཞག་ཡེ་ཤེས་དོན་དམ་བདེན་པ་མངོན་སུམ་དུ་གཟིགས་པའི་གི་བློའི་ངོ་ལ་ལྟོས་ནས་ཨ་ནི་ད་ཀུན་རྫོབ་པའི་སྤྲོས་པ་ད་ང་ཚོའི་ཀུན་རྫོབ་པའི་ཆོས་གང་ཡང་ཡོད་མ་རེད་གསུང་གི་ཡོད་ས་རེད་བ། དེ་ལ་གྲུབ་ཡོད་མ་རེད། འཕགས་པའི་མཉམ་གཞག་ཡེ་ཤེས་ཀྱི་སྟོང་ཉིད་འབའ་ཞིག་མ་གཏོགས་ཀུན་རྫོབ་པའི་ཆོས་གང་ཡང་གཟིགས་ཀྱི་མ་རེད་བ། ཡིན་ཙང་འཕགས་པའི་མཉམ་གཞག་ཡེ་ཤེས་ཀྱི་ངོ་ལ་ཀ་བ་ཡོད་མ་རེད། བུམ་པ་ཡོད་མ་རེད་ར། སངས་རྒྱས་ཡོད་མ་རེད། ལས་རྒྱུ་འབྲས་ཡོད་མ་རེད་ར། ད་མེད་མེད་ལ་ཡ་དེ་དེའི་ངོ་ལ་མེད་པ་དེ་གི་ཡུལ་མ་ཡིན་པ་ཅིག་ལ་གོ་དགོས་ཡོད་ས་རེད་བ། དེ་འདྲའི་འདྲ་ཅིག་གོ་བ་ལེན་པ་ཡིན་ན་ད་དེ་འདི་ད་རང་གི་མཚན་ཉིད་ཀྱིས་མེད་པ་ལ་ཡ་དེ་ད་ག་རང་གོ་བ་ལེན་ཆོག་གི་རེད་བ། ད་ཅིག་རང་གི་མཚན་ཉིད་ཀྱིས་གྲུབ་པ་ལ་དེ་རང་ངོས་ནས་གྲུབ་པ་རྟོག་པས་བཏགས་ཙམ་མ་ཡིན་པ་རེད་བ། འོ་དེ་འདྲའི་འདྲ་ཅིག་སྤྱིར་བཏང་གི་ད་ཅིག་ད་ནང་གསེས་ད་སྤྱིར་བཏང་གི་ད་རྒྱ་ཆེ་ས་ནས་གཉིས་དེ་འདི་གཉིས་དེ་བྱས། དེ་ནས་མ་ནང་གསེས་འདྲ་ཅིག་དེ་ནས་མ་ ལྷག་མ་བརྒྱད་དེ་ད་འདི་གཉིས་ཀྱི་ནང་གསེས་ལ་སྦྱར་གྱི་ཡོད་ཟེར་བ། འོ་དེ་འདྲ་བྱས་འདི་ནི་ཀརྨ་ལགས་འདི་ན་མུ་མཐུད་བྱས་ཀློག་གནང་གི་ཡིན་པས། ལགས་ལགས་སོ་ལགས་ལགས་སོ། ད་ད་ལྟ་རག་པ་ལགས་གསུངས་པ་ནང་བཞིན། ཆོས་ཐམས་ཅད་མཚན་མ་མེད་པ་མཉམ་པ་ཉིད། མཉམ་པ་ཉིད་ཟེར་ན་ད་གཅིག་པ་འདྲ་བོ་ཟེར་དེ་ལ་གོ་གི་ཡོད་ཟེར་བ་ལ། ཆོས་ཚང་མ་གཅིག་པ་རེད། འདྲ་བོ་རེད། ཨ་ནི་ད་ལྟ་མཚན་མ་ཟེར་ཡས་དེ་སྤྱིར་བཏང་གི་འདི་འདྲས་ཅིག་ལ་གོ་ན་འགྲིག་གི་ཡོད་ས་རེད། ད་ལྟ་རག་པ་ལགས་གསུངས་པ་ནང་བཞིན་དཔེར་ན་ང་ཚོ་ཚོན་མདོག་འདྲ་བོ་དབྱེ་བ་ཡིན་ན་དཀར་པོ་དམར་པོ་སེར་པོ་ཟེར་ནས་མ་འདྲ་བ། ཨ་ནི་དབྱིབས་ལ་བལྟས་པ་ཡིན་ན་རིང་པོ་ཐུང་ཐུང་གྲུ་བཞི་ཟེར་ཡས་ལ་སོགས་པ་དང་། ཨོ་འདི་ནང་བཞིན་ད་འདི་ནས་ཆོས་ཐམས་ཅད་ད་ཅིག་གི་རང་རང་གི་ཅིག་གི་མཚན་མ་རྟགས། རྟགས་ཟེར་དགོས་རེད། ངོ་བོ་ཟེར་ན་འགྲིག་གི་ཡོད་ན་མེད་ན་གང་ཞིག་ལ་ཚིག་དེ་ཚོ་བེད་སྤྱོད་བཏང་ཡ་ལ་དཔེ་དཀའ་ངལ་འདུག་ཨ། དོན་དག་ཧ་གོ་གི་མེད་དུས། ཨོ་ད་དེ་འདྲས་ཀྱི་མ་འདྲ་ཡོད་རེད། དེ་ཡིན་ན་ཡང་ད་ལྟ་རབ་དགའ་ལགས་གསུངས་པ་ནང་བཞིན་བྱང་ཆུབ་སེམས་དཔའ་རྣམས་ཀྱིས་ད་འཕགས་པའི་མཉམ་གཞག་ལ་ཞུགས་པའི་སྐབས་ལ་ཡང་ཨ་ནི་ཚང་མ་ག་རེ་ཟེར་དགོས་རེད། གཅིག་པ་གཅིག་རྐྱང་རེད། ཚང་མ་གང་ལྟར་མེད་འགྲོ་དུས་ཙམ་པ་ཨ་ནི་གཅིག་པ་ཆགས་ཀྱི་ཡོད་རེད་ཟེར་བ་དེ་འདྲའི་འདྲ་བོ་ཅིག་གོ་གི་ཡོད་ས་རེད། ད་དེ་ནས་ཆོས་ཐམས་ཅད་མཚན་ཉིད་མེད་པ་ཟེར་ཡས་དེ་བྱས། དེ་ནས་ཆོས་ཀུན་རང་གི་མཚན་ཉིད་ཀྱིས་གྲུབ་པ་མེད་པ་མཉམ་པ་སྟེ། དེ་གཉིས་ནི་སྤྱིར་བསྟན་པའོ། འདི་གཉིས་སྤྱི་བྱས། ད་འདི་ནས་གཞན་བརྒྱད་ནི་སྤྱིར་བསྟན་པའི་དོན་དེ་ཉིད་ཁྱད་པར་དུ་བྱས་ནས་སྟོན་པ་སྟེ། སྐྱེ་བ་མེད་པ་ནི་མ་འོངས་པ། མ་སྐྱེས་པ་ནི་དུས་གཞན་གྱི་དབང་དུ་བྱས་པ་སྟེ། ད་སྐྱེ་བ་མེད་པ་ཟེར་ཡས་འདི་མ་འོངས་པ་ད་ལྟ་སྐྱེ་རྒྱུ་བྱས། ཨ་ནི་མ་སྐྱེས་པ་དུས་གཞན་དུ། དུས་གཞན་གྱི་དབང་དུ་བྱས་པ་སྟེ་ཟེར་ཡས་འདི་ད་ལྟ་བ་ལ་གོ་གི་ཡོད་རེད་ཟེར་གྱི་འདུག་འདི་བཞི་པ་དེ། གསུམ་པ་དེ་སྐྱེ་བ་མེད་པ་དེ་བྱས་མ་འོངས་པ། ཨ་ནི་བཞི་པ་དེ་ད་ལྟ་བ་བྱས། དེ་ཡང་ཆོས་ཀུན་ལ་མཉམ་པའམ་འདྲ་བ། མཉམ་པ་ཟེར་ཡས་དེ་འདྲ་བ་རེད་འདུག་བ་ལ། མཉམ་པའམ་འདྲ་བ་ནི་གཞན་རྣམས་ལའང་ཤེས་པར་བྱའོ། ད་དེ་ནས་ལྔ་པ་འདི་དབེན་པ་ནི་སྐྱེ་འགྱུར་དང་། སྐྱེ་འགྱུར་དང་། སྐྱེས་པས་སྟོང་པ། ཨ་ལས་དབེན་པ་ཟེར་ཡས་འདི་ཕལ་ཆེར་སྐྱེ་འགྱུར་ཟེར་ན་མ་འོངས་པ་བྱས། སྐྱེས་པས་སྟོང་པ་ཟེར་ན་འདས་པ་ཉིད་ལ་གོ་གི་ཡོད་ཟེར་བ་ལ། ལའོ། དེ་ཡང་མཉམ་ཉིད་གཉིས་པའི་སྐབས་ཀྱི་རང་གི་མཚན་ཉིད་ཀྱིས་ཁྱད་པར་དུ་བྱས་པས་དབེན་པའོ། དེ་ལྟ་བུ་དེ་ཡང་འཕྲལ་དུ་ལུང་རིགས་ཀྱིས་བྱས་པ་མིན་གྱི། གདོད་མ་ནས་རྣམ་པར་དག་པ་སྟེ། མ་རེད་དགོངས་དག་གདོད་མ་ནས་རྣམ་པར་དག་པ་དེ་ལྟར་གནས་པ་ནི་དྲུག་པའོ། ད་འདི་ད་ལྟ་གདོད་མ་ནས་རྣམ་པར་དག་པ་ཟེར་ཡས་འདི་གོ་དགོས་ཀྱི་ཡོད་རེད་ཟེར་གྱི་འདུག་ལ། ད་ལྟ་གོང་གི་མ་སྐྱེས་པ་དང་སྐྱེས་པ་དང་དབེན་པ། མཉམ་པ་ཉིད་གསུམ་པ་དང་བཞི་པ་ལྔ་པ། འདི་གས་འདི་ཨ་ནི་ག་རེ་ཟེར་དགོས་རེད། དཔེར་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་སྟོང་པ་ཉིད་གསུངས་པ་དང་། ཡང་མིན་ན་གཅིག་གིས་ག་རེ་ཟེར་དགོས་རེད། ལྟ་གྲུབ་རིག་པ་ཅན་གཅིག་གིས་ཨ་ནི་རིགས་པ་བཀོད་བྱས་ད་འདི་ཡོད་མ་རེད་ད་ཟེར་ནས་ཨ་ནི་སྐྱེ་བ་མེད་པ་དང་མ་སྐྱེས་པ་དང་དབེན་པ་དེ་འདྲ་བྱུང་བ་མ་རེད། འདི་ཁོ་རང་དང་པོ་རང་ནས་ཆོས་ཁོ་རང་ཡོང་དུས་ནས་འདི་ཡོད་ཡོད་པ་རེད། འདི་གཞུག་ལ་ཡ་གཅིག་གིས་མིས་བཟོས་བྱས་དེ་འདྲ་གས་མ་རེད། གདོད་མ་མེད་པ་ཟེར་ཡ་འདི་ཡ་ཕྱོགས་གསུམ་འདི་ལ་ཡ་གོ་དགོས་ཀྱི་ཡོད་རེད་ཟེར་གྱི་འདུག་ལ། ཁ་སང་ངས་ད་ལྟ་གསུང་སྒམ་ཉན་ཡ་དེ་ལ་ཡ། གདོད་མ་མེད་པ་དེ་གདོད་མ་ནས་རྣམ་པར་དག་པ་མེད་པ་ཟེར་ཡ་དེ་དྲུག་པ་གོ་བྱས། ད་བདུན་པ་འདི་གཉིས་སྣང་གི་སྤྲོས་པ་མེད་པ་ནི། དང་པོ་དང་སྦྱར་ལ། སྒྲ་དང་རྣམ་རྟོག་གི་སྤྲོས་པ་ནི། གོང་དང་དེའི་གོ་བྱུང་མ་སོང་། སྒྲ་དང་རྣམ་རྟོག་གི་ སྤྲོ་བར་མི་ནུས་པ་ལ་ནི་གཉིས་པའི་སྐབས་ཀྱི་ཁྱད་པར་སྦྱར་རོ། ད་འདི་དང་པོ་དང་གཉིས་པ་ཟེར་ཡས་འདི་འདི་རེད་ཟེར་གྱི་འདུག་ལ། དང་པོ་འདི་ད་ལྟ་ཆོས་ཐམས་ཅད་མཚན་མ་མེད་པ་མཉམ་པ་ཉིད་ཡིན་པ་ལ། འོ་ཆོས་ཐམས་ཅད་མཚན་མ་མེད་པ་མཉམ་པ་ཉིད་དེ་ལ་སྦྱར་བ་ཡིན་ན། ཨ་ནི་འདི་འདྲ་ཟེར། སྤྲོས་བྲལ་དེ་གཉིས་གོ་བྱས། ཆོས་ཐམས་ཅད་འཕགས་པའི་མཉམ་གཞག་གི་ངོར་མཚན་མ་མེད་པ། ག་རེ་ཟ། དགོངས་དག་དེ་འདྲ་མ་རེད། ཆོས་ཐམས་ཅད་འཕགས་པའི་མཉམ་གཞག་གི་ངོར་རང་གི་མཚན་མ། གཉིས་སྣང་གི་སྤྲོས་པ་མེད་པ། གཉིས་སྣང་གི་སྤྲོས་པ་ཟེར་དེ། གཉིས་སྣང་དེ། གཉིས་སྣང་གི་སྤྲོས་པ་མེད་པ་རེད། ཨ་ནི་གཉིས་པ་འདི་ལ་སྦྱར་བ་ཡིན་ན་ཆོས་ཐམས་ཅད་རང་གི་མཚན་ཉིད་ཀྱི་སྒྲ་དང་རྣམ་རྟོག་གི་དབང་གིས་སྤྲོས་པ་མེད་པ་ཟེར་ནས་སྦྱར་དགོས་ཀྱི་ཡོད་རེད། དེ་དང་པོ་དང་གཉིས་པ་ཟེར་ཡས་དེ། ད་འདི་ནས་འདི་བྱེད་དུས་ཙམ་པ་བདུན་པ། བདུན་པ་དེ་བཞིན་ད་བརྒྱད་པ་འདི། བརྒྱད་པ་ལ་ཡང་ཁྱད་པར་དེ་ལྟར་སྦྱར་རོ། འོ་འདི་ནང་བཞིན་བྱས་བྱས་ད་ལྟ། སྤྲོས་པ་མེད་པ་འདི་ནང་བཞིན་བྱས་ནས་སྦྱར་དགོས་ཀྱི་ཡོད་རེད་ཟེར་གྱི་ཡོད་ས་རེད། བརྒྱད་པ་འདི་ད་ག་གི་རེད། བླང་བ་མེད་པ་དང་དོར་བ་མེད་པ། འོ་རེད་རེད་ལ། བླང་བ་མེད་པ་དང་དོར་བ་མེད་པ་འདི་འདི་འདྲ་སྦྱར། ཨ་ནི་དགུ་པ་འདི། སྔར་བཤད་པའི་དོན་དེ་རྣམས་ངེས་པར་བྱེད་པའི་དཔེའི་རྣམ་གྲངས་མང་པོའོ། ད་འདི་ཡག་པོ་མགོ་ཚོས་མ་སོང་ད། དཔེའི་རྣམ་གྲངས། ད་འདི་དགུ་པ་ད་ལྟ་འདི་གསུངས་འདུག་ཆོས་ཐམས་ཅད། ཨ་ལས་འོ་རེད་རེད། ལ་རེད་ལ་རེད། ད་གི་འདི་མང་པོ་འདི་རེད་བ་ལ། རེད་རེད་རེད། ཆོས་ཐམས་ཅད་སྒྱུ་མ་དང་རྨི་ལམ་དང་སྨིག་རྒྱུ་དང་རྣམ་དབྱེ་ཟེར། འོ་འདི་དུམ་བུ་འདི་ཨ་ནི་རྣམ་གྲངས་འདི་གས་འདི་བཞག་གི་ཡོད་རེད། འདི་ད་འདི་ནས། ད་ག་རང་ད་འདི་དུམ་བུ་འདི་ཨ་ནི་གོང་དུ་ད་ལྟ་ཆོས་ཐམས་ཅད་སྐྱེ་བ་མེད་པ་མ་སྐྱེས་པ་མེད་པ་ཨ་ནི་དེ་ནས་མ་སྐྱེས་པ་ཨ་ནི་དབེན་པ་གདོད་མ་ནས་རྣམ་པར་དག་པ་ར། ཨ་ནི་བླང་བ་དང་དོར་བ་མེད་པ་བླང་བ་མེད་པ་དོར་བ་མེད་པ་ད་དེ་འདྲས་མང་པོ་གསུངས་བཞག་རྒྱུ་འདི་གི་ད་དཔེ་གི་ཚུལ་དུ་བཀོད་པ་ཡིན་ཟེར་བ། ཆོས་ཐམས་ཅད་སྒྱུ་མ་བཞིན་དུ་སྐྱེ་བ་མེད་པ་ར། སྒྱུ་མ་བཞིན་དུ་རང་གི་མཚན་ཉིད་ཀྱིས་སྐྱེ་བ་མེད་པ། སྒྱུ་མ་བཞིན་དུ་རང་གི་མཚན་ཉིད་ཀྱིས་ཨ་ནི་མ་སྐྱེས་པ། དེ་འདྲའི་བྱས་ནས་ཨ་ནི་དཔེ་དེ་འདྲ་སྦྱར་གནང་གི་ཡོད་ས་རེད། ཨོ་རེད། ལགས་ལགས་ལགས་ལགས། ད་འདི་ནས་10་པ་ནི་ཆོས་གང་ལ་ཡང་དངོས་པོ་དང་དངོས་པོ་མེད་པ་རང་བཞིན་གྱིས་གྲུབ་པ་མེད་པ་འདྲའོ། ཟེར་དུས་ཙམ་པ་ཆོས་ཐམས་ཅད་དངོས་པོ་དང་དངོས་པོ་མེད་པ་གཉིས་སུ་མེད་པ་མཉམ་པ་ཉིད། ཨོ་ད་འདི་འདྲས་ཅིག་ཡིན་པ་འདྲ་ལ་འདི་མཉམ་པ་ཉིད་10་དེ། མཉམ་པ་ཉིད་10། ད་འདི་ནས་མར་གཅིག་བཤད་པ་ཡིན་ན་རྣོ་བ་ནི་ཤེས་རབ་མྱུར་བ། ད་གི་གོང་དེ་རྣོ་བ་ཟེར་བྱུང་སོང་། འདི་དོན་དག་འདི་ད་ལྟ་ང་ཚོ་ཤེས་རབ་མྱུར་བ་རྣོ་བ་ཨ་ནི་ཤེས་རབ་ཟབ་པ་ཟེར་ཡ་ཅིག་མང་པོ་ཅིག་བརྩི་ཡ་ཡོད་པ། འདི་ནང་ནས་ད་ཤེས་རབ་མྱུར་པོ་དེ་ལ་གོ་གི་ཡོད་ས་རེད། རྣོ་བ་ཟེར་ཡ་དེ། རྗེས་སུ་མཐུན་པ་ནི་ས་བརྒྱད་པའི་མི་སྐྱེ་བའི་ཆོས་ལ་བཟོད་པ་དང་རྗེས་སུ་མཐུན་པའོ། ད་མི་སྐྱེ་བའི་ཆོས་ལ་བཟོད་པ། བཟོད་པ། ཆོས་ལ་བཟོད་པ་ཟེར་འདི་ད་འདི་ཚིག་འགྲེལ་འདི་རྒྱབ་ཤེས་མ་སོང་ལ། འདི་ཕལ་ཆེར་ད་ངའི་གོ་བ་ཏག་ཏག་བསྡད་ཀྱི་ཡོད་མེད་གང་ཤེས་རོགས། ང་དེ་འདྲས་ཤིག་དྲན་འདུག་ད་དེ་འདྲས་ཀྱི་དཔེར་བྱས་ན་སྟོང་ཉིད་མངོན་སུམ་རྟོགས་ཡོང་དུས་རེད་བ། ཨ་ནི་ལྷག་པར་དུ་དེ་འདྲའི་སྟོང་ཉིད་རྟོགས་ཡོང་དུས་རང་བཞིན་གྱིས་ད་སོ་སོ་གི་ཅིག་ནམ་རྒྱུན་དུ་ནས་མཐོང་བསྡད་ཡས་དང་ཉམས་སུ་ཅིག་ལོངས་སུ་སྤྱོད་བསྡད་ཡས་ཀྱི་ཅ་ལག་དངོས་པོ་དེ་འདྲ་ཡོད་རེད་བ། ད་དཔེར་བྱས་ན་ཅ་ལག་དངོས་པོ་དག་རྐྱང་རྐྱང་སོ་སོ་རང་ཉིད་ཡིན་པ་ཡིན་ན་ཡང་ཅིག་ང་ལ་ཅིག་ཤུགས་ཆེན་པོ་ཅིག་ངར་འཛིན་ཅིག་ཡོད་པ་དང་ང་བདེན་པར་གྲུབ་པ་འཛིན་པ་ཅིག་ཡོད་རེད་བ། ཨ་ནི་སྟོང་ཉིད་རྟོགས་ཡོང་དུས་ད་རང་བཞིན་གྱིས་ད་ཅིག་དེ་འདྲའི་གི་མཉམ་བཞག་ཡེ་ཤེས་ཀྱི་ངོ་ལ་ང་དེ་མེད་དུས། ད་དེ་ང་དེ་མེད་པ་ཆགས་འགྲོ་གི་འདུག་བསམ་པའི་འཇིགས་སྣང་འདྲ་བོ་ཅིག་ཡོད་ས་རེད་བ། དེ་འདྲའི་གི་འཇིགས་སྣང་ཅིག་སྐྱེ་ཡས་ཡོད་པ་འདྲ་ཞིག་འདུག་དེ་འདྲའི་ཅིག་ངས་དྲན་གྱི་འདུག་རེད་བ། ཏག་ཏག་དེ་ཡོད་མེད་གང་ཤེས། ཡིན་པ་ཡིན་ན། ས་བརྒྱད་པ་ཐོབ་ཡོང་དུས་དེ་འདྲའི་གི་མི་སྐྱེ་བའི་ཆོས་ལ་བཟོད་པ་ཐོབ་ལ་ཡོང་དུས་ད་དེ་འདྲའི་གི་འཇིགས་སྣང་དེ་མེད་པ་ཆགས་ཀྱི་ཡོད་ས་རེད་བ། ད་འཇིགས་སྣང་ཕྲ་མོ་ཡིན་ན་ག་རེ་ཡིན་ན་ཅིག་མེད་པ་ཆགས་ཡས་ཅིག་ཡོད་ས་རེད། དེ་འདྲའི་ཅིག་ལ་ཨ་ནི་མི་སྐྱེ་བའི་ཆོས་ལབ་ན་ད་རང་བཞིན་གྱིས་མི་སྐྱེ་བའི་ཆོས། ལ་བཟོད་པ་ཐོབ་པ་དེ་འདྲའི་འདྲ་བོ་ཅིག་གསུང་གི་མེད་ན་བསམ་གྱི་འདུག་ཨ་ལས་ལགས་སོ་ལགས། ལགས་ལགས་སོ། དེ་ཕལ་ཆེར་དགེ་བཤེས་ལགས་ཀྱིས་ཡང་དེ་སློབ་ཁྲིད་གནང་རྒྱུ་དེ་ཡང་བསྐྱར་ཅིག་ཉན་དགོས་ཡོད་ས་རེད། དེ་ནང་ཕལ་ཆེར་ཏན་ཏན་རེད། རྗེས་སུ་མཐུན་པའི་བཟོད་པ་འདི། འདི་ལ་སྐབས་ཐོབ་ཀྱིས་མི་འདྲ་བ་མང་དུ་སྣང་ངོ་། ཆོས་རྣམས་ཀྱི་དེ་ཁོ་ན་ཉིད་སྟོན་པ་ལ་ལུང་དུ། ག་རེ་ཟ། ལུང་དུ་མ་ཞིག་ཡོད་ཀྱང་། འདིར་ས་དྲུག་པའི་ཤེས་རབ་ཀྱིས་དེ་ཁོ་ན་ཉིད་རྟོགས་ཚུལ་འཆད་པའི་སྐབས་ཡིན་པས། ས་དྲུག་པ་ལ་མཉམ་པ་ཉིད་བཅུ་འཇུག་པར་གསུངས་པའི་ལུང་དྲང་ངོ་། ད་འདི་ག་རེ་ཟེར་དགོས་རེད། ད་ལུང་མདོ་ལུང་མང་པོ་ཡོད་རེད། དེ་ཡིན་ན་ཡང་ད་ལྟ་འདི་ས་དྲུག་པའི་སྐབས་ལ་ཡ་ཆོས་མཉམ་པ་ཉིད་བཅུ་འདི་ག་རེ་བྱས་ནས་བཞག་དགོས་རེད་ཟེར་ན། འདི་སྐབས་ཐོབ་ཀྱི་བྱ་རོ་ཞིག་རེད་ཟེར་ཡས་ཅིག་ཡིན་པ་འདྲ། ད་འདི་ཡང་སྐབས་ཐོབ་གོ་ག་འདྲ་བྱས་ནས་ཡིན་ན་ཁུངས་འཁྱོལ་མ་སོང་ལ། ཨ་ལས་ག་འདི་རེད། དུམ་ག་རེ། ཨ་ལས་ལས་ལས། ཨོ། རྗེས་སུ་མཐུན་པའི་བཟོད་པ་དེ་ལ་སྐབས་ཐོབ་ཀྱིས་མི་འདྲ་བ་མང་དུ་སྣང་ངོ་། ད་འདི་གསུང་གི་མེད་ན། ད་རྗེས་སུ་མཐུན་པ་ལབ་ཡ་དེ་ས་བརྒྱད་པས་ཨ་ནི་མི་དགེ་བའི་ཆོས་ལ་བཟོད་པ་དང་རྗེས་སུ་མཐུན་པ་ར། འདི་དང་རྗེས་སུ་མཐུན་པ་བྱས། རྗེས་སུ་མཐུན་པའི་བཟོད་པ་ལབ་ཡ་འདི་ད་མི་དགེ་བའི་ཆོས་ལ་བཟོད་པ་ལབ་ཡ་འདི་ལ་ཨ་ནི་འགྲེལ་བཤད་རྒྱག་སྟངས་ཏོག་ཙམ་ཏོག་ཙམ་མི་འདྲ་བ་ཡོང་གི་མེད་ན་ར། དེ་འདྲ་འདྲ་བོ་ཞིག་གསུང་གི་མེད་ན། ཨ་ལས་ལགས་སོ་ལགས། དེ་སྤྱིར་བཏང་ད་ལྟ་ངས་སྨོན་ལམ་ཚིག་མཛོད་ནང་བལྟས་པ་ཡིན་ར། དེ་འདྲ་འདྲ་བོ་ཅིག་བཀོད་ཤག་ད་ལྟ་མི་དགེ་བའི་ཆོས་ལ་བཟོད་པ་ལབ་ཡ་དེ་ལ། མི་དགེ་བའི་ཆོས་ལ་བཟོད་པ། ཨ་ནི་ཆོས་ལུགས་མདོ་ཕར་ཕྱིན་དབུ་མ་རང་རྒྱུད་པ། ཨ་ནི་དགེ་ལུགས། ད་མི་དགེ་བའི་ཆོས་ནི་རང་རྒྱུད་ལས་མི་དགེ་བའི་གནས་ལུགས་མཐར་ཐུག་སྟོང་པ་ཉིད་ཀྱི་ཆོས་དེ་ཡིན་ལ། དེ་ལ་མི་སྐྲག་པར་བཟོད་པས་ན་མི་དགེ་བའི་ཆོས་ལ་བཟོད་པ་ཞེས་བྱ་ལ། དེ་ལ་བཟོད་པ། ད་འདི་ལ་བཟོད་པ་ཆུང་ངུ་འབྲིང་ཆེན་པོ་ལབ་ནས་རིགས་མང་པོ་སྦྱར་ཡོད་ས་རེད། ཨ་ནི་ཡང་འཇམ་མགོན་མི་ཕམ་རིན་པོ་ཆེ་གིས་མཛད་པའི་མདོ་སྡེ་རྒྱན་འགྲེལ་ཨ་ནི་ཐེག་མཆོག་བདུད་རྩིའི་དགའ་སྟོན་ལས། མི་དགེ་བའི་ཆོས་ལ་བཟོད་པ་ཞེས་པ་ཆོས་ཀྱི་དབྱིངས་ལས་གཞན་དུ། ཆོས་ཀྱི་དབྱིངས་ལ་ད་སྟོང་པ་ཉིད་རེད་བ། སྟོང་ཉིད་ལབ་ན་རེད། ཆོས་ཀྱི་དབྱིངས་ལས་གཞན་དུ་གྱུར་པའི་ཆོས་མེད་པས། ཨ་ནི་འཕགས་པའི་མཉམ་གཞག་ཡེ་ཤེས་ངོ་ལ་ད་ཆོས་སྟོང་ཉིད་ལས་གཞན་པའི་ཆོས་མེད་པས་ལབ་ན་གོ་ན་འགྲིག་གི་ཡོད་ས་རེད། མེད་པས་ཆོས་ཐམས་ཅད་གདོད་མ་ནས་ཨ་ནི་སྐྱེ་བ་མེད་པའི་དོན་ལ་བཟོད་པ་ལ་གཙོ་བོར་བཤད་དོ་ལ། ད་ཕལ་ཆེར་ད་ག་རང་བབས་ས་གཅིག་པ་རུ་ཅིག་བབས་ཀྱི་ཡོད་ས་རེད་བ། འོ་དེ་འདྲའི་རེ་བ་བྱས་ནས་ཡིན་ས་རེད། ཕལ་ཆེར་ང་ཚོ་གོ་བ་ལེན་སྟངས་ནོར་ཡོད་ས་མ་རེད་དྲན་གྱི་འདུག་ལགས་སོ། ཨོ་ལགས་སོ། འདི་རེད། སྐབས་ཐོག་གི་མི་འདྲ་བ་མང་དུ་སྣང་ངོ་། ཆོས་རྣམས་ཀྱི་དེ་ཉིད་དེ་ཁོ་ན་ཉིད་སྟོན་པ་ལ་ལུང་དུ་མ་ཞིག་ཡོད་ཀྱང་། དེར་ས་དྲུག་པའི་ཤེས་རབ་ཀྱིས་དེ་ཁོ་ན་ཉིད་རྟོགས་ཚུལ་འཆད་པའི་སྐབས་ཡིན་པས། ས་དྲུག་པ་ལ་མཉམ་པ་ཉིད་བཅུས་འཇུག་པར་གསུངས་པའི་ལུང་དྲངས་སོ། ཨ་ལས་ལས་ཧོང་། སྤྱིར་བཏང་སྟོང་པ་ཉིད་སྟོན་པའི་ད་ལུང་། མདོ་ཡི་ལུང་མང་པོ་ཡོད་རེད་བ། ལུང་མང་པོ་ཡོད་རེད་དེ། ཡིན་པ་ཡིན་ད་ལྟ་དེ་ལ་ཨ་ནི་ས་དྲུག་པའི་གི་ཨ་ནི། ས་དྲུག་པའི་གི་ཤེས་རབ་ཀྱི་ཨ་ནི་སྟོང་པ་ཉིད་རྟོགས་ཚུལ་དེ་ད་གསུངས་ཡོང་གི་ཡོད་དུས། ཨ་ནི་དེ་ད་ལྟ་མཉམ་པ་ཉིད་བཅུ་དང་སྦྱར་བྱས་བཤད་དགོས་ཡས། ད་བཤད་དགོས་ཡས་དེ་གནད་འགག་ཆེན་པོ་ཆགས་ཀྱི་ཡོད་ས་རེད། དེ་ཡིན་ཙང་ལུང་དེ་དྲངས་པ་ཡིན་གསུང་གི་ཡོད་ས་རེད། དེ་བྱས་ད་དེ། དེའི་ས་བཅད་དེ་འདི་རེད་བ། ཆོས་ཐམས་ཅད་མ་རེད། ཆོས་ཐམས་ཅད་མ་རེད་དགོངས་དག་ལུང་ལས་གསུངས་པའི་ཚུལ་འགོད་པ་རེད་བ། ད་དེ་ཡང་དག་པའི་དོན་ཨ་ནི་ལུང་གིས་བསྟན་པའི་ཚུལ་ལ་གཉིས། ལུང་ལས་གསུངས་པའི་ཚུལ་འགོད་པ་དང་དེ་ཁོ་ན་ཉིད་བཤད་མི་མཐུན་ཕྱོགས་ངོས་བཟུང་བ་རེད་བ། ད་དེ་ལུང་ལས་བསྟན་པའི་ཚུལ་འགོད་པ་དེ་ཚར་བ་བྱས། ཨ་ནི་དེ་ནས་ད་དེ་ཁོ་ན་ཉིད་བཤད་པའི་མི་མཐུན་ཕྱོགས་ངོས་བཟུང་བ། ད་མདོར་བསྡུས་ན་དགག་བྱ་ངོས་བཟུང་སྐབས་དེ་རེད་བ། ད་དེ་ས་བཅད་དེ་དཔེ་མི་སྲིད་པའི་གནད་འགག་ཆེན་པོ་བྱས། ཆགས་ཀྱི་ཡོད་ས། ད་དེ་ནས་མར་ཀློག་བཞག་ན་ར། ཨ་ནི། ལགས་རེད། ཀརྨ་ལགས་ཀློག་གནང་གི་པས། ལགས་ལགས་སོ་ལགས། ངས་ཅིག་ཀློག་ཡས། བྱས་པ་ཡིན་ན་ངས་ཏོག་ཙམ་ཀློག་རོགས། ང་ཚོ་ཡང་ལགས་སོ་ལགས། བང་རིམ་བང་རིམ་བྱས་ན་འགྲིག་ས་རེད། ལགས་རེད། གཉིས་པ། དེ་ཁོ་ན་ཉིད་བཤད་པའི་མི་མཐུན་ཕྱོགས་ངོས་བཟུང་བ་ར་ནི། ཆོས་རྣམས་བདེན་མེད་དུ་གཏན་ལ་ཕབ་པ་དེ་ལ་བདེན་པར་གྲུབ་ཚུལ་དེ་ཇི་འདྲ་ཞིག་ཡིན་པ་དང་བདེན་པར་འཛིན་ཚུལ་ལེགས་པར་མ་ཤེས་ན། དེ་ཁོ་ན་ཉིད་བལྟ་བ་ལ་ངེས་པར་འཇུག་སྟེ། སྤྱོད་འཇུག་ལས། བཏགས་པའི་དངོས་ལ་མ་རེག་པར། དེ་ཡི་དངོས་མེད་འཛིན་མ་ཡིན། ཞེས། བཏགས་པའི་དངོས་པོ་སྟེ། དགག་བྱའི་སྤྱི་ལེགས་པར་བློ་ལ་མ་ཤར་ན། དགག་བྱ་དེ་མེད་པ་ལེགས་པར་འཛིན་མི་ནུས་པར་གསུངས་པས། མེད་རྒྱུས་བདེན་གྲུབ་དང་། གང་གིས་སྟོང་པའི་དགག་བྱའི་རྣམ་པ་བློ་ཡུལ་དུ་ཇི་ལྟ་བ་བཞིན་མ་ཤར་ན། བདེན་མེད་དང་སྟོང་པའི་ངོ་བོ་ལེགས་པར་ངེས་པ་མི་སྲིད་དོ། ད་འདི་དགག་བྱ་ངོས་འཛིན་གྱི་ད་དགག་བྱ་ངོས་འཛིན་དགོས་པའི་དགོས་པ་རྒྱུ་མཚན་ད་གསལ་པོ་ཞེ་པོ་གསུངས་གནང་འདུག་ད་འདིའི་ཐོག་ལ་ང་ཚོས་ཏོག་ཙམ་བཏང་ཐུབ་ན་ཡག་པོ་ཡོད་རེད་དྲན་གྱི་འདུག་ར། ད་ད་ལྟ་ང་ཚོ་དེ་ནས་མར་ཀློག་ཡོང་དུས་ཕལ་ཆེར་ད་འདི་གོ་དེ་ནས་མར་ཀློག་ཡོང་དུས་ཞེ་པོ་ཅིག་མགོ་རྙོག་པ་གང་ཡང་མི་འདུག་ཚིག་འདི་ཚོ་ང་ཚོ་གོ་ཐུབ་ཀྱི་འདུག་ཡིན་པ་ཡིན་ན་དྲི་བ་ཞིག་བཏང་ན་ར། ད་རང་བཞིན་གྱིས་དྲི་བ་ཅིག་ཡོང་ཆོག་རེད། དཔེ་བྱས་ན་ད་ལྟ་འདི་དགག་བྱ་ངོས་འཛིན་དགོས་ཡ་འདི་དགོས་པ་རྒྱུ་མཚན་ག་ལ་ཐུག་གི་ཡོད་རེད་ཟེར་བ་ཡིན་ན། ཀརྨ་ལགས་ག་རེ་དགོངས་ཀྱི་ཡོད་ན། ཨོ་ཀརྨ་ལགས། མིའུ་ཊི་ཡིན་ས་རེད། ཨོ་དགོངས་དག་ཨ་ལ་དགོངས་དག་འདི་ག་རེ་བྱས་ན། འདི་ག་རེ་ཟ། འདི་ད་ལྟ་འདི་སྤྱོད་འཇུག་གི་ལུང་འདི་ཡག་པོ་འདུག་ཨ་ལ། བཏགས་པའི་དངོས་ལ་མ་རེག་པར། དེ་ཡི་དངོས་མེད་རྟོགས་འཛིན་མ་ཡིན་ཟེར་ཡ་འདི། དཔེར་ན་ད་འདི་ད་དགག་བྱ་ངོས་འཛིན་འདི་ང་ཚོ་སྟོང་པ་ཉིད་སྒོམ་གྱི་ཡིན་ཟེར་ནས་སྟོང་པ་ཉིད་སྒོམ་ག་འགྲོ་དུས་ཙམ་པ་སྒོམ་ཡས་སྟོང་པ་ཉིད་གོ། ཨོ་ག་རེ་ཟེར་དགོས་རེད། ད་དགག་བྱ་དེ་གོ་ངོས་མ་ཟིན་པ་ལ་ཨ་ནི་སྒོམ་ག་བྱས་ན་དངོས་གནས་ག་རེ་ཟེར་དགོས་རེད། གནད་ལ་འཕིགས་པ་ཅིག་ཡོང་གི་ཡོད་མ་རེད་བ་ལ། ད་དཔེ་མཚོན་འདྲ་བོ་ཞུས་པ་ཡིན་ན་དེ་ལས་སླ་མེད་འགྲོ། ང་ཚོ་མི་གཅིག་ད་སོ་སོ་ན་བསྡད་ཡོད་ན། ཨ་ལས་ན་ཚ་གོ་ཡག་པོ་ཅིག་ངོས་མ་འཛིན་ན་ཨ་ནི་དེ་ལ་སྨན་བཅོས་སྨན་རིལ་བུ་ཟ་ནས་འགྲིག་གི་ཡོད་ད། ཁབ་བརྒྱབ་ན་འགྲིག་གི་ཡོད་ད། གཤག་བཅོས་བཏང་དགོས་ཡོད། གང་ཅིག་ཧ་མ་གོ་ནས་གཤག་བཅོས་བཏང་བཞག་ན། གཤག་བཅོས་བཏང་མ་དགོས་མཁན་ལ་གཤག་བཅོས་བཏང་ན་དོན་དག་མེད་པ་རེད་བ་ལ། ཨ་ནི་ཅིག་གི་གཤག་བཅོས་ཡིན་གཅིག་མིན་གཅིག་བཏང་དགོས་ཡས་ཀྱི་ན་ཚ་ཅིག་ཡིན་ན། ཨ་ནི་འདི་ལ་ཡང་སྨན་འདྲ་བོ་སྤྲད་ཁབ་བརྒྱབ་བཞག་བཞག་ན་ཁོ་ཕན་ཡས་ཡོད་མ་རེད་བ་ལ། དེ་བྱེད་དུས་སྔོན་ལ་དང་པོ་ན་ཚ་ཁོ་ངོས་ཟིན་བྱས། ཨ་ནི་ན་ཚ་ཁོ་ཏག་ཏག་ཅིག་ངོ་འཕྲོད་སོང་ན་ཨ་ནི་དེ་ལ་དཔག་པའི་གི་སྨན་བཅོས་བྱས་པ་ཡིན་ན་དྲག་སྐྱེད་འགྲོ་གི་ཡོད་པ་ནང་བཞིན། ཨ་ནི་ང་ཚོ་སྟོང་པ་ཉིད་སྒོམ་ཡས་དེ་ཡང་ཨ་ནི་ག་རེ་ཟེར་དགོས་རེད། སྟོང་པ་ཉིད་སྒོམ་ཡས་ཀྱི་ད་གང་སྒོམ་དགོས་ཀྱི་ཡོད། འདི་གི་ག་རེ་ཟེར་དགོས་རེད། ད་དགག་བྱ་ཟེར་ཚིག་དེ་ང་དཔེ་ལས་དཀའ་ལས་ཁག་པོ་ཞེ་པོ་ཅིག་རེད། གང་ལྟར་དེ་སྟོང་པ་ཉིད་ཟེར་དུས་ཙམ་པ་ད་གང་རེད། འདི་གཅིག་སོ་སོ་སེམས་ནང་ལ་ཡང་ངོས་འཛིན་ཅིག་མ་ཐུབ་པ་ཡིན། ཨ་ནི་སྟོང་པ་ཉིད་སྒོམ་ཐུབ་པ་ཡིན་ན་ཨ་ནི་ཁོ་གི་གནད་ལ་ཕན་པ་དང་ཕན་ཐོགས་པ་ཅིག་ཡོང་གི་མ་རེད་ཟེར་ཅིག་གོ་གི་ཡོད་ན་ལ། བྱས་ན། དཔེ་བྱས་ན་བུམ་པ་འདྲ་བོ་ཅིག་དཔེ་ཆ་བཞག་པ་ཡིན་ར། བུམ་པ་བདེན་པ་མེད་པ་ཅིག་གཏན་ལ་ཕབ་པ་ལ། ཨ་ལས་སྔོན་ལ་བུམ་པ་འདི་བུམ་པ་བདེན་པར་གྲུབ་པ་འདི་ག་འདྲས་ཅིག་ཡིན་མིན་ཅིག་ཤེས་དགོས་ཀྱི་རེད་ཟེར་བ། རེད། ལའོ། བུམ་པ་འདི་བདེན་པར་གྲུབ་རེད་ལབ་ཡོང་དུས་བུམ་པ་བདེན་པར་གྲུབ་ཚུལ་ག་འདྲས་རེད། འདི་བློ་ལ་ཤར་དགོས་ཀྱི་རེད་ཟེར་བ། ཨ་ནི། དེ་འདྲའི་བློ་ལ་མ་ཤར་བ་ལ་ཨ་ནི་བུམ་པ་བདེན་མེད་སྒོམ་པ་འདི་གིས། རང་གིས་གང་བཀག་ཡས་ཀྱི་བདེན་པར་གྲུབ་པ་ལ་དེ་བཀག་གི་ཡོད་དམ་མེད་དེ་ཨ་ནི་ལབ་ཐུབ་མ་རེད། བཤད་ཐུབ་མ་རེད་ཟེར་བ། ག་ལབ་ན་ག་རེ་བཀག་ཡས་དེ་སོ་སོ་ངོས་ནས་ཤེས་ཀྱི་མེད་ན་ཨ་ནི། སོ་སོ་གི་སྟོང་པ་ཉིད་ཅིག་རྟོགས་ཀྱི་ཡོད་བསམ་པ་ཡིན་ན་བུམ་པའི་སྟོང་ཉིད་ཅིག་རྟོགས་ཀྱི་ཡོད་བསམ་པ་ཡིན་ན་དེ་བུམ་པའི་སྟོང་ཉིད་དུ་འགྲོ་མ་འགྲོ་དེ་ཐེ་ཚོམ་རེད་ཟེར་བ། ཕལ་ཆེར་དུ་མ་འགྲོ་བ་ཆགས་འགྲོ་གི་རེད་བ། དེ་འདྲས་ཅིག་གསུང་གི་ཡོད་ས་རེད་རེད་ཀརྨ་ལགས། ལགས་འོང་། ཨོ་དེ་འདྲས་བྱས་ན་དེ་དཔེ་ཡག་པོ་ཞིག་བསྐྱོན་གནང་སོང་། ད་སྨན་བཅོས་བྱེད་ཀྱི་དཔེ་དེ་རེད་བ། ཨོ་དེ་ད་ཕལ་ཆེར་འདྲ་བོ་འདྲ་བོ་ཡིན་ས་རེད་བ། དེ་རྗེས་དེ་ཡིན་དུས་ཨ་ནི་ད་ལྟ་སྤྱོད་འཇུག་གི་ད་ལྟ་ལུང་ཞིག་དྲངས་གནང་འདུག་ཨ་ནི་དེ་གི་དོན་ག་རེ་ཡིན་ན། བཏགས་པའི་དངོས་ལ་མ་རེག་པར། དེ་ཡི་དངོས་མེད་འཛིན་མ་ཡིན་གསུང་ཡས་དེ། བཏགས་པ་ཟེར་ཡས་དེ་ད་ལྟ་སྒྲོ་བཏགས་པ་ལ་ཟེར་གྱི་ཡོད་པ་དེ་བཏགས་པ་དེ་ཡིན་པ་འདྲ་ལ། སྒྲོ་བཏགས་བྱས་པ་དེ། ཨ་ནི་དངོས་པོ་སྒྲོ་ སྒྲོ་བཏགས་པ་དེ་ལ་ཡ། ཨ་ནི་དེ་མ་རེག་པ་ཟེར་ན་འདི་སྒྲོ་ག་འདྲས་བཏགས་འདུག་ད་ལྟ་རབ་དགའ་ལགས་གསུངས་པ་ནང་བཞིན་དཔེར་ན་བུམ་པ། བུམ་པ་རང་ངོས་ནས་གྲུབ་པ་འདྲ་པོ་ཞིག་ང་ཚོས་ད་རྟོགས་བསྡད་ཀྱི་ཡོད་རེད་བ་ལ། འདི་ཨ་ནི་རང་ངོས་ནས་གྲུབ་པ་འདི་གང་བྱས་ནས་ག་འདྲས་བྱས་ནས་ང་ཚོས་རང་ངོས་ནས་གྲུབ་པ་ཅིག་མཐོང་གི་འདུག་དེའི་སྐོར་ཧ་མ་གོ་ན། ཨ་ནི་ད་བུམ་པ་སྟོང་པ་རེད། བུམ་པ་ཡོད་མ་རེད་ཟེར་ཡས་འདི་ཨ་ནི་དངོས་ག་རེ་ཟེར་དགོས་རེད། དེ་ཡི་དངོས་མེད། དངོས་མེད་ཟེར་དུས་ཙམ་པ་ད་བུམ་པ་མེད་རེད་ཟེར་ཡས་འདི་ཨ་ནི་གོ་ཐུབ་ཀྱི་མ་རེད། དང་པོ་སྔོན་ལ་བུམ་པ་འདི་ཡོད་པ་དེ་ཡོད་པ་ཟེར་བ་རེད། ད་ང་ཚོ་གི་རྟོག་པས་ཀྱི་རྟོག་པ་ཟེར་གྱི་མ་རེད། ཁོང་ད་ལྟ་ང་ཚོ་བུམ་ང་ཚོའི་སྣང་བ་ལ་ཡ་བུམ་པ་དེ་རང་ངོས་ནས་གྲུབ་པ་ཅིག་རང་བཞིན་གྱིས་གྲུབ་པ་འདྲ་བོ་ཅིག་སྣང་བསྡད་པ་དེ་རང་ངོས་ནས་གྲུབ་པ་དེ་ག་འདྲས་བྱས་ནས་ང་ཚོ་བསམ་བློ་འཁོར་བྱས་རང་ངོས་ནས་གྲུབ་བཞག་ག་འདྲས་བྱས་ནས་ང་ཚོ་གི་ཅིག་རང་བཞིན་གྱིས་གྲུབ་པ་མཐོང་གི་འདུག་འདི་ཧ་མ་གོ་ན། ཨ་ནི་བུམ་པ་རང་ངོས་ནས་ཡོད་མ་རེད། རང་བཞིན་ཡོད་མ་རེད་ཟེར་དེ་ད་ག་སེ་ལབ་བཞག་རེད་མ་གཏོགས་ཁོ་མེད་པ་དེ་བྱེད་ངོས་ཟིན་ཐུབ་ཀྱི་མ་རེད། དེ་འདྲ་ཞིག་གོ་གི་ཡིན་ས་རེད་བ་ལ། དཔེ་ད་ག་རང་ཡིན་ས་རེད། ད་ལྟ་ཀརྨ་ལགས་གསུངས་པ་དེ་སྤྱིར་བཏང་ཏག་ཏག་བསྡད་ཀྱི་འདུག་ཡིན་ནའི་ངས་ད་ལྟ་འདི་ལ་རྗེ་རིན་པོ་ཆེས་ད་ལྟ་གསུངས་ཡོད་དུས་བཏགས་པའི་དངོས་ལབ་དེ་ལ་ད་སྤྱིར་བཏང་གོ་བ་རྒྱག་སྟངས་མང་པོ་ཡོད་ས་རེད་བ། ད་མང་པོ་ལབ་ན་རེ་ཟུང་ཡོད་ས་རེད། ཡིན་ན་སྤྱིར་བཏང་ད་ལྟ་ཀརྨ་ལགས་ཀྱིས་སྒྲོ་བཏགས་པ་ལབ་ནས་གསུངས་རེད་བ། འདི་དང་ཕལ་ཆེར་ད་རྗེ་རིན་པོ་ཆེས་གསུངས་པ་དེ་གོ་བ་ཕལ་ཆེར་གཅིག་པ་བབས་ཀྱི་ཡོད་ཀྱི་རེད་དྲན་གྱི་འདུག་ཡིན་ན་དམིགས་སུ་བཀར་ནས་རྗེ་རིན་པོ་ཆེས་ད་ལྟ་གསུངས་ཡས་དེ་བཏགས་པའི་དངོས་དེ་ལབ་བྱས། ངས་བཏགས་པའི་དངོས་ལབ་ཡས་དེ་དགག་བྱའི་སྤྱི། དགག་བྱའི་སྤྱི་ལབ་ཡས་དུས་ད་དགག་བྱའི་གི་དོན་སྤྱི་ཡོད་རེད་བ། བུམ་པ་བདེན་པར་གྲུབ་པའི་དོན་སྤྱི་རེད་ལ། དེ་འདྲའི་ཅིག་བློ་ལ་མ་ཤར་བ་ཡིན་ན་རེད་བ། རང་རང་གི་ད་རྟོག་པ་ལ་རྟོག་པའི་སྣང་ཡུལ་དེ་དོན་སྤྱི་རེད་བ། དེ་ཡིན་ཙང་བུམ་པ་བདེན་པར་གྲུབ་པ་ལབ་དུས་བུམ་པ་བདེན་པར་གྲུབ་པའི་གི་དོན་སྤྱི་དེ་བློ་ལ་ཤར་ནས་དེ་འདྲའི་ཅིག་མ་ཤར་གི་བར་དུ་ཨ་ནི་དེ་འདྲའི་གི་བདེན་པར་གྲུབ་པའི་ད་བུམ་པ་དེ་མི་འདུག་ལབ་བྱས་དེ་འཛིན་ཐུབ་ཀྱི་མ་རེད་ཟེར་བ། དགག་བྱ་དེ་ངོས་མ་ཟིན་པ་ལ་ཨ་ནི་དགག་བྱ་དེ་བཀག་ཐུབ་ཀྱི་མ་རེད་ལབ་བྱས། ད་ཡ་ད་ཀརྨ་ལགས་གསུངས་པ་གཅིག་པ་གཅིག་རྐྱང་འགྲོ་གི་རེད་ཤག་ཡིན་ན་ད་ལྟ་དེ་ལ་བཏགས་པའི་དངོས་ལབ་ཡས་དེ་དམིགས་སུ་བཀར་ནས་གོ་བ་ལེན་ཡས་དེ་དགག་བྱའི་སྤྱི་ལབ་ཡོང་དུས་དགག་བྱའི་གི་དོན་སྤྱི་དེ་ལ་གོ་དགོས་ཀྱི་ཡོད་ས་རེད། དེ་འདྲའི་གོ་བ་ལེན་སྟངས་གཅིག་རེད་ཤག་ར། འོ་དེ། ལགས་སོ། ད་དེ་འདྲ་ཡིན་ན་མུ་མཐུད་ཅིག་དྲི་བ་ཞིག་བཏང་ཆོག་ར། དཔེར་བྱས་ན་ཀརྨ་ལགས་ད་ལྟ་ད་བུམ་པའི་གི་སྟོང་པ་ཉིད་དེ་བསྒོམ་པ་ལ་བུམ་པ་དེ་བུམ་པའི་སྟོང་པ་ཉིད་དེ་གི་དགག་བྱ་དེ་ངོས་ཟིན་དགོས་ར་བ། སྔོན་ལ་དེ་གསུངས་ར་བ། ཨ་ནི་བུམ་པའི་སྟོང་པ་ཉིད་དེ་གི་དགག་བྱ་དེ་ག་རེ་རེད། བུམ་པ་བདེན་པར་གྲུབ་པ་དེ་ར་བ། ལགས། འདི་ཡིན་ན་བུམ་པ་བདེན་པར་གྲུབ་པ་དེ་བུམ་པའི་སྟོང་ཉིད་ཀྱི་དགག་བྱ་ཡིན་པ་དེ་ཤེས་དགོས་ཀྱི་རེད། སྟོང་པ་ཉིད་མ་རྟོགས་སྔོན་ནས། བུམ་པ་བདེན་པར་གྲུབ་པའི་གི། བུམ་པ་བདེན་པར་གྲུབ་པ་དེ་དགག་བྱ་རེད་བ། བུམ་པའི་སྟོང་ཉིད་ཀྱི་དགག་བྱ་རེད་བ། ད་ལྟ་དེ་ལ་དགག་བྱ་ངོས་ཟིན་དགོས་པའི་ད་ལྟ་གནད་འགག་དེ་གསུངས་ཡོང་གི་འདུག་དེ་ཡིན་དུས་ཨ་ནི་དགག་བྱ་ངོས་ཟིན་ལ་དགག་བྱ་དེ་ག་རེ་རེད། བདེན་པར་གྲུབ་པ་དེ་རེད་བ། བདེན་གྲུབ་དགག་བྱ་རེད་བ། ལགས་འོང་ལ། ཨ་ནི་ང་ཚོས་དམིགས་སུ་བཀར་ནས་དཔེ་བྱེ་བྲག་པ་ཅིག་ལ་སྦྱར་བ་ཡིན་ན། ཨ་ནི་བུམ་པ་འདྲ་བོ་ཅིག་ལ་ཆ་བཞག་པ་ཡིན་ན། བུམ་པའི་གི་སྟོང་པ་ཉིད་རྟོགས་པ་ལ། བུམ་པའི་གི་སྟོང་ཉིད་དེ་གཏན་ལ་ཕབ་པ་ལ། དགག་བྱ་ངོས་ཟིན་དགོས་ཡ་དེ་བུམ་པ་བདེན་པར་གྲུབ་པ་དེ་རེད་བ། ད་ག་རང་། རེད་བ། དེ་ཡིན་དུས་བྱས་ན། བུམ་པའི་གི་སྟོང་ཉིད་གཏན་ལ་ཕབ་པའི་སྔ་རོལ་དུ་བུམ་པ་བདེན་པར་གྲུབ་པ་དེ་ཨ་ནི་དགག་བྱ་ཡིན་པ་ཅིག་ཤེས་དགོས་ཀྱི་རེད་བ། ཤེས་དགོས་ཀྱི་རེད་བ་ལ། ཤེས་དགོས་ཀྱི་རེད་བ། ཨ་ནི་བུམ་པ་བདེན་པར་གྲུབ་པ་དེ་དགག་བྱ་ཡིན་པ་ཤེས་པ་ལ། བུམ་པ་དེ་བདེན་པ་མ་གྲུབ་པ་ཤེས་དགོས་རེད་བ། རེད་རེད། ཨ་ནི་བུམ་པ་ཡི་དགག་བྱ་དེ་ངོས་མ་ཟིན་སྔོན་ལ་བུམ་པ་སྟོང་ཉིད། ག་ལ་བདེན་པར་གྲུབ་པའི་སྟོང་པ་ཡིན་པ་ཤེས་དགོས་ཀྱི་འདུག་ཨ་ནི་དགག་བྱ་ངོས་ཟིན་པ་ལ་ཨ་ལས་སྔོན་ལ་སྟོང་ཉིད་སྔོན་ལ་རྟོགས་དགོས་རེད་བ། ཡིན་ན་དེ་འདྲའི་གི་དྲི་བ་ཅིག་སླེབས་ཡོད་རེད་ར། དེའི་གནས་སྐབས་སུ་དེ་འདྲ་སླེབས་ཡོད་ས་རེད། ག་ལ་ན་དགག་བྱ་ངོས་ཟིན་ལབ་ན་གོ་བ་གཉིས་འདུག་དགག་བྱ་རེད་ལབ་བྱས་ཡིད་དཔྱོད་ཙམ་རེད་བ། ཡིད་དཔྱོད་ལབ་ན་ང་ཚོ་ལ་ཅིག་ ཚད་མའི་ངེས་པ་རྙེད་ཡོད་མ་རེད་དེ། ཡིན་པ་ཡིན་ན་ཡང་། ད་དེ་འདྲས་རེད་ལབ་བཞག་པ་ཅིག་དཔེ་བྱས་ན་ལས་རྒྱུ་འབྲས་མང་པོ་ཅིག་ང་ཚོ་ཡིད་དཔྱོད་ཀྱི་ཚུལ་དུ་བློ་ལ་ཤར་བ་རེད། ང་ཚོའི་རྒྱུད་ལ་ལས་རྒྱུ་འབྲས་ལ་དམིགས་ཀྱི་ཡིད་དཔྱོད་ཅིག་ཡོད་རེད་མ་གཏོགས། རྗེས་དཔག་ཚད་མ་དེ་དང་མངོན་སུམ་ཚད་མ་ད་ག་བ་ག་བ་ར་ཁག་པོ་རེད་བ། ཡིན་ནའི་རྗེས་དཔག་ཚད་མ་ཅིག་སྐྱེ་ཁག་པོ་རེད་བ། འདི་ཡིན་དུས་ཡིད་དཔྱོད་ཀྱི་ཚུལ་དུ་མི་མང་པོ་ཅིག་གིས་ད་ཨ་ནི་ལས་མི་དགེ་བ་བྱས་པ་ཡིན་ན་སྡུག་བསྔལ་ཡོང་གི་རེད། དགེ་བ་བྱས་པ་ཡིན་ན་རང་ལ་བདེ་བ་ཡོང་གི་རེད་ལབ་བྱས། དེའི་རྣམ་གཞག་དེ་མི་མང་པོ་ཅིག་ལ་ཚད་མའི་ངེས་པ་དྲངས་པ་དེ་གང་ཡང་མ་རེད། ཡིན་ན་མཐའ་གཅིག་ཏུ་ཡིད་ཆེས་ཡོད་རེད་ལབ་ན་ཡོད་ལབ་ཀྱི་རེད་བ། འདི་ལ་ང་ཚོའི་བློ་རིག་བདུན་གྱི་ནང་ལོགས་ནས་ཡིད་དཔྱོད་ལབ་ཀྱི་རེད་བ། རྗེས་དཔག་ཚད་མ་ཆགས་ཡོད་མ་རེད་བ། འདི་ནང་བཞིན་གྱི་དགག་བྱ་ངོས་འཛིན་ལབ་ཡ་དེ་ངོས་འཛིན་པ་དེ། ཁ་ཤས་ཀྱིས་ལབ་པ་ཡིན་ན་དགག་བྱ་ངོས་འཛིན་གྱི་བློ་དེ་ཚད་མ་མ་རེད། ཡིད་དཔྱོད་རེད་ལབ་ནས་དེ་འདྲའི་གསུང་མཁན་དེ་འདྲའི་ཡོད་ས་རེད་རོ། འདི་ངས་ད་སྐར་མ་ལགས་ཞུས་ན་དྲན་སོང་། ག་རེ་ལབ་པ་ཡིན་ན། ག་ཅིག་ལབ་པ་ཡིན་ན་གལ་སྲིད་དགག་བྱ་ངོས་འཛིན་གྱི་བློ་དེ་བུམ་པ་བདེན་པར་གྲུབ་པ་དེ་བུམ་པས་སྟོང་པ་ཉིད་ཀྱི་དགག་བྱ་ཡིན་པ་ཚད་མས་ངེས་པ་ཡིན་ན། བུམ་པ་བདེན་པར་གྲུབ་པ་དེ་དགག་བྱ་ཡིན་ན་མེད་པ་ཅིག་རེད་བ། ལབ་ན་བུམ་པ་བདེན་པ་མེད་པ་དེ་ངེས་དགོས་ཀྱི་འདུག་བ། ཚད་མས་ངེས་དགོས་ཀྱི་འདུག་བ། དེ་ངེས་ན་བུམ་པ་བདེན་མེད་རྟོགས་ཚར་བ། བུམ་པ་བདེན་མེད་རྟོགས་ཚར་ན་ད་དགག་བྱ་ངོས་འཛིན་དེ་བུམ་པ་བདེན་མེད་ལ་དགོས་མི་འདུག་བ། ག་ལབ་ན་བདེན་མེད་སྔོན་ལ་རྟོགས་ཚར་རེད། རྗེས་ལ་དགག་བྱ་ངོས་འཛིན། དེ་ཡིན་ཙང་འདི་བློ་འདི་ཚད་མ་ཡིན་དང་མིན། ཡིད་དཔྱོད་ཡིན་དང་མིན། དེ་འདྲའི་ཐོག་ལ་དོགས་པ་ཡོད་ས་རེད་ར། དེ་འདྲའི་དོགས་འདྲི་བྱས་ཡོད་ས་རེད། ད་འདི་སྤྱིར་བཏང་ངས་ད་ཅིག་ཞུས་ན་དྲན་སོང་ར། ཡིན་ན་སྤྱིར་བཏང་ད་ཀརྨ་ལགས་གསུངས་པ་ད་རང་རེད། རྗེ་རིན་པོ་ཆེས་གསུངས་པ་ད་རང་ར། ཆོས་རྣམས་བདེན་མེད་དུ་གཏན་ལ་ཕབ་པ་ལ་ར། ཆོས་ཐམས་ཅད་བདེན་པ་མེད་པ། བདེན་པར་མེད་པ་གཏན་ལ་ཕབ་པ་ལ། དེའི་སྔ་རོལ་དུ་བདེན་པར་གྲུབ་ཚུལ་དེ་ག་འདྲས་ཡིན་མིན་དེ་ཤེས་དགོས་ཀྱི་རེད་ཟེར་བ། འདི་མ་བྱས་པ་ཡིན་ན་ཨ་ནི་རང་གི་ནག་ཁུང་ནང་མདའ་བརྒྱབ་པ་ནང་བཞིན་རེད་བ། ད་ཨ་ནི་རང་གི་གང་བཀག་ཡས་ཀྱི་བདེན་གྲུབ་དེ་ཁེལ་ཡས་དེ་ངེས་ཅན་ཁེལ་ཡོད་མ་རེད་བ། ཁེལ་ཐུབ་ཀྱི་ཡོད་མེད་ཧ་གོ་གི་མ་རེད་བ། སྤྱོད་འཇུག་གི་ལུང་དེ་དྲངས་བྱས་ད་རང་གཅིག་པ་གཅིག་རྐྱང་གསུངས་གནང་འདུག་བ། ལགས་སོ། དེ་ཡིན་ཙང་ད་དགག་བྱ་ངོས་འཛིན་འདི་གལ་ཆེན་པོ་ཡིན་པ་འདི་ད་གསལ་པོ་ཞེ་པོ་གསུངས་ཤག་རེད་བ། དེ་ནས་ཨ་ནི་དེ་ནས་མར་བྱས་ན། དེ་ཡང་གྲུབ་མཐའ་སྨྲ་བས་འཕྲལ་དུ་ཀུན་བརྟགས་པའི་བདེན་གྲུབ་དང་བདེན་འཛིན་ངོས་འཛིན་པ་ཙམ་གྱིས་མི་ཆོག་པའི་ཕྱིར། ཐོག་མ་མེད་པ་ནས་རྗེས་སུ་ཞུགས་པ། གྲུབ་མཐའི་བློ་འགྱུ་མ་འགྱུ་གཉིས་ཀ་ལ་ཡོད་པའི་ལྷན་སྐྱེས་ཀྱི་བདེན་འཛིན་དང་དེས་བཟུང་བའི་བདེན་གྲུབ་ལེགས་པར་ངོས་ཟིན་པ་ནི་གནད་ཤིན་ཏུ་ཆེ་སྟེ། དེ་ངོས་མ་ཟིན་པར་རིགས་པས་དགག་བྱ་བཀག་ཀྱང་ཐོག་མ་མེད་པ་ནས་ཞུགས་པའི་བདེན་ཞེན་ལ་ཅི་ཡང་མི་གནོད་པས་སྐབས་དོན་སྟོར་བར་འགྱུར་བའི་ཕྱིར་རོ། འོ་ད་དེ་གནད་འགག་ཆེན་པོ་ཞིག་རེད་དོ། ད་དགག་བྱ་ངོས་འཛིན་ནས་མར་འཕྲོས་ཕྱིར་རོ། དེ་ཡིན་ཙང་དགག་བྱ་ངོས་འཛིན་པ་ལ་ཡང་ཨ་ནི་དཔེ་བྱས་ན་དགག་བྱའི་རིགས་ཁ་ཤས་ཀྱིས་ང་ཚོས་ད་དགག་བྱའི་རིགས་ཁ་ཤས་ལབ་ན་མི་འདུག་དགག་བྱ་འཛིན་པའི་བློ་ཁ་ཤས་ཀྱིས། ད་དགག་བྱ་འཛིན་པའི་བློ་མ་རེད། བློ་དེ་འདྲའི་བདེན་པ་འཛིན་པའི་བློ་ཁ་ཤས་ཀྱིས་ང་རང་ཚོའི་རྒྱུད་ལ་ལྷན་སྐྱེས་ནས་ཡོད་རེད་ཟེར་བ། ཁ་ཤས་ཀྱིས་ཡང་འཕྲལ་དུ་ཀུན་བརྟགས་པའི་གི་ཨ་ནི་བདེན་གྲུབ། ང་ཚོའི་རྒྱུད་ལ་བདེན་པ་གྲུབ་པ་འཛིན་པ་ཅིག་ཡོང་ཆོག་གི་རེད་ཟེར་བ། གྲུབ་མཐའ་སྨྲ་བས་འཕྲལ་དུ་ཀུན་བརྟགས་པའི་བདེན་གྲུབ། དེ་འདྲའི་རིགས་དེ། ཨ་ནི་དེ་འདྲའི་གི་བདེན་གྲུབ་དེ་དང་དེ་འདྲའི་གི་བདེན་པ་གྲུབ་པ་འཛིན་པའི་བདེན་འཛིན་དེ་གཉིས་ངོས་འཛིན་པ་ཙམ་གྱིས་ཨ་ནི་དགག་བྱ་ངོས་འཛིན་པ་ལ་གོ་གི་མ་རེད་ཟེར་བ། གོ་རྒྱུ་མ་རེད། ག་ལབ་ན་དེ་ཙམ་གྱིས་ཆོག་གི་མ་རེད། མ་ཆོག་པའི་རྒྱུ་མཚན་ག་རེ་ལབ་པ་ཡིན་ན། ང་རང་ཚོ་ད་འཁོར་བ་ན་འཆིང་བྱེད་ཀྱི་རྒྱུ་དེ་གཙོ་བོ་དེ་བདེན་འཛིན་ལྷན་སྐྱེས་དེ་རེད་བ། བདེན་འཛིན་ལྷན་སྐྱེས་དེ་ཡིན་དུས་ཐོག་མ་མེད་པ་ནས་རྗེས་སུ་ཞུགས་པ། ཐོག་མ་མེད་པ་ནས་ང་ཚོའི་རྒྱུད་ལ་ཡོད་པ། གྲུབ་མཐའི་བློ་འགྱུར་མ་འགྱུར་གཉིས་ཀའི་གི་རྒྱུད་ལ་ཡོད་པའི་ལྷན་སྐྱེས་ཀྱི་བདེན་འཛིན་དང་དེས་བཟུང་བའི་བདེན་གྲུབ། བདེན་འཛིན་དེ་གིས་ཨ་ནི་སྒྲོ་བཏགས་པའི་བདེན་གྲུབ་དེ་ལེགས་པར་ངོས་ཟིན་པ་ནི་ད་གལ་ཆེན་པོ་ཞེ་པོ་ཅིག་རེད་ཟེར་བ། གནད་ཤིན་ཏུ་ཆེ་སྟེ། དོན་དེ་ངོས་མ་ཟིན་པ་ཨ་ནི་རིགས་པས་དགག་བྱ་བཀག་ཀྱང་རོ། དེ་ངོས་མ་ཟིན་པ་ཨ་ནི་རིགས་པས་ཀྱི་ཨ་ནི་ཀུན་བརྟགས་པའི་བདེན་པ་གྲུབ་པ་དགག་བྱ་ལ་འཛིན་བྱས་བཀག་པ་ཡིན་ན་ཡང་ཐོག་མ་མེད་པ་ནས་རང་གི་རྒྱུད་ལ་ཡོད་པ། སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཡོད་པའི་ཐོག་མ་མེད་པ་ནས་ཞུགས་པའི་བདེན་པར་ཞེན་པ་བདེན་འཛིན་ལ་ཨ་ནི་རྩ་བ་ཉིད་ནས་གནོད་ཐུབ་ཀྱི་མ་རེད་ཟེར་བ། ག་ལབ་ན་རང་གིས་བཀག་ཡས་ཀྱི་དགག་བྱ་དེ་དང་དེ་ཀུན་བརྟགས་པ་ཆགས་བསྡད་ཡོད་རེད་བ། དེ་དགག་བྱ་ཀུན་བརྟགས་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་དགག་བྱ་ཀུན་བརྟགས་དེ་ཕར་ག་ཚོད་བཀག་པ་ཡིན་ན་དེ་གི་དགག་བྱ་ཨ་ནི་ལྷན་སྐྱེས་ཀྱི་དགག་བྱ། ལྷན་སྐྱེས་ཀྱི་བདེན་འཛིན་ལ་ཨ་ནི་གནོད་ཐུབ་ཀྱི་མ་རེད། མི་གནོད་པས་སྐབས་དོན་སྟོར་བར་འགྱུར་བའི་ཕྱིར་རོ། དེ་ཡིན་ཙང་ཨ་ནི་ད་ལྟ་ད་སོ་སོའི་རྒྱུད་ཀྱི་ཉོན་མོངས་ཉོན་སྒྲིབ་མེད་པ་བཟོ་ཡས་ཀྱི་ད་སོ་སོ་གི་དེ་འདྲའི་གི་ཉམས་ལེན་བྱས་ཏེ་ད་བསམ་པ་ནང་བཞིན་ཡོང་གི་མ་རེད་གསུང་གི་ཡོད་ས་རེད་བ། ཡིན་ཙང་ད་དགག་བྱ་ངོས་འཛིན་དགོས་ཡས་དེ་གནད་འགག་དེ་ད་མུ་མཐུད་ཅིག་གསུང་གི་ཡོད་ས་རེད། འོ་དེའི་ཐོག་ལ་དོགས་འདྲི་དེ་འདྲ་ཡོད་པ་ཡིན་ན། དེ་ཡི་གནད་འགག་ཆེན་པོ་རེད་ད། དགག་བྱ་ལ་བདེན་འཛིན་ལ་ནི་ཀུན་བཏགས་དང་ལྷན་སྐྱེས་གཉིས་དབྱེ་བ་ཕྱེ་ཡས་དེ་གལ་ཆེན་པོ་ཡིན་པ་དང་། ཨ་ནི་ངོས་འཛིན་དགོས་ཡས་དེ་གནད་འགག་ཆེ་ཡས་དེ་ལྷན་སྐྱེས་དེ་རེད་གསུང་གི་ཡོད་ས་རེད་བ། ལགས་འོང་རབ་དགའ་ལགས། དེ་ད་ག་རང་ཡིན་པ་འདྲ། ད་དེ་གལ་ཆེ་གོ། ད་ལྟ་འདི་ག་རེ་ཟེར་དགོས་རེད། མང་ཆེ་ད་མང་ཆེ་ཟེར་ན་ད་དཔེར་ན་ང་རང་འདྲ་བོ་བྱས་པ་ཡིན་ན་གཅིག་གི་བདེན་གྲུབ་དང་བདེན་འཛིན་ཟེར་ཡས་དེ་ཕར་ཕྱོགས་ཕར་རང་ལྟ་བྱས་གཅིག་གི་མི་ཡིན་ན་རེད། ཅ་ལག་ཡིན་ན་ཕར་ལྟ་མ་གཏོགས་སོ་སོ་ཚུར་སོ་སོ་རང་ལ་ལྟ་ཡས་དེ་ཡོང་གི་མི་འདུག་ཨ་ལ། ལགས་འོང་ལགས་འོང་། དེ་བྱེད་དུས་ཙམ་པ་ད་ཕལ་ཆེར་འདི་གཞུག་འདི་ཡིན་པ་འདྲ། འདི་གལ་ཆེ་གོ། ད་སོ་སོ་རང་རང་ལ་ཚུར་ལྟ་བྱས་རང་ལ་ཁ་བསྟན་བྱས་འདི་བྱེད་མ་འདུག་ན་ཕར་ཕྱོགས་ལ་ཨ་ནི་ཅིག་གི་ག་རེ་ཟེར་དགོས་རེད། མཛུབ་བཙུགས་བྱས་འདི་སོ་སོ་ལ་ རེད་རེད་རེད། གི་ཡོད་མ་རེད། ཕན་གི་ཡོད་མ་རེད། དེ་ད་རང་རེད། འདི་ལགས་འོང་ལགས། དེ་ད་ལྟ་གཤམ་དེ་ལ་ད་ག་རང་ཐོན་ལེགས་དང་། དེ་ཡང་ཐོག་མ་ཨ་ནི་རང་གི་རྒྱུད་ཀྱི་བདེན་འཛིན་ངོས་ཟིན་ནས་རོ། ད་རང་རྒྱུད་ཀྱི་བདེན་འཛིན་དེ་ངོས་ཟིན། ཨ་ནི་དེའི་ཡུལ་སུན་འབྱིན་པ་ལ་རིགས་པ་རྣམས་དངོས་དང་བརྒྱུད་པས་འགྲོ་ལུགས་ཤེས་དགོས་ཀྱི། ཁ་ལྕེ་ལྟ་འབའ་ཞིག་གི་དགག་སྒྲུབ་ནི་ཕན་ཤིན་ཏུ་ཆུང་བའི་ཕྱིར་རོ། དེ་ལ་དབུ་མ་ད་དེ་འདྲ་ད་རང་ཀ་མ་ལ་གསུངས་པ་ད་རང་ཡིན་ས་རེད་ར། རང་རྒྱུད་ཀྱི་བདེན་འཛིན་དེ་ངོས་ཟིན་ཡས་དེ་གལ་ཆེན་པོ་ཡིན་པ་དེ་ར། སོ་སོ་རང་ལ་སྦྱར་བྱས་ར། ཁ་ལྕེ་ལྟ་འབའ་ཞིག་གི་ཨ་ནི་དགག་སྒྲུབ་བྱས་བསྡད་པ་དེ་ཨ་ནི་ཕན་ཤིན་ཏུ་ཆུང་གི་རེད་ཟེར་ར། ད་དཔེར་བྱས་ན་སོ་སོ་རྒྱུད་ལ་བདེན་པ་འཛིན་པ་ཅིག་ཡོད་ར། དེ་ངོས་མ་ཟིན་པ་ཨ་ནི་ད་ཅིག་གང་ཟག་གཞན་ཞིག་གིས་ཨ་ནི་བདེན་པ་འཛིན་པ་ཡོད་རེད། གང་ཟག་གཞན་ཞིག་གི་རྒྱུད་ལ་བདེན་འཛིན་ཡོད་རེད་ལབ་ད། ཨ་ནི་རང་རང་ལ་སྦྱར་བྱས་ཨ་ནི་ང་བདེན་པར་གྲུབ་པ་ཡིན་དང་མེད་ལབ་བྱས་དེའི་བསམ་སྟངས་ཡང་དེ་གནད་འགག་ཆེན་པོ་ཡིན་པ་དེའི་ཤུགས་ལ་གོ་གི་ཡོད་ས་རེད་བསམ་གྱི་འདུག་ར། ད་ག་རང་བྱས། དེ་ལ་དབུ་མ་ཐལ་རང་གཉིས་ཀྱི་ལུགས་ཀྱི་ངོས་འཛིན་ཤེས་ན་ཁྱད་པར་ལེགས་པར་ཕྱེ་བར་འགྱུར་བས། དེ་འདི་དབུ་མ་ཐལ་རང་གཉིས་ཀྱི་ད་དགག་བྱ་ངོས་འཛིན་འདི་ཁྱད་པར་ཡོད་ཙང་། ཨ་ནི་འདི་ཤེས་དགོས་ཡ་འདི་གནད་འགག་ཆེན་པོ་ཆགས་ཀྱི་ཡོད་ས་རེད། དེ་འཆད་པ་ལ་གཉིས། དབུ་མ་རང་རྒྱུད་པའི་ལུགས་ཀྱི་བདེན་འཛིན་ངོས་བཟུང་བ་དང་། དབུ་མ་ཐལ་འགྱུར་བའི་ལུགས་ཀྱི་བདེན་འཛིན་ངོས་བཟུང་བའོ། ཨ་ནི་དང་པོ་དབུ་མ་རང་རྒྱུད་པའི་ལུགས་ཀྱི་བདེན་འཛིན་ངོས་བཟུང་བ་ལ་གསུམ། བདེན་གྲུབ་དང་བདེན་འཛིན་ངོས་བཟུང་བ་ར། བདེན་པར་གྲུབ་པ་དང་བདེན་པར་གྲུབ་པའི་ཚད་ག་རེ་ཡིན་མེད། ཨ་ནི་བདེན་འཛིན་ལབ་ན་ག་འདྲས་ཅིག་ངོས་བཟུང་དགོས་ཡོད་མེད་འདི་གཉིས་བྱས། འཇིག་རྟེན་པ་ལ་ལྟོས་པའི་བདེན་རྫུན་སྒྱུ་མའི་དཔེས་བསྟན་པ་ར། ཨ་ནི་ད་བདེན་འཛིན་བདེན་པ་དང་རྫུན་པའི་གི་དཔེ་འདི་སྒྱུ་མ་ལ་ཕར་སྦྱར་བྱས་ར། སྒྱུ་མའི་གི་དཔེ་ལ་སྦྱར་བྱས་ནི་གསུང་གི་ཡོད་ས་རེད། དཔེ་དེ་དོན་ལ་སྦྱར་ནས་བཤད་པ། ད་དེ་དཔེ་འདི་སྒྱུ་མའི་གི་དཔེ་འདི་ད་དོན་ལ་ཡ། བདེན་པ་གྲུབ་པ་དང་རྫུན་པ་ལབ་ཡ་དེ་ལ་ཚུར་སྦྱར་བྱས་ནི་དོན་གསུང་གནང་གི་ཡོད་ས་རེད། དེའི་ནང་ལོགས་ནས་དང་པོ་དེ་བདེན་གྲུབ་དང་བདེན་འཛིན་ངོས་བཟུང་བ་ནི། རང་རྒྱུད་པའི་གཞུང་ཁུངས་གཏུགས་གཞན་ལས་དགག་བྱ་ངོས་འཛིན་གསལ་བ་མི་འབྱུང་ལ། སྤྱིར་བཏང་ད་དབུ་མ་རང་རྒྱུད་པའི་གཞུང་གཞན་ལས་ཨ་ནི་དེ་འདྲའི་གི་དགག་བྱ་ངོས་འཛིན་གསལ་བོ་ཅིག་ཐོན་གྱི་ཡོད་ས་མ་རེད། དེ་གསལ་ཤོས་འགྲོ་དེ་ད་ལྟ་རྗེ་རིན་པོ་ཆེའི་གསུང་སྟངས་བྱས་པ་ཡིན་ན། དབུ་མ་སྣང་བ་ལ་ཐོན་གྱི་ཡོད་ས་རེད་བ། དབུ་མ་སྣང་བ་དེ་ཨ་ནི་སློབ་དཔོན་ད་ལྟ་ཀ་མ་ལ་ཤཱི་ལས་མཛད་པ་རེད་བ། དབུ་མ་སྣང་བ་ལས། ཀུན་རྫོབ་ཏུ་ཡོད་ཚུལ་བཤད་པའི་ལྡོག་ཕྱོགས་ཀྱི་ཡོད་པ་ནི་ཨ་ནི་དོན་དམ་པར་རམ། ཨ་ནི་བདེན་ཡོད་དུ་བཤད་པས་དེ་ལྟར་བཤད་ན། དེ་ཡིན་དུས་དབུ་མ་སྣང་བ་ནང་ལ་བཤད་ད་ཀུན་རྫོབ་ཏུ་ཡོད་ཚུལ་དེ་གསུངས་རེད་བ། དེ་ཡིན་དུས་དེའི་ཀུན་རྫོབ་དེ་གི་ལྡོག་ཕྱོགས་དེ་ཀུན་རྫོབ་ཏུ་ཡོད་ཚུལ་གྱི་ལྡོག་ཕྱོགས་དེ་བདེན་པར་ཡོད་པ། དོན་དམ་པར་ཡོད་པ་དེ་ཤུགས་ཀྱིས་གོ་ཡོད་ས་རེད་བ། དེ་ནས་ཨ་ནི་བདེན་པར་གྲུབ་པའི་གྲུབ་ཚད་དེ་དེ་ནས་ཤེས་ཀྱི་རེད་གསུང་གི་ཡོད་ས་རེད། ད་ད་ལྟ་དབུ་མ་སྣང་བ་ལས་དེ་ཉིད་ལས། དངོས་པོ་ཡང་དག་པ་ངོ་བོ་ཉིད་མེད་པ་དག་ལ། དངོས་པོ་ཡང་དག་པ་ངོ་བོ་ཉིད་མེད་པ། དངོས་པོ་ཡང་དག་པ་ངོ་བོ་ཉིད་མེད་པ་ལབ་པ་ཡིན་ན། དངོས་པོ་བདེན་པར་གྲུབ་མེད་པ་ལ་རེད་བ། དག་པ་ལ་ཡང་། དེ་ལས་ལྡོག་པའི་རེད་བ། བདེན་པར་གྲུབ་མེད་ན་བདེན་པར་གྲུབ་པར་འཛིན་པའི་བློ་གིས་དེ་ལས་ལྡོག་པའི། ཨ་ནི་རྣམ་པར་སྒྲོ་འདོགས་པའི་འཁྲུལ་པའི་བློ་གང་ཡིན་པ་དེ་ནི་ཀུན་རྫོབ་ཅེས་བྱ་སྟེ་རེད་བ། དེའམ་དེ་ཡིས་དེ་ཁོ་ན་ཉིད་ལ་སྒྲིབ་པ་ལྟ་བུ་བྱེད། འགེབས་པ་ལྟ་བུ་བྱེད་པའི་ཕྱིར་རོ་ལབ་གསུངས་ཡོང་དུས། དངོས་པོ་ཡང་དག་པ་དངོས་པོ་བདེན་པར་གྲུབ་མེད་པ་ལ་བདེན་པར་གྲུབ་པ་ཕར་སྒྲོ་བཏགས་ནས་ད་ཅིག་སྒྲོ་བཏགས་ཡོང་མཁན་གྱི་བློ་དེ་ད་འཁྲུལ་པ་ཅིག་རེད་བ། སྣང་གནས་མི་མཐུན་པ་དེ་འཁྲུལ་པ་རེད་བ། དེ་འདྲའི་གི་སྒྲོ་བཏགས་པའི་འཁྲུལ་པའི་བློ་དེ། འདི་ལ་ཀུན་རྫོབ་ལབ་ནས་མིང་བཏགས་ཀྱི་རེད་ཟེར་བ། ཀུན་རྫོབ་ཅེས་བྱ་སྟེ། དེ་ཡིན་ཙང་ད་ལྟ་འདི་ཀུན་རྫོབ་ལབ་ཡ་དེ་བདེན་འཛིན་ལ་གོ་དགོས་ཀྱི་ཡོད་ས་རེད་བ། དེ་ཡིན་ཙང་དེ་འདྲའི་བདེན་འཛིན་ལབ་ན་དེ་འདྲ་ཅིག་རེད། དེའམ་དེ་ཡིས་བདེན་འཛིན་དེ་གིས་དེ་ཁོ་ན་ཉིད་ལ་སྒྲིབ་པ་ལྟ་བུ་བྱེད་རེད་བ། འགེབས་པ་ལྟ་བུ་བྱེད་པའི་ཕྱིར་རོ། དེ་ཡིན་ཙང་ཀུན་རྫོབ་ལབ་དུས་ད་ཅིག་འགེབས་པ་འདྲ་བོ་ཅིག་ལ་སྒྲིབ་པ་འདྲ་བོ་ཅིག་ལ་གོ་དགོས་ཡོད་ས་རེད་བ། དེ་ཡིས་ག་ལ་སྒྲིབ་ཀྱི་ཡོད་ལབ་པ་ཡིན་ན། རང་བདེན་འཛིན་ཡོད་པ་ཡིན་ན་དེ་ཁོ་ན་ཉིད་མཐོང་བ་ལ་སྒྲིབ་ཀྱི་རེད། དེ་ཁོ་ན་ཉིད་མཐོང་བ་ལ་གེགས་བྱེད་ཀྱི་རེད། དེ་གསུང་གི་ཡོད་ས་རེད། དེ་སྐད་དུ་ཨ་ནི་མདོ་ལས། དངོས་རྣམས་སྐྱེ་བ་ཀུན་རྫོབ་ཏུ། དམ་པའི་དོན་དུ་རང་བཞིན་མེད། རང་བཞིན་མེད་ལ་འཁྲུལ་པ་གང་། དེ་ནི་ཡང་དག་ཀུན་རྫོབ་འདོད། ཅེས་གསུངས་སོ། དེ་ཡིན་ཙང་ད་ལྟ་དེ་ལ་མདོ་ལས་ད་ལྟ་དེ་འདྲ་ཅིག་ཐོན་ཡོང་གི་ཡོད་རེད་ཟེར་བ། དེ་ཡིན་ཙང་དངོས་པོ་ཐམས་ཅད་སྐྱེ་བ་འདི་ཀུན་རྫོབ་ཏུ་སྐྱེ་བ་རེད། དམ་པའི་དོན་ལ་དེ་འདྲའི་སྐྱེ་བའི་རང་བཞིན་དེ་ཡོད་མ་རེད་ཟེར་བ། རང་བཞིན་མེད། རང་བཞིན་མེད་ན་ཡང་རང་བཞིན་ཡོད་པར་འཛིན་པའི་དེ་འདྲའི་གི་འཁྲུལ་པ་དེ། ཨ་ནི་དེ་ལ་ཡང་དག་ཀུན་རྫོབ་འདོད་ལབ་ནས་གསུངས་འདུག་དེ་ཡིན་ཙང་དེ་ལ་ཀུན་རྫོབ་ལ་ནི་གཉིས་སྟོན་གྱི་རེད། ཚིག་རྐང་དང་པོ་དེ་གི་ཀུན་རྫོབ་དེ་བདེན་འཛིན་མ་རེད། དེ་ཐ་སྙད་ལ་གོ་དགོས་རེད་རོ། དངོས་པོ་རྣམས་སྐྱེ་བ་དེ་ཐ་སྙད་དུ་སྐྱེ་བ་ཡོད་རེད་རོ། ཐ་སྙད་དུ་འགག་པ་ཡོད་རེད། ཐ་སྙད་དུ་སྐྱེ་བ་ཡོད་རེད་རོ། དམ་པའི་དོན་ལ་ཡིན་དུས་དོན་དམ་དུ་རོ། དོན་དམ་དཔྱོད་བྱེད་ཀྱི་རིགས་ཤེས་ཀྱི་ངོ་ལ་དོན་དམ་པར། ཨ་ནི་དམ་པའི་དོན་དུ་ཨ་ནི་དེ་འདྲའི་གི་སྐྱེ་བའི་རང་བཞིན་ཡོད་མ་རེད་ཟེར་བ། གི་མཚན་མ་མེད་པ་མཉམ་པ་ཉིད། མཚན་ཉིད་མེད་པ་མཉམ་པ་ཉིད་གསུངས་རོ། ད་རང་དེ་ནས་གོ་བ་དྲངས་ཡས་ཟེར་རེད། རང་བཞིན་མེད་ན་ཡང་རང་བཞིན་ཡོད་པར་འཁྲུལ་པ་དེ། ཡང་དག་ཀུན་རྫོབ་འདོད་ལབ་ཡིན་དུས་འདི་བདེན་འཛིན་རེད། བདེན་འཛིན་ལབ་པ་ཡིན་ན་ཡང་དག་ཀུན་རྫོབ་ལབ་དུས་ཀུན་རྫོབ་ལབ་ན་གེགས་བྱེད་པ་རོ། གེགས་བྱེད་པ་ཡང་མིན་ན་སྒྲིབ་པ། དེ་འདྲའི་གི་བློ་ཀུན་རྫོབ་པ་དེ་གིས་ཡང་དག་ལབ་ཡོང་དུས་དོན་དམ་བདེན་པ་རོ། དེ་ཁོ་ན་ཉིད། དེ་ཁོ་ན་ཉིད་ཐོབ་པ་ལ་མཐོང་བ་ལ་གེགས་བྱེད་མཁན་གྱི་བློ་དེ་རེད་ཟེར་བ། གེགས་བྱེད་མཁན་གྱི་འཛིན་པ་དེ་རེད། དེ་ནི་ཡང་དག་ཀུན་རྫོབ་འདོད་ལབ་ནས་ཅེས་གསུངས་སོ། དེ་ལས་བྱུང་བའི་ཕྱིར་དེས་ཉེ་བར་བསྟན་པ། མཐོང་བའི་དངོས་པོ་བརྫུན་པ་ཐམས་ཅད་ནི་ཀུན་རྫོབ་པ་སྟེ། ཀུན་རྫོབ་པ་དེ་ཁོ་ན་ཡིན་ཞེས་བྱའོ། དེ་ཡང་ཐོག་མ་མེད་པའི་ཨ་ནི་འཁྲུལ་པའི་བག་ཆགས་ཡོངས་སུ་སྨིན་པའི་དབང་གིས་བྱུང་ལ། དེས་ཀྱང་སྲོག་ཆགས་ཐམས་ཅད་ལ་ཡང་དག་པར་དངོས་པོའི་བདག་ཉིད་ལྟ་བུར་ཉེ་བར་བསྟན་པ་མཐོང་བར་འགྱུར་ཏེ། དེའི་ཕྱིར་དེ་དག་གི་བསམ་པའི་དབང་གིས་དངོས་པོ་བརྫུན་པའི་ངོ་བོ་ཐམས་ཅད་ནི་ཀུན་རྫོབ་ཏུ་ཡོད་པ་ཁོ་ནའོ་ཞེས་བྱའོ། དེ་ཡིན་ཙང་ད་དེ་ནས་དབུ་མ་རང་རྒྱུད་པའི་གི་ཨ་ལེ་ངོ་། ད་དོན་མདོར་བསྡུས་རུ་ཞུ་བ་ཡིན་ན། ཐོག་མ་མེད་པ་ནས་འཁྲུལ་པའི་བག་ཆགས་ཡོངས་སུ་སྨིན། ད་སོ་སོའི་རྒྱུད་ལ་དེ་འདྲའི་གི་བདེན་འཛིན་གྱི་བག་ཆགས་དེ་ཤུགས་ཆེན་པོ་ཡོད་པ་ཡིན་ཙང་། དེ་འདྲའི་གི་བག་ཆགས་སྨིན་པའི་གི་དབང་གིས་ཨ་ནི་བདེན་པར་གྲུབ་པ་སྣང་བ་དང་བདེན་པར་གྲུབ་པ་འཛིན་པ་དེ་ཡོང་གི་ཡོད་རེད། དེ་ཡིན་ཙང་ད་ལྟ་འདིའི་བདེན་འཛིན་འདི་ད་ལྟ་འདི་ན་བཤད་བཞག་པའི་བདེན་འཛིན་འདི་ལྷན་སྐྱེས་ཡིན་པ་ཅིག་སྟོན་གྱི་ཡོད་ས་རེད་ར། ཐོག་མ་མེད་པ་ནས་ལབ་དུས་ད་ཅིག་སོ་སོའི་རྒྱུད་ལ་ཅིག་ཐོག་མ་མེད་པ་ནས་གདོད་མ་ནས་ཨ་ནི་རྗེས་སུ་ཞུགས་པ་ཅིག་ཡིན་དུས། བདེན་འཛིན་ལྷན་སྐྱེས་ཡིན་པ་དེ་རང་བཞིན་གྱིས་སྟོན་གྱི་ཡོད་ས་རེད་བ། དེས་ཀྱང་སྲོག་ཆགས་ཐམས་ཅད་ལ་ཡང་དག་པར་དངོས་པོའི་བདག་ཉིད་ཨ་ནི་ལྟ་བུར་ཉེ་བར་བསྟན་པ་མཐོང་བར་འགྱུར་ཏེ། དེ་ཡིན་ཙང་དེ་འདྲའི་གི་ད་དེ་ཡོད་པའི་རྐྱེན་གྱིས། བདེན་འཛིན་དེ་ཡོད་པའི་རྐྱེན་གྱིས་བདེན་པར་གྲུབ་པ་ཅིག་སྣང་བ་སྣང་བ་ལྟར་དུ་འཛིན་གྱི་རེད། དེའི་ཕྱིར། ཨ་ནི་དེའི་ཕྱིར་ཨ་ནི་སྲོག་ཆགས་དེ་དག་གི་བསམ་པའི་དབང་གིས། བློ་ཡི་དབང་གིས་རེད་བ། བསམ་པའི་དབང་གིས། ཨ་ནི་དེ་གཤམ་དང་སྦྱར་བ་ཡིན། གཤམ་དང་མཐུན་པའི་འདི་དང་སྦྱར་བ་ཡིན་ན། བློ་གནོད་མེད་ལ་སྣང་བའི་དབང་གིས་ཨ་ནི་དངོས་པོ་བརྫུན་པའི་ངོ་བོ་ཐམས་ཅད་ནི། དེ་འདྲའི་གི་དངོས་པོ་བརྫུན་པ། བརྫུན་པ་ཡིན་པའི་རྒྱུ་མཚན་དེ་ཇི་ལྟར་སྣང་བ་ནང་བཞིན་གནས་མེད་པའི་བརྫུན་པ། དེ་འདྲའི་གི་དངོས་པོ་བརྫུན་པའི་ངོ་བོ་ཐམས་ཅད་ནི། ཨ་ནི་ཀུན་རྫོབ་ཏུ་ཡོད་པ་ཁོ་ན། ཀུན་རྫོབ་ལབ་ན་ཐ་སྙད་དུ་ཡོད་པ་རེད་བ། ཐ་སྙད་དུ་ཡོད་པ་ཁོ་ན་རེད། དེ་ཡིན་ཙང་། ད་དངོས་པོ་ཐམས་ཅད་བརྫུན་པ་ཡིན་སྟངས་འདི། བློ་ལ་སྣང་བ་བཞག་མ་གཏོགས། རང་གི་སྡོད་ལུགས་ཀྱི་ངོས་ནས་མེད་པ་དེ་ད་ཤུགས་ལ་གོ་ཡོང་གི་ཡོད་ས། དེ་གཤམ་ནས་མར་ཐོན་གྱི་རེད་བསམ་གྱི་འདུག་ར། དེ་ནི་ཞེས་པ་ཡན་ནི། དེ་ནི་ལབ་དུས་དེ་རེད། ད་ལྟ་དེ་གང་ནས་མར་ད་ལྟ་དེ་ཞིག་འདུག་བ། ལུང་ད་ལྟ་མར་དྲངས་ཡོང་དུས། དངོས་པོ་ཡང་དག་པ་ངོ་བོ་ཉིད་མེད་པ་དག་ལ་དེ་ལས་ལྡོག་པའི་རྣམ་པར་སྒྲོ་འདོགས་པའི་འཁྲུལ་པའི་བློ་གང་ཡིན་པ་དེ་ནི་གསུངས་འདུག་བ། དེ་ཡིན་ཙང་དེ་ནི་ལབ་ཡ་དེ། དེ་ཡན་ནི་ལབ་དུས་དེའི་སྒང་ནས་མར། ཨ་ནི་དོན་དམ་པར་རང་བཞིན་མེད་པ་ལ་དོན་དམ་པར་ཡོད་པར་འཁྲུལ་པའི་དོན་ནོ། ར། དེ་ཡིན་ཙང་དེའི་སྒང་གི་དོན་དེ། དངོས་པོ་རྣམས་ཡང་དག་པ་མེད་ན་ཡང་། ཡང་དག་པ་དོན་དམ་པ་མེད་ན་ཡང་དོན་དམ་པར་ཡོད་པར་འཛིན་པ་ཡོད་པར་འཁྲུལ་པ་དེའི་དོན་རེད། ཀུན་རྫོབ་ནི་ཕྱི་རོལ་ལབ་འདུག་བ། དེ་ནི་མ་དེ་ནི་ཀུན་རྫོབ་ཅེས་བྱ་སྟེ། དེའམ་དེ་ཡི་དེ་ཁོ་ན་ཉིད་ལ་སྒྲིབ་པ་ལྟ་བུ་བྱེད། འགེབས་པ་ལྟ་བུ་བྱེད་པའི་ཕྱིར་རོ་ལབ་བྱས། དེའི་དོན་དེ་ག་རེ་ཞུས་པ་ཡིན་ན། བར་ནི། དེ་ནི་ཀུན་རྫོབ་ནི་ཕྱི་རོལ་བར་ནི་ཡང་དག་ཀུན་རྫོབ་ཅེས་པའི་དོན་ཏེ། ཡང་དག་ཀུན་རྫོབ་ཅེས་པའི་དོན་དེ་རེད། ཡང་དག་ད་ལྟ་ག་རེ། ཆོས་དངོས་རྣམས་སྐྱེ་བ་ཀུན་རྫོབ་དམ་པའི་དོན་རང་བཞིན་མེད་ལ་འཁྲུལ་བ་དེ་ནི་ཡང་དག་ཀུན་རྫོབ་འདོད་ལབ་ནས་གསུངས་པ། དེ་ཡང་དག་ཀུན་རྫོབ་ལབ་པ་ཡིན་ན། ད་ལྟ་དེའི་དོན་དེ་དེ་ནས་མར་གསུངས་ཡོང་གི་ཡོད་རེད། ད་ལྟ་ཀུན་རྫོབ་ནི་ཕྱི་རོལ་བར་གྱི། དེ་གི་དོན་ག་རེ་ལབ་པ་ཡིན་ན། ཀུན་རྫོབ་སྒྲིབ་བྱེད་ལ་བྱས་ནས་རོ། ཀུན་རྫོབ་ལབ་ན་དེ་ཁོ་ནའི་མཐོང་བ་ལ་སྒྲིབ་མཁན། དེ་ལ་བྱས་ནས་ཡང་དག་པ་ལ་སྒྲིབ་པ་བྱེད་པའོ། དེ་ཡིན་ཙང་ཡང་དག་ཀུན་རྫོབ་ལབ་ཡོང་དུས་དེ་འདྲའི་གི་བློ་བདེན་འཛིན། ཀུན་རྫོབ་པའི་བློ་བདེན་འཛིན་འདི་གིས་དེ་ཁོ་ན་ཉིད་ཡང་དག་པ་མཐོང་ཡས་ལ་སྒྲིབ་པར་བྱེད་ཀྱི་རེད། དེ་ཡིན་ཙང་ཡང་དག་ཀུན་རྫོབ་ལབ་ནས་མིང་བཏགས་པ་རེད་ཟེར་བ། བདེན་འཛིན་དེ་ལས་བྱུང་བའི་ཕྱིར། བདེན་འཛིན་དེ་བདེན་པར་ཡོད་པ་ལྟར་ཉེ་བར་བསྟན་པ་མཐོང་བ་ནི་རྟོག་པ་ཡིན་གྱི་དབང་ཤེས་མིན་ཏེ། དེ་བདེན་འཛིན་དེ་རྟོག་པ་ཡིན་པ་ཅིག་གསུང་གི་འདུག་ད་ལྟ་འདི་ནང་ལོགས་ལ། བདེན་གཉིས་ཀྱི་འགྲེལ་པར་ར། ད་ལྟ་འདི་སུས་མཛད་རེད། སློབ་དཔོན་ཡེ་ཤེས་སྙིང་པོས་མཛད་པའི་བདེན་གཉིས་ཀྱི་འགྲེལ་པ་ནང་ལོགས་ལ། དགག་བྱ་བདེན་པ་དབང་ཤེས་ལ་མི་སྣང་ལབ་བྱས་འདི་ཡང་གསལ་པོ་ཞུས་ཡོད་རེད། ད་དབུ་མ་རང་རྒྱུད་པའི་ལུགས་ལ། དགག་བྱ་བདེན་པ། དགག་བྱ་བདེན་པ་ལབ་ན་སྟོང་པ་ཉིད་ཀྱི་དགག་བྱ། དེའི་དབང་ཤེས་ལ་སྣང་གི་མ་རེད་ཟེར་བ། ཤེས་པ་དེར་ཡང་འདྲ་བའི་ཕྱིར་རོ། དེ་ཡང་ནས་བྱུང་བའི་བར་གྱི་རེད་བ། དེ་ཡང་ནས་ལབ་ཡ་འདི་ཡང་ད་ལྟ་གང་དེ་ཏག་ཏག་སྦྱར་བ་རེད། འདི་དང་དེ་ཡང་ཐོག་མ་མེད་པའི་འཁྲུལ་པའི་བག་ཆགས་ཡོངས་སུ་སྨིན་པའི་དབང་གིས་བྱུང་ལ་ལབ་འདུག་བ། དེ་ཡིན་ཙང་དེ་ནས་བྱུང་ལ་དེ་བར་གྱི་དོན་ག་རེ་སྟོན་གྱི་ཡོད་རེད་ཞུས་པ་ཡིན་ན། དེ་ཡང་ནས་བྱུང་བའི་བར་གྱི་ནི་བདེན་འཛིན་དེ་ལྷན་སྐྱེས་ཡིན་པ་སྟོན་གྱི་ཡོད་རེད་ཟེར་བ། ཀུན་བརྟགས་མ་ཡིན་པ་ལྷན་སྐྱེས་ཡིན་པ། ཐོག་མ་མེད་པ་ནས་ཨ་ནི་རྗེས་སུ་ཞུགས་པ་དེ་རིགས་ཡིན་པ་ཅིག་སྟོན་གྱི་ཡོད་རེད། དེས་ན་སྲོག་ཆགས་ཐམས་ཅད་ལ་ཞེས་སྨོས་སོ་རེད་བ། སྲོག་ཆགས་དེ་དག་གི་བསམ་པ་ནི་རྟོག་པ་ཁོ་ན་མིན་གྱི། ད་བདེན་འཛིན་འདི་རྟོག་པ་ཡིན་པ་དེ་གོང་གསུངས་རེད་བ། ག་རེ་ཞུ་རེད། དགག་བྱ་བདེན་པ་དབང་ཤེས་ལ་མི་སྣང་ལབ་ཡ་ཅིག་གསུང་གི་འདུག་བ། ཡིན་པ་ཡིན་ན་ད་གཤམ་དེ་ལ་ཡང་ད་ལྟ་སྲོག་ཆགས་དེ་དག་གི་བསམ་པའི་དབང་གིས་བཞག་པའི་དངོས་པོ་རྫུན་པའི་ངོ་བོ་ཐམས་ཅད་ནི་ཀུན་རྫོབ་ཏུ་ཡོད་པ་ཡིན་ལ་གསུངས་ཡོང་དུས། དེ་འདྲའི་གི་ད་བསམ་པ་ལབ་ན་བློ་ལབ་ན་དེ་ཡིན་གཅིག་མིན་གཅིག་རྟོག་པ་ཡིན་དགོས་ཀྱི་མ་རེད། རྟོག་པ་ཁོ་ན་མིན་གྱི་རྟོག་མེད་ཀྱི་ཤེས་པ་ཡང་བྱ་སྟེ། དེ་གཉིས་ཀྱི་དེ་འདྲའི་གི་རྟོག་པ་དང་རྟོག་མེད་ཀྱི་ཤེས་པའི་གི་དབང་གིས་ཡོད་པར་བཞག་གི། དོན་དམ་པར་ཡོད་པ་ནི་མིན་ནོ་རེད་བ། དོན་དམ་པར་ཡོད་པ་མིན་པས་དངོས་པོ་རྫུན་པ་རྣམས། དོན་དམ་པར་མེད་པའི་དངོས་པོ་རྫུན་པ་རྣམས་ཀུན་རྫོབ་ཁོ་ནར་ཡོད་པ་ནི་དངོས་རྣམས་སྐྱེ་བ་ཀུན་རྫོབ་ཏུ་ཞེས་པའི་དོན་ཡིན་ཟེར་བ། དེ་ཚོ་དངོས་རྣམས་སྐྱེ་བ་ཀུན་རྫོབ་ཏུ་ལབ་ཡ་དེ་ཐ་སྙད་དུ་ཡོད་པ་དེ་གི་དོན་ལ་གོ་དགོས་ཀྱི་རེད་ཞེས་པའི་དོན་ཏེ། དེ་ཡང་བདེན་འཛིན་གྱི་ཀུན་རྫོབ་ཏུ་འདོད་པའི་དོན་མིན་ནོ། དེ་ཚོ་དེའི་ཀུན་རྫོབ་དེ་ཡང་བདེན་འཛིན་གྱི་ཀུན་རྫོབ་ཀྱི་དོན་མ་རེད། དེ་ཚོ་ཀུན་རྫོབ་ཀུན་རྫོབ་ལབ་ནས་མང་པོ་ཅིག་ཐོན་གྱི་རེད་རོ། སྐབས་རེ་སྐབས་རེ་ཀུན་རྫོབ་དེ་བདེན་འཛིན་ལ་གོ་དགོས་ཡ་ཡོད་རེད། སྐབས་རེ་སྐབས་རེ་ཀུན་རྫོབ་དེ་ཐ་སྙད་ཡོད་པ་ལ་གོ་དགོས་ཡ་ཅིག་ཡོད་རེད་རོ། དེའི་དབྱེ་བ་ཕྱེ་དགོས་ཡ་དེ་གནད་འགག་ཆེན་པོ་ཡིན་ས་རེད། དེ་ལྟར་བྱས་ན་བློ་ལ་སྣང་བའི་དབང་གིས་ཨ་ནི་བཞག་པ་མིན་པར་དོན་གྱི་སྡོད་ལུགས་སུ་ཡོད་པ་ནི། དེ་ཡིན་ཙང་ད་རང་རྒྱུད་པའི་ལུགས་ཀྱི་དགག་བྱ་དེ་གསལ་པོ་ཞེ་པོ་གསུངས་གནང་གི་འདུག་བློ་ལ་སྣང་བའི་དབང་གིས་བཞག་པ་མིན་པས་དོན་གྱི་སྡོད་ལུགས་སུ་ཡོད་པ་ནི་བདེན་པ་དང་ར། དགག་བྱ་བདེན་པ་དེ་རེད། དོན་དམ་པ་དང་ཡང་དག་པར་ཡོད་པ་དང་དེས་འཛིན་པ་ནི་བདེན་འཛིན་ལྷན་སྐྱེས་སོ། དེ་ཡིན་ཙང་བདེན་འཛིན་ལྷན་སྐྱེས་དེ་དེ་འདྲའི་ཡོད་པ་ཅིག་འཛིན་པ་དེ་བདེན་འཛིན་ལྷན་སྐྱེས་རེད། དེ་ཡིན་ཙང་རང་རྒྱུད་པའི་ལུགས་ལ་བདེན་པར་ཡོད་པ། དོན་དམ་པར་ཡོད་པ། ཡང་དག་པར་ཡོད་པ། དེ་གསུམ་དེ་ད་གཅིག་མཚུངས་རེད་དོ། དོན་གཅིག་རེད་དོ། འོ་ད་དེ་ཨ་ལེ་སྔོན་ལ་དེ་བར་དུ་བཞག་པ་ཡིན་ན། ར། དེ་བར་དུ་བཞག་པ་ལ་ད་དེ་བར་དུ་ཅིག་དོགས་འདྲི་ཡོད་པ་ཡིན་ན། དེའི་བར་དུ་ཨ་ནི་རང་རྒྱུད་པའི་ལུགས་ཀྱི་དགག་བྱ་ངོས་འཛིན་དེ་གསལ་པོ་ཞེ་པོ་ཅིག་ཐོན་ཡོང་གི་འདུག་ལགས་འོང་། རབ་དགའ་ལགས། འདི་ད་ལྟ་རབ་དགའ་ལགས་གསུངས་འདི་ད་ག་རང་ག་རེ་ཟེར་དགོས་རེད། རེད་ཤག་ལགས། འདི་ད་ལྟ་འདི་དབུ་མ་སྣང་བ་གི་འདི་ལ་ཡ་དོན་ཚན་ཟེར་ན་འགྲིག་གི་ཡོད་ན་མེད་ན་གང་ལྟར་ལེ་ཚན་འདྲ་བོ་ལྔ་ཅིག་བཀོད་གནང་འདུག་ག་ལགས། ལགས་འོང་། འདི་ལྔ་འདི་ཨ་ནི་དཀའ་ལས་ཁག་པོ་ཡོད་པ་སོང་ཙང་རྗེ་རིན་པོ་ཆེ་གིས་རེ་རེ་བྱས་བྱས་མར་ལན་བསྐྱོན་བཞག་ད་ང་རང་ཡང་འདི་ཀློག་དུས་ཙམ་པ་མ་གིར་ལྟ་ཡང་ཡར་གཅིག་ཕྱིན་ཡང་མར་གཅིག་ཕྱིན་ཟེར་ན་དཔེ་མ་སྲིད་དཀའ་ལས་ཁག་པོ་འདི་ག་རེ་ཟེར་དགོས་རེད། སྤྱིར་བཏང་གི་འདི་ཐེངས་མ་མང་པོ་ཀློག་ཡོད་མ་རེད་པ་ལགས། ད་ཐེངས་མ་མང་པོ་ཀློག་བྱས་ཚིག་འདི་ག་རོ་ཅིག་ངེས་ཡོད་ན་ཡར་འགྲོ་མར་འགྲོ་བྱས་ན་དཀའ་ལས་ཡོད་ས་མ་རེད། ད་ད་ལྟ་ཐེངས་མ་གཅིག་གཉིས་ཙམ་མ་གཏོགས་ཀློག་མེད་དུས་ཙམ་པ་མ་གིར་ལྟ་ནས་ཡར་བྱས་དཀའ་ལས་ཁག་པོ་ཞིག་ཡོང་འདུག་དེ་འདྲ་སོང་ཙང་ངས་འདི་ཚུར་ཅིག་བཤུས་བྱས་བཟོས་པ་ཡིན་ལགས། ད་འདི་སྤྱིར་བཏང་རབ་དགའ་ལགས་ཆེད་དུ་གོ་གནང་ཡས་ད་མི་འདུག་དེ་ཡིན་ན་ཡང་ད་ལྟ་ང་ཚོ་འདི་ཛུམ་ལ་སི་ཀི་རིན་ཤེར་འདི་ག་འདྲ་བྱེད་ཀྱི་ཡོད་རེད། འདི་ད་ནི་ངས་བཤུས་ཀྱོག་འདི་གཅིག་ཡོད། འདི་རབ་དགའ་ལགས་ང་གཅིག་ལམ་སྟོན་གནང་ག་ལགས། འདི་ཤེར་བྱེད་ཡ་འདི། ཨ་ལས་ལགས། ད་ལྟ་འདི་ཛུམ་གྱི་གཤམ་དེ་ལ་འདི་ཡོད་རེད། འདི་འདྲའི་ག་རེ་ཟ་ད། འདི་འདྲའི་ད་འགྲོ་གི་ཡོད་རེད། འདི་ནང་ཤེར་ལབ་ནས་བྲིས་བཞག་ཡོད་རེད། ཨ་ནི་ད་ངས་ཤེར་བྱས་ཏེ་མཚམས་བཞག་པ་ཡིན་ན་ཀརྨ་ལགས་ཀྱིས་ཤེར་བྱེད་ཆོག་གི་རེད་བསམ་གྱི་འདུག་དེ་ཅིག་ཐབས་ཤེས་གནང་ག་འདི་ཤེར་ལབ་ཡ་དེ་ག་མནན་རོགས། ཨ་ནི་དེ་ནས་ག་རེ་ཤེར་གནང་གི་ཡིན་མིན་དེ་དེ་ནས་ཕལ་ཆེར་གདམ་ག་ཅིག་སླེབས་ཀྱི་རེད་དྲན་གྱི་འདུག་ ཨ་ལས་འོ་ད་ཅི། ལགས་སོ་ལགས་སོ། ད་དེ་ན་ཡ། ཨོ་ཁེ་ཁུ་ཨ། མོར་དེ་ལ་ཕྱིན་པ་ཡིན་ན་ཨ་ནི་ཤེར་ཟེར་ཡ་ཚུལ་འགུ་འདུག་བ་ལ་འདི་ནས། ལའོ་འདི་ག་མནན་པ་ཡིན་ན། ཨ་ནི་ཕལ་ཆེར་ད་ལྟ་ཀརྨ་ལགས་ཀྱིས་བཟོས་གནང་བའི་ད་ལྟ་ཌོ་ཀུ་མེན་ཊི་ཕའིལ་ག་རེ་ཡིན་པ་ཡིན་ན་དེ་གདམ་ག་ཅིག་ཐོན་གྱི་རེད་དྲན་གྱི་འདུག་འདི་ག་མནན་པ་ཡིན་ན་དེ་ལའོ་ད་རང་ཤེར་ཆགས་འགྲོ་གི་རེད། དེ་མནན་པ་ཡིན་ན། ད་ནེག་སི་ཊི་དེ་བྱེད་ཡ་ཡིན་གྱི་རེད་བ་ལ། ཨ་ལས་མ་རེད་ཤག་མ་རེད། ད་ཡང་དེ་ལ་email or phone number གོ་གི་འདུག་ག་རེ་ཡིན་ན། ཨ་ལས། གཞན་པ་དེ་འདྲའི་ནང་ལ་ཀརྨ་ལགས་ཀྱིས་ད་ལྟ་ང་ཚོ་ཝ་ཊི་སི་ཨེབ་ད་ལྟ་ཚོགས་པ་ཞུ་བ། ཕལ་ཆེར་ཆོས་གྲོགས་གཞན་ལ་ཡང་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག་རོ། དེ་ནང་ལ་གལ་སྲིད་བྲིས་ནས་བཏང་བཞག་པ་ཡིན་ན། ཡང་མིན་ན་འདི་ན་བཅུག་ཐུབ་ཀྱི་ཡོད་ན་ནི་ངས་བྱེད་ཆོག་གི་རོ། ཤེར་ཨ་ལས་ལགས་སོ་ལགས་སོ། ད་འདི་ཞུ་ཨ་ལ་ནི་ངས་ཀྱི། ད་ཊེག་ནོ་ལོ་ཇི་འདི་ཡག་པོ་ཤེས་ཀྱི་མེད་དུས་ཙམ་པ་དཀའ་ལས་ཞེ་པོ་ཞིག་འདུག་ལ། ཞུ་ཨ་ལ། ཁག་ཡོད་མ་རེད། འདུག་སེ་བྱས་དང་པོ་ག་པར་འགྲོ་དགོས་རེད་ཟེར་ན་ད་ཡང་། ཨ་ལས། འདུག་སེ་བྱས། འདུག་སེ་བྱས། གཞན་པ་དེ་འདྲ་བ་གཤམ་དེ་ཤེར་མནན་བཞག་པ་ཡིན་ན་ཅིག་ཐོན་གྱི་ཡོད་ན། ཤེར་འདི་མནན་བྱས་ཁོ་བྱས་སུ་ལ་ཞུ་བ་ལ། ཨོ་བདེ་ཆེན་ལགས་དང་རྣམ་རྒྱལ་ལགས་ཕེབས་ཤག་བཀྲ་ཤིས་བདེ་ལེགས། ཁྱེད་ཚང་ཡང་ཝ་ཊི་སི་ཨེབ་དེ་སླེབས་མ་སོང་ལ་ཁོ་ཨ་ལ། ལགས། འདི་ནམ་རྒྱུན་ཡིན་ན་ང་འདི་send a copy འདི་འགྲིག་གི་ཡོད་ན། གཞན་པ་དེ་འདྲ་འདི་ཛུམ་ནང་ལོགས་ལ་དེ་འདྲ་ཕའིལ་བཏང་ཆོག་གི་འདུག་ར། ཅེཊ་ནང་ལོགས་གཟིགས་པ་ཡིན་ན། ག་རེ་གནང་བ་ཡིན་ན་ག་རེ་སྟབས་བདེ་བ་ཡིན་ན་གནང་རོགས་བྱེད། ཨ་ལས་ལགས་སོ་ལ། རབ་དགའ་ལགས་ད། ཇོ་ཇོ་སོ། འདི་ཨོ་འདི་ཨ་ལས་ལའོ། མོ་འདི་ངས་དེ་མཐོང་གི་འདུག་གམ་ལ། འདི་ངས་ལའོ། ཌའུན་ལོཌ་བྱས་ཤག་ར། ཨ་ནི་སླེབས་སོང་ཨ། ལའོ་ལའོ་སླེབས་སོང་སླེབས་སོང་། ཨ་ལས་ད་ཧ་མ་གོ་ད་ག་སེ་གནས་བཞག་ཡིན་ག་རེ་ཡིན། སླེབས་སོང་སླེབས་སོང་། ཨོ་ཀ་མ་ཤོ། ཨོ་ཁེ། དེ་ཚོ། ལགས་སོ། འདི་ངས་ད་ལྟ་རང་སི་ཀི་རིན་ཤེར་བྱས་ཤག་ར། ལའོ་ཀརྨ་ལགས་གཟིགས་ཡོད་ན། ཨོ་ཨ་ལས་ལགས་སོ་ཞུ། ཨོ་ད་ག་རང་རེད་ལ། ཨོ་འདི་དབུ་མ་རང་རྒྱུད་པའི་ལུགས་ཀྱི་བདེན་གྲུབ་དང་བདེན་འཛིན་ངོས་བཟུང་བ། ལགས་སོ། དཀར་ས། ད་གཙོ་བོ་འདི་ང་རང་ཤེས་ཡས་ཀྱི་ཆེད་དུ་བཟོས་པ་ཡིན་ལ། ཡིན་ན་ཡང་ད་འདི་ཡང་ད་ལྟ་རབ་དགའ་ལགས་ད་རེས་ང་ཚོ་མི་མང་པོ་རང་མེད་དུས་ཙམ་པ་ཡང་དུས་ཚོད་ཏོག་ཙམ་འགོར་བ་ཡིན་ན་ཡང་ང་ལ་འདི་ཤེར་བྱེད་སྟངས་འདི་ཅིག་ཤེས་ན་བསམ་སོང་། ད་འདི་ཤེར་བྱེད་སྟངས་ཡག་པོ་ད་ཤེས་མ་སོང་། ཨ་ལས། ཨོ་དེ་འདྲ་བཟོས་པ་ཡིན། དེ་ད་ལྟ་ད་གི་རབ་དགའ་ལགས་དྲི་གཞི་བསྐྱོན་པ་དེ་ད་ག་རང་ཚུད་ཅིག་བཀོད། ད་ཡིན་ན་ཡང་ངས་གི་འདི་ཡར་མར་བཀོད་དུས་ཙམ་པ་འཁྲུག་བྱས་ནོར་འགྲོ་གི་ཡོད་རེད། ད་དེ་འདྲ་ནོར་འཁྲུལ་ཡོད་ཀྱི་རེད་ལ། གཅིག་བྱས་ན་དེ་ནི་མར་ང་ཚོ་མར་གཅིག་ཡང་བསྐྱར་ཅིག་ཕྱིན་པ་ཡིན་ན་ག་རེ་ཡིན་ན། རེད་རེད། ཡིན་ད་ཡིན། དངོས་པོ་ཡང་དག་པ་ངོ་བོ་ཉིད་མེད་པའི་མཐའ་ལ་ཡང་དེ་ལས་ལྡོག་པའི་རྣམ་པར་སྒྲོ་འདོགས་པའི་འཁྲུལ་པའི་བློ་གང་ཡིན་པ་དེ་ནི་གསུངས། དེ་ནི་ཞེས་པའི་ཡན་ནི་ད་དེའི་གོང་དུ་གསུང་དགོས་པ་རེད་བ། ལའོ། དོན་དམ་པར་རང་བཞིན་མེད་པ་ལ་དོན་དམ་པར་ཡོད་པའི་འཁྲུལ་པའི་དོན། ད་དེའི་འཁྲུལ་སྟངས་དེ་གསུངས་པ་རེད་བ། དངོས་པོ་ཡང་དག་པ་ངོ་བོ་ཉིད་མེད་པ། དངོས་པོ་དོན་དམ་པར་མེད་པ་རེད་བ། དེ་ཚོ་ལ་ཨ་ནི་དོན་དམ་པར་དེ་ལས་ལྡོག་པའི་རྣམ་པར་སྒྲོ་འདོགས་པ་ལ་ཡིན་དུས། དེ་ལས་ལྡོག་པ་ལབ་ན་ངོ་བོ་ཉིད་མེད་པ་ལས་ལྡོག་ན་ངོ་བོ་ཉིད་ཡོད་པར་ལྟ་བ་དེ་རེད་བ། ཨ་ནི་ངོ་བོ་ཉིད་ཡོད་པར་སྒྲོ་འདོགས་པ་དེ་ཨ་ནི་འཁྲུལ་པའི་དོན་རེད་ཟེར་བ། འཁྲུལ་སྟངས་དེ་འདི་རེད། ཀུན་རྫོབ་ཅེས་བྱ་སྟེ། དེ་ཡང་དེའི་དེ་ཁོ་ན་ཉིད་ལ་སྒྲིབ་པ་ལྟ་བུ་བྱེད་ར། འགེབས་པ་ལྟ་བུ་བྱེད་པའི་ཕྱིར། དེ་སྐད་དུ་མདོ་ལས་ཀྱང་། དངོས་རྣམས་སྐྱེ་བོ་ཀུན་རྫོབ་དམ་པའི་དོན་རང་བཞིན་མེད། དེ་ད་ག་རང་བྱས། ཀུན་རྫོབ་ནས་ཕྱི་རོལ་བར་དུ་ལ་དེ་འདིར་བ་ད་ལྟ་དེ་ཀུན་རྫོབ་ཅེས་བྱ་སྟེ་ནས་བྱས་ནས་འོ་དེ་ལ་ཕྱི་རོལ་ལ་ནི་ཅིག་སླེབས་ཀྱི་འདུག་ཨ། དེའི་བར་དུ་ཨ་ནི་ཡང་དག་ཀུན་རྫོབ་ཅེས་པའི་དོན་རེད་ཟེར་བ། ཡང་དག་ཀུན་རྫོབ་ཅེས་པའི་དོན་ད་ལྟ་མདོ་ནས་གསུངས་པ་ད་ལྟ་ཡང་དག་ཀུན་རྫོབ་འདོད་ལབ་ཡིན་དུས། ཡང་དག་ཀུན་རྫོབ་ལབ་ཡིན་དུས་ཀྱི་དོན་འདི་ཀུན་རྫོབ་ཅེས་བྱ་སྟེ། དེ་ཡང་དེའི་དེ་ཁོ་ན་ཉིད་ལ་སྒྲིབ་པ་ལྟ་བུ་བྱེད། འགེབས་པ་ལྟ་བུ་བྱེད་པའི་ཕྱིར་རོ་ལབ་ཡིན་དུས་ཀྱི་དོན་དེ་ནི་མར་ཐོན་ཡོང་དགོས་རེད་ཟེར་བ། དེ་ཡིན་ཙང་དེ་གི་དོན་འདི་ག་རེ་ལབ་པ་ཡིན་ན། ཀུན་རྫོབ་བདེན་འཛིན། ཀུན་རྫོབ་དེ་སྒྲིབ་བྱེད་ལ་བྱས་ནས། ཡང་དག་པའམ་དེ་ཁོ་ན་ཉིད་ལ་སྒྲིབ་པར་བྱེད་པའོ། ར། ཡིན་ཙང་ཀུན་རྫོབ་དེ་སྒྲིབ་བྱེད་ཡིན་སྟངས་དེ་དེ་རེད། བདེན་འཛིན་གྱིས་དེ་ཁོ་ན་ཉིད་མཐོང་བ་ལ་སྒྲིབ་པར་བྱེད་ཀྱི་རེད། འོ་དེ་ད་ག་རང་རེད་ཤག་དེ་ལས་བྱུང་བའི་ཕྱིར་དེས་ཉེ་བར་བསྟན་པ་མཐོང་བའི་དངོས་པོ་བརྫུན་པ་ཐམས་ཅད་ནི་ཀུན་རྫོབ་པ་དེ་ཁོ་ན་ཡིན་ཞེས་བྱའོ། བདེན་འཛིན་དེ་ལས་བྱུང་བའི། བདེན་འཛིན་དེ་ལས་བྱུང་བའི་ཕྱིར། བདེན་འཛིན་དེས་བདེན་པར་ཡོད་པ་ལྟར་ཉེ་བར་བསྟན་པ། འོ་ད་དེ་བདེན་འཛིན་གྱིས་ད་ཅིག་སྒྲོ་བཏགས་བྱ་རྒྱུ་དེ་སྒྲོ་བཏགས་པ་ནང་བཞིན་ར། བདེན་པར་ཡོད་པ་ལྟར་ད་བསྟན་ཡོང་དགོས་པ་ར། བདེན་པར་འཛིན་པའི་བདེན་འཛིན་དེ་གིས། ད་འདི་མཐོང་བ་ནི་རྟོག་པ་ཡིན་གྱི་དབང་ཤེས་མིན་ཏེ་ལ་ད་ད་ག་རང་རེད་ར། ཡིན་ཙང་བདེན་འཛིན་རྟོག་པ་ཡིན་པ་བྱས། ཨ་ནི་དབང་ཤེས་བདེན་པར་འཛིན་པ་ཡོད་ས་མ་རེད་བ། བདེན་པར་འཛིན་པ་མ་ཟད་བདེན་པར་སྣང་བ་ཡོད་ས་མ་རེད། ད་ལྟ་བདེན་གཉིས་ཀྱི་འགྲེལ་པ་ལས། དགག་བྱ་བདེན་པ་དབང་ཤེས་ལ་མི་སྣང་ལབ་ནས་གསལ་པོ་ཞིག་གསུངས་འདུག་ཡིན་ཙང་བདེན་པ་བདེན་གྲུབ་དེ་དབང་ཤེས་ལ་སྣང་གི་ཡོད་ས་མ་རེད། རྟོག་པ་ལ་མ་གཏོགས། འོ་དེ་བྱས། དེ་ཡང་ཐོག་མ་མེད་པའི་འཁྲུལ་པའི་བག་ཆགས་ཡོངས་སུ་སྨིན་པའི་དབང་གིས་བྱུང་ལ། དེ་ཡང་ནས་ཨ་ནི་བྱུང་བ་ལ་ད་འདི་ཀ་མ་ལ་ཡི་ད་འདི་ཚང་མ་ཏག་ཏག་སྦྱར་ཤག་འདི་གི་དོན་དེ་བདེན་འཛིན་དེ་ལྷན་སྐྱེས་སུ་སྟོན་ནོ་ལ་བྱེད་རོ། སྲོག་ཆགས་ཐམས་ཅད་ཀྱིས་སྨྲས་སོ། བདེན་འཛིན་ལྷན་སྐྱེས་དེ་སྲོག་ཆགས་ཚང་མ་ལ་ཡོད་པ་དང་དེའི་རྐྱེན་གྱིས་ཨ་ནི་སྲོག་ཆགས་ཐམས་ཅད་དེའི་དབང་གིས་བདེན་གྲུབ་ཏུ་སྣང་། འོ་འདི་བྷ་རེ་ཀེཊ་ནང་ལ་གུག་རྟགས་ནང་ལ་ཡོད་པ་འདི་ངས་ད་ག་སེ་བྲིས་པ་རེད་ལ། འདི་ཕ་གི་ཚིག་འདི་མ་རེད་ལ། འདི་མ་བྲིས་ཡ་མི་འདུག་དྲན་གྱི་འདུག་ལའོ། ལགས་སོ་ལགས། དེས་ཀྱང་སྲོག་ཆགས་ཐམས་ཅད་ལ་ཡང་དག་པར་དངོས་པོ་བདག་ཉིད་ལྟ་བུར་ཉེ་བར་བསྟན་པ་མཐོང་བར་འགྱུར་ཏེ། དེའི་ཕྱིར་དེ་དག་གི་བསམ་པའི་དབང་གིས་དངོས་པོ་བརྫུན་པའི་ངོ་བོ་ཐམས་ཅད་ནི་ཀུན་རྫོབ་ཏུ་ཡོད་པ་ཁོ་ནའོ་ཞེས་བྱའོ་ཞེས་གསུངས་སོ། ཨ་ནི་དེ་ཡིན་ཙང་སྲོག་ཆགས་དེ་དག་གི་བསམ་པ་ནི། བསམ་པ་འདི་ཡང་རྟོག་པ་ཁོ་ན་མ་རེད། རྟོག་མེད་ཡོང་ཆོག་གི་རེད། དེ་ཡིན་ཙང་རྟོག་པ་དང་རྟོག་མེད་ཀྱི་དབང་གིས་ཡོད་པར་བཞག་གི། དེ་ཡིན་ཙང་བློ་ལ་སྣང་བའི་དབང་གིས་བློའི་དབང་གིས་བཞག་པ་ཡིན་གྱི། དོན་དམ་པར་ཡོད་པ་མིན་པ། ད་དོན་དམ་པར་ཡོད་པ་མིན་པ། བློའི་དབང་གིས་བཞག་པ་རེད། དོན་དམ་པར་ཡོད་མ་རེད། ར། དེ་ཡིན་ཙང་ཡོད་པ་མིན་པའི་དངོས་པོ་བརྫུན་པ་རྣམས་ཀུན་རྫོབ་ཁོ་ན་ཡིན་པ་ནི། དེ་ཡིན་ཙང་དེ་ཀུན་རྫོབ་ཁོ་ན་ལ་ཀུན་རྫོབ་འདི་དངོས་རྣམས་སྐྱེ་བོ་ཀུན་རྫོབ་ཏུ་ལ་ཀུན་རྫོབ་དེ་དང་དོན་གཅིག་པ་རེད་ཟེར་བ། ཞེས་པའི་དོན་དེ་དེ་ཡང་འདིའི་ཀུན་རྫོབ་དེ་ཡང་གོང་གི་ཡང་དག་ཀུན་རྫོབ་ལ་གི་སྒྲིབ་བྱེད་ཀྱི་ཀུན་རྫོབ་བདེན་འཛིན་གྱི་དོན་དེ་དོན་ལ་གོ་ཡ་ཡོད་མ་རེད་དེ་གསུང་གི་ཡོད་ས་རེད། འདི་ད་ལྟ་ཀ་མ་ལ་ཡི་གཅིག་པ་གཅིག་རྐྱང་དེ་ལ་བཀོད་གནང་ཤག་འོ་དེ་ཏག་ཏག་རེད་དྲན་གྱི་འདུག་དེ་ལྟར་བྱས་ན་བློ་ལ་སྣང་བའི་དབང་གིས་བཞག་པ་མིན་པར། དོན་གྱི་སྡོད་ལུགས་སུ་ཡོད་པ་ནི་བདེན་པ་དང་དོན་དམ་པ་དང་ཡང་དག་པར་ཡོད་པ་བདེན་འཛིན་དེ་ནི། ཨ་ནི་བདེན་འཛིན་ལྷན་སྐྱེས་སོ། འོ་ན་དེ་བར་དུ་ཨ་ནི་ད་ལྟ་དབུ་མ་རང་རྒྱུད་པའི་གི་བདེན་གྲུབ་དགག་བྱ་བདེན་གྲུབ་ངོས་འཛིན་དེ་རེད་བ། ཨོ་ཁེ། ལགས་སོ་ལགས་སོ། དེ་ཏག་ཏག་རེད་ཤག་རེད་བ། ཨོ་ཁེ། ཨ་ནི་ད་དེ་བར་དུ་ཨ་ནི་དོགས་འདྲི་ཡོད་པ་ཡིན་ན་ཨ་ནི་གསུང་རོགས་གནང་། འདི་གཤམ་ནས་ཡང་ཅིག་དོགས་གཅོད་གཞན་པ་ཞིག་གནང་གི་འདུག་ཨ། འདི་མ་འགྲོ་བའི་སྔོན་ནས། དེའི་བར་དུ་དོགས་འདྲི་ཡོད་པ་ཡིན་ན་གསུང་རོགས་གནང་། དེ་ལ་རང་ཁོ་ལ་ཁོ་ཆུ་འདུག་ག་ལ་ཁ་སང་གང་དེ་ལ། ག་བ་རེད། དགག་བྱ་བདེན་པ་དབང་ཤེས་ལ་མི་སྣང་བར་བཤད་པ་འདིར་ཡང་འདྲའོ་ཟེར་ཡ་འདི། འདྲའོ་ཟེར་ཡ་འདི། ག་རེ་བྱས་ནས་གསུངས་པ་རེད་ཟེར་ན། ད་ལྟ་ང་ཚོ་འདི་ག་རེ་ཟེར་དབུ་མ་སྣང་བ་གི་དགོངས་པ་འདི་གསུངས་བསྡད་ཡོད་རེད་བ་ལ། འདི་དོན་ཚན་ལྔ་འདི། རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པ་གི། ད་འདི་ད་ལྟ་དེ་ཉིད་ཀྱི་འགྲེལ་པ་ཟེར་ཡ་འདི་ཡང་དབུ་མ་ག་ས་མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་པ་གི་རེད་ས། ཟེར་ནས་གསུང་གི་འདུག་དེ་འདྲ་སོང་ཙང་ཨ་ནི་འདི་མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་པའི་ནང་ལ་ཡ་ཨ་ནི་ག་རེ་ཟེར་དགོས་རེད། དགག་བྱ་བདེན་པ་དབང་ཤེས་ལ་མི་སྣང་ཟེར་འདི་འདི་ནང་ལ་གསལ་གྱི་ཡོད་པ་འདྲ། མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་པ་ནང་ལ། ད་ད་ལྟ་སྤྱིར་བཏང་ང་ཚོ་འགྲེལ་བཤད་རྒྱག་ཡ་འདི་རྣལ་འབྱོར་སྤྱོད་པའི་འདི་ཡིན་དུས་ཙམ་པ་ཨ་ནི། ད་རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པའི་གི་དབང་ཤེས་ལ་མི་སྣང་ཟེར་ཡ་འདི་ཨ་ནི་མདོ་སྡེ་སྤྱོད་པའི་དགོངས་དག་མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་ཀྱི་དབང་ཤེས་ལ་མི་སྣང་ཟེར་ཡས་འདི་རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པ་ལ་ཡང་འདི་འདྲ་བོ་རེད། གཅིག་མཚུངས་རེད་ལགས། འདི་གཉིས་ག་རེ་ཟེར་དགོས་རེད། ད་འདི་འདྲ་ཟེར་དུས་ཙམ་པ་གཉིས་མ་འདྲ་བ་གཉིས་འདྲ་འདྲ་ཡས་ག་རེ་ཟེར་དགོས་རེད། ཁ་གཅིག་གི་གཉིས་མ་གཅིག་པ་གཉིས་ད་གཅིག་པ་འདྲ་བོ་རེད་ཟེར་ཡས་འདི་ཨ་ནི། དབུ་མ་རང་རྒྱུད་པ་ནང་ཁུལ་གྱི་ཨ་ནི་མདོ་སྡེ་སྤྱོད་པ་དང་རང་རྒྱུད་ག་རེ་ཟ། ད་དེ་ཚིག་དེ་ཚོ་ལམ་སང་བྱེད། རྣལ་འབྱོར་སྤྱོད་པ་དང་མདོ་སྡེ་སྤྱོད་པ་དབུ་མ་རང་རྒྱུད་གཉིས་ཀྱི་བར་གྱི་འདི་མཐུད་དེ་རྒྱག་གི་ཡོད་ད། རེད་རེད་རེད། ད་ལྟ་ཀརྨ་ལགས་གསུངས་པ་ད་རང་རེད། དབུ་མ་སྣང་བའི་གི་ལུགས་རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པའི་ལུགས་གཞིར་བཞག་བྱས་ན་ཡང་། ད་ལྟ་སློབ་དཔོན་ཡེ་ཤེས་སྙིང་པོ་གི་ད་ལྟ་སློབ་དཔོན་ཡེ་ཤེས་སྙིང་པོ་སློབ་དཔོན་ལེགས་ལྡན་འབྱེད་ཀྱི་དངོས་སློབ་ཡིན་ཟེར་བ། དེ་ཡིན་དུས་ཁོ་རང་གིས་མཛད་པའི་བདེན་གཉིས་ལས། ཨ་ནི་བདེན་གཉིས་ཀྱི་འགྲེལ་པ་ལས་ཨ་ནི་དགག་བྱ་བདེན་པ་ཨ་ནི་དབང་ཤེས་ལ་མི་སྣང་གསུངས་པ་དེ་དབུ་མ་ག་རེ་ཞུ་དགོས་རེད། རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པའི་གི་ཨ་ནི་བཞེད་ཚུལ་གཅིག་པ་གཅིག་རྐྱང་རེད་གསུང་གི་ཡོད་ས་རེད། སྤྱིར་བཏང་དབུ་མ་རང་རྒྱུད་པ་ཡིན་ཕྱིན་ཆད་ལ་ཨ་ནི་དགག་བྱ་བདེན་པ་དབང་ཤེས་ལ་མི་སྣང་བ་འདོད་ཀྱི་ཡོད་ས་རེད། གཅིག་པ་གཅིག་རྐྱང་ཡིན་ས་རེད། ད་རང་དེ་ད་རང་རེད། ད་བྱས་ན། དབུ་མ་རང་རྒྱུད་པའི་ལུགས་ཀྱི་ཨ་ནི་བདེན་གྲུབ་ཀྱི་ཚད་ག་རེ་ཞུས་པ་ཡིན་ན་ཨ་ནི་འདི་ལ་ག་རེ་གསུངས་ས་རེད། འདི་ལབ་ཤེས་མ་སོང་ད། དབུ་མ་རང་རྒྱུད་པའི་ལུགས་ཀྱི་བདེན་གྲུབ་ག་རེ་ལབ་པ་ཡིན་ན། དབུ་མ་ཐལ་འགྱུར་བ་དེ་ང་ཚོ་ཚང་མ་དཔེ་གསལ་བོ་ཁ་འདོན་ཡོད་རེད་བ། རྟོག་པས་བཏགས་ཙམ་མ་ཡིན་པ། ཡུལ་རང་ངོས་ནས་གྲུབ་པ། རང་བཞིན་གྱིས་གྲུབ་པ་རེད་ལབ་ཀྱི་རེད་བ། རྟོག་པས་བཏགས་ཙམ་མ་ཡིན་པ་རང་མཚན་ཉིད་གྲུབ་པ། ཨ་ནི་དབུ་མ་རང་རྒྱུད་པའི་ལུགས་ལ་ཨ་ནི་བདེན་གྲུབ་ཚད་ག་རེ་བཞག་པ་རེད། གཅིག་པ་རེད། དེ་རང་བཞིན་གྱིས་གྲུབ་པ་དེའི་ཁྱད་པར་ཅིག་བཏང་གི་ཡོད་ས་རེད་ལ། དབུ་མ་ཐལ་རང་གཉིས་འདི། ད་ག་རེ་ཟ། ཐལ་འགྱུར་བ་གིས་རང་བཞིན་གྱིས་གྲུབ་པ་ཁས་ལེན་གྱི་མ་རེད་བ་ལ། དབུ་མ་རང་རྒྱུད་པ་གིས་རང་བཞིན་གྱིས་གྲུབ་པ་དེ་ཁས་ལེན་ཐུབ་ཀྱི་ཡོད་ས་རེད། ད་དེ་ངས་ཁ་སང་དེ་ཀློག་དུས་རྙེད་ཀྱི་འདུག་ཡང་དེ་བརྗེད་འགྲོ་གི་འདུག་ལམ་སང་ལམ་སང་ལ། དབུ་མ་རང་རྒྱུད་པའི་གི་རང་ངོས་ནས་གྲུབ་པ། ད་རང་ངོས་ནས་གྲུབ་པ་ལ་རང་བཞིན་གྱིས་གྲུབ་པ་རང་མཚན་ཉིད་ཀྱིས་གྲུབ་པ་དེ་ཁོང་ཚོས་བདེན་གྲུབ་ལ་ཁས་ལེན་གྱི་མ་རེད་བ། དགག་བྱ་ལ་ཁས་ལེན་གྱི་མ་རེད་བ། དེ་འགྲིག་གི་འདུག་རེད་བ། ཡིན་ན་ད་ད་ལྟ་ངས་དྲི་བ་བཏང་དགོས་ཡ་དེ་ཡིན་ཀརྨ་ལགས། ད་ལྟ་ང་ཚོས་དབུ་མ་སྣང་བའི་གི་ལུང་དྲང་དགོས་ཡ་རྒྱུ་མཚན་ག་རེ་ལབ་པ་ཡིན་ན། རང་རྒྱུད་པའི་ལུགས་ཀྱི་བདེན་པ་གྲུབ་པའི་གྲུབ་ཚད་དགག་བྱ་བདེན་གྲུབ་ངོས་ཟིན་ཡའི་ཆེད་དུ་དྲངས་གནང་བ་རེད་བ། རྗེ་རིན་པོ་ཆེ། ཨ་ནི་དགག་བྱ་ངོས་ཟིན་ཡ་དེ་གལ་ཆེན་པོ་ཡིན་པ་དེ་གོང་ནས་གསུངས་ཚར་བ། ད་དེ་ཡིན་དུས་ད་དབུ་མ་སྣང་བའི་གི་ལུང་དེ་དྲངས་དེ་ནང་ལོགས་ནས་ད་ཅིག་ལུང་དེ་འགྲེལ་བཤད་བསྐྱོན་ཚར་རེད། ད་དེ་ནས་བདེན་པ་གྲུབ་པའི་གྲུབ་ཚད་དེ་སེལ་གྱི་ཡོད་པའི་ཕུལ་རེད་བ། དབུ་མ་རང་རྒྱུད་པའི་ལུགས་ཀྱི། ཨ་ནི་སེལ་གྱི་ཡོད་པ་དེ་གཤམ་ལ་རྗེ་རིན་པོ་ཆེ་གིས་ཨ་ནི་གསུངས་གནང་གི་འདུག་ད་དེ་ཡིན་ཙང་དབུ་མ་རང་རྒྱུད་པའི་ལུགས་ཀྱི་བདེན་གྲུབ་དེ་དེ་འདྲ་རེད། གོ་བ་དེ་འདྲ་ཅིག་ལེན་དགོས་ཀྱི་རེད་ཟེར་གྱི་གསུངས་པ་ཅིག་ཡོད་རེད་བ། འོ་དེ་བདེན་གྲུབ་དེ་ག་རེ་རེད། དེ་ངོས་འཛིན་ཐུབ་ཀྱི་ཡོད་ན། དཔེར་བྱས་ན་སེམས་ཙམ་པ་ཡིན་ན་ཁོ་རང་ཚོའི་ལུགས་ཀྱི་དགག་བྱ་དེ་ཕྱི་རོལ་དོན་དུ་གྲུབ་པ་འཛིན་པ་དེ་རེད་བ། ཕྱི་རོལ་དོན་དུ་གྲུབ་པ་དེ་དགག་བྱ་རེད་ཟེར་བ་དེ་གསུང་གི་རེད་བ། ཕྱི་དོན་ཁས་ལེན་གྱི་མེད་ཙང་། དབུ་མ་རང་རྒྱུད་པ་ཡིན་ན་ཨ་ནི་ཁོ་རང་ཚོའི་དགག་བྱ་ག་རེ་རེད། ཁོ་རང་ཚོའི་ཐུན་མོང་མ་ཡིན་པའི་དགག་བྱ་དེ། དེ་ཁོ་རང་ཚོའི་དགག་བྱ་ལ་ཁོ་རང་ཚོའི་ལུགས་ཀྱི་དགག་བྱ་རེད་བ། འོ་ག་འདྲས་ཅིག་ལ་ངོས་འཛིན་བྱེད་དགོས་ཡོད་ན། འདི་པཎ་ཆེན་འདི་གསུངས་འདུག་སྲོག་ཆགས་དེ་དག་གི་བསམ་པ་ནི་རྟོག་པ་ཁོ་ནར་མིན་གྱི་རྟོག་མེད་ཀྱི་ཤེས་པ་ཡང་བྱ་སྟེ། དེ་གཉིས་ཀྱི་དབང་གིས་ཡོད་པར་བཞག་གི། དེ་གཉིས་ཀྱི་དབང་གིས་ཡོད་པར་བཞག་པ་ཡིན་གྱི་དོན་དམ་པར་ཡོད་པ་མིན་པས། དངོས་པོ་རྫུན་པ་རྣམས་ཀུན་རྫོབ་ཁོ་ནར་ཡོད་པར་གསུངས་འདུག་དེ་ཡིན་ཙང་འདི་གཤམ་ནས་མར་ཀློག་པ་ཡིན་ན། དེ་ལྟར་བྱས་ན་བློ་གནོད་མེད་ལ་སྣང་བའི་དབང་གིས་བཞག་པ་མིན་པ། ཡུལ་རང་གི་ཐུན་མོང་མ་ཡིན་པའི་སྡོད་ལུགས་སུ་གྲུབ་པ་འདི་བདེན་གྲུབ་རེད་ཟེར་བ། དགག་བྱ་བདེན་གྲུབ་རེད་ལབ་ཅིག་ད་གསུངས་ཡོང་གི་འདུག་ཡིན་ཙང་དབུ་མ་རང་རྒྱུད་པའི་ལུགས་ཀྱི་དགག་བྱ་ག་རེ་ལབ་པ་ཡིན་ན། རིགས་པའི་དགག་བྱ་འདི་བློ་གནོད་མེད་ལ་སྣང་བའི་དབང་གིས་བཞག་པ་མ་ཡུལ་རང་གི་ཐུན་མོང་མ་ཡིན་པའི་སྡོད་ལུགས་སུ་གྲུབ་པ་དེ་རེད། འདི་གསུང་དགོས་ཀྱི་ཡོད་ས་རེད། འདི་ཞུ་དགོས་ཟེར་ལའོ། དེ་དགེ་བཤེས་ལགས་ཀྱིས་ཡང་སེ་གསུངས་གནང་སོང་། དེ་ཡིན་དུས་འདི་ང་ཚོས་ཅིག་བྱུང་གསུམ་བྱུང་ན་ཅིག་བློ་ལ་ད་ཅིག་བློ་འཛིན་བྱེད་ཐུབ་ན་ཕལ་ཆེར་ཡག་པོ་ཡོད་ས་རེད་ར། བློ་ལ་སྣང་བའི་དབང་གིས་བཞག་པ་མ་ཡིན་པ། ད་བློ་ལ་དེ་བློ་གནོད་མེད་ལ་སྣང་བའི་དབང་གིས་བཞག་པ་མ་ཡིན་པ་ཅིག་གསུང་ཚུལ་ཅིག་འདུག་དེ་ཕལ་ཆེར་དྲག་མེད་ན། བློ་གནོད་མེད་ལ་སྣང་བའི་དབང་གིས་བཞག་པ་མ་ཡིན་པ་ཡུལ་རང་གི་ཐུན་མོང་མ་ཡིན་པའི་སྡོད་ལུགས་ངོས་ནས། ད་སྡོད་ལུགས་སུ་ཡོད་པ་འཛིན་པ་དེ། ཨ་ནི་སྡོད་ལུགས་སུ་ཡོད་པ་དེ་བདེན་པ་དང་དོན་དམ་པ་དང་ཡང་དག་པར་ཡོད་པ་རེད། ཨ་ནི་དེ་ལྟར་འཛིན་པ་ནི་བདེན་འཛིན་ལྷན་སྐྱེས་རེད་ལབ་བྱས་ད་དེ་ད་ལྟ་གསལ་པོ་ཞིག་གསུངས་གནང་གི་འདུག་རིན་པོ་ཆེ། འོ་དེ་གཅིག་བྱས་ར། ཨ་ནི་དེའི་ནང་ལོགས་ལ་ད་ལྟ་མདོ་ཡི་ལུང་ཞིག་དྲངས་གནང་གི་འདུག་ད་དེའི་གནད་འགག་ཆེན་པོ་ཞིག་ཡོད་ས་རེད། དེ་གཅིག་སོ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 ་གཅིག་གོ་བ་ཆགས་ཡ་དེ། ད་འདི་ངས་བཀའ་འདྲི་ཞུས་འདི་ར། ཨ་ནི་རྣམ་པ་ལྷན་རྒྱས་ཚོ་ཁྲོད་ནས་ཡང་འདི་སྒང་ལ་དགོངས་ཚུལ་གསུང་གི་ཡོད་ན་གསུང་རོགས་གྱིས། ད་ལྟ་འདི་ཅིག་དྲངས་གནང་འདུག་དངོས་རྣམས་སྐྱེ་བ་ཀུན་རྫོབ་ཏུ། དམ་པའི་དོན་དུ་རང་བཞིན་མེད། རང་བཞིན་མེད་ལ་འཁྲུལ་པ་གང་། དེ་ནི་ཡང་དག་ཀུན་རྫོབ་འདོད་ལབ་ནས་གསུངས་པ། ད་འདི་ནང་ལ་ཨ་ལས་སྔོན་ལ་དྲི་བ་ད་གཅིག་འདི་ད་སྤྱིར་བཏང་འདི་གི་དོན་ག་རེ་ཡིན་མིན་བྱས། གཉིས་དེ་ནས་ཨ་ནི་འདི་ནང་ལ་ད་ལྟ་ག་ཤོད་ཚིག་རྐང་དང་པོ་འདི་ནང་ལ་ཀུན་རྫོབ་ལབ་ནས་ཐོན་གྱི་འདུག་མཐའ་མ་འདི་ནང་ཀུན་རྫོབ་ལབ་ནས་ཐོན་གྱི་འདུག་འདི་གཉིས་ཀའི་ཀུན་རྫོབ་ཡིན་པ་གཅིག་པ་རེད་ཤག་དོན་ཡང་གཅིག་པ་རེད་པས། རེད་དམ་མ་རེད། འདིའི་ཐོག་ལ་དགོངས་ཚུལ་ཅིག་གསུང་གི་ཡོད་ན། འདི་རབ་དགའ་ལགས་འདི་འདྲས་ཅིག་གོ་སོང་ངས་ཀྱི། དངོས་རྣམས་སྐྱེ་བ་ཀུན་རྫོབ་ཏུ། དམ་པའི་དོན་དུ་རང་བཞིན་མེད། འདི་དང་པོ་ཀུན་རྫོབ་འདི་ང་ཚོ་བདེན་པ་གཉིས་ཀྱི་ཀུན་རྫོབ་དེ་ལ་གོ་ན་འགྲིག་གི་ཡོད་པ་འདྲ། ཨ་ནི་དམ་པའི་དོན་དུ་རང་བཞིན་མེད་ཟེར་ཡས་འདི་ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་བདེན་པ་གཉིས་འདི་བྱས། ཡིན་ན་ཡང་དེ་ལ་ད་ལྟ་དངོས་རྣམས་སྐྱེ་བ་ཀུན་ཏུ་ཟེར་ཡས་ཀྱི་དེ་དང་དམ་པའི་དོན་དུ་ཟེར་ཡས་འདི་ལ་དོན་གཉིས་འདི་ཅིག་ཁྱད་པར་ཅིག་བཟོ་གི་ཡོད་རེད་ཟེར་གྱི་འདུག་འདི་ག་རེ་བཟོ་གི་ཡོད་རེད་ཟེར་ན། དམ་པའི་དོན་དུ་རང་བཞིན་མེད་ཟེར་ནས་རང་བཞིན་འདི་མེད་བཀག་གི་ཡོད་རེད། དངོས་རྣམས་ག་རེ་ཟ་ཀུན་རྫོབ་ཏུ་རང་བཞིན་ཡོད་ཟེར་དགོས་ཀྱི་ཡོད་རེད། ཨ་ནི་ག་རེ་ཟེར་དགོས་རེད། དངོས་རྣམས་སྐྱེ་བ་ཀུན་རྫོབ་ཏུ་ཡོད། དམ་པའི་དོན་དུ། གང་དང་གང་དུ་བྱུང་མ་སོང་ཡང་། དངོས་རྣམས་སྐྱེ་བ་ཀུན་རྫོབ་ཏུ་རང་བཞིན་ཡོད། དམ་པའི་དོན་དུ་རང་བཞིན་མེད། ཟེར་བདེན་པ་གཉིས་འདི་བྱས། ད་འདི་ནས་ཚིག་རྐང་གཉིས་འོག་གཉིས་འདི། རང་བཞིན་མེད་ལ་འཁྲུལ་བ་གང་། ད་འདི་དམ་པའི་དོན་དུ་རང་བཞིན་མེད་པ་འདི་ལ་ང་ཚོ་འཁྲུལ་ཏེ་ཟེར་གྱི་ཡོད་མེད་འགྲོ། རང་བཞིན་ཡོད་པ་འཁྲུལ་བསྡད་ཀྱི་ཡོད་རེད། དེ་ནི་ཡང་དག་ཀུན་རྫོབ་ཡིན་ཟེར་འདི། ཡང་དག་ཀུན་རྫོབ་ཟེར་ཡས་འདི་ང་ཚོ་སྒྲིབ་བྱེད་ཀུན་རྫོབ། ག་རེ་ཟེར་དགོས་རེད་འདི། བདེན་པ་གཉིས་ཀྱི་ཀུན་རྫོབ་ཀྱི་གོ་སྟངས་འདི་མ་ཡིན་པ་བྱས་སྒྲིབ་བྱེད་ཀུན་རྫོབ་ཟེར་ཡས་འདི་ལ་གོ་དགོས་ཀྱི་ཡོད་རེད་ཟེར། འོ་དེ་འདྲས་ཅིག་གསུང་གི་འདུག་ལགས་སོ། ཨ་ནི་སྒྲིབ་བྱེད་ཡིན་ན་གཅིག་སྒྲིབ་དགོས་རེད། ཨ་ནི་ཀུན་རྫོབ་ཀྱིས་ག་རེ་ལ་སྒྲིབ་དགོས་པ་རེད། ད་འདི་ད་ལྟ་ང་ཚོ་ཁོ་ག་རེ་ཟ། ད་སྒྲིབ་བྱེད་ཀུན་རྫོབ་ཟེར་ན་མ་རིག་པ་རང་ལ་གོ་ན་འགྲིག་གི་ཡིན་ན། མ་རིག་པ་དེ་གི་ཨ་ནི། ག་རེ་ཟེར་དགོས་རེད་ད་འདི། ང་ཚོ་གཅིག་ཟེར་ཡས་ཡོད་པ། མ་རྟོགས་པ་རྣམས་བདེན་པར་འཛིན། དེ་ཡིས་རྟག་པར་འཁོར་བར་འཁྱམས་ཟེར་ཡས་ཅིག་ག་རེ་ཟ། བདག་འཛིན་ཤག་འདེབས་ནང་ལ། ལའོ། འོ་འདི། ག་རེ་ལ་སྒྲིབ་ཀྱི་ཡོད་རེད་ཟེར་ན། ཨ་ནི། ཚིག་འདི་ཆེ་དྲགས་འདུག་ད་ཡང་མཁན་ཅག་ད་ལྟ་འདི་ནང་ལ་འདི་གསུངས་འདུག་དེ་ནི་ཡང་དག་ཀུན་རྫོབ་འདོད་ལབ་རེད་བ། ད་ཀུན་རྫོབ་སྒྲིབ་བྱེད་བྱས། ག་ལ་སྒྲིབ་པ་བྱེད་ཀྱི་ཡོད་རེད་ལབ་པ་ཡིན་ན། ཡང་དག་པ་ལ་སྒྲིབ་པ་བྱེད་ཀྱི་ཡོད་རེད་ཟེར་བ། དེ་ལ་ཡང་དག་ལབ་ཡ་དེ་ཡང་རང་ག་ལབ་རེད། བདེན་པར་གྲུབ་པ་དེའི་གོ་བ་དེ་ཡིན་ས་མ་རེད་བ། དེའི་ཡང་དག་ལབ་ན་ཡང་དག་པ་ཡིན་པ། དོན་དམ་པ་ཡིན་པ། དེ་ཁོ་ན་ཉིད་རེད་བ། སྟོང་པ་ཉིད་དེ་ལ་གོ་གི་ཡོད་ས་རེད། དེ་ཡིན་ཙང་སྒྲིབ་བྱེད་དེ་ཀུན་རྫོབ་དེ་སྒྲིབ་བྱེད་བྱས། བློ་ཀུན་རྫོབ་པ་དེ་སྒྲིབ་བྱེད་བྱས། ག་ལ་སྒྲིབ་པ་བྱེད་ཀྱི་ཡོད་ལབ་ན། སྟོང་པ་ཉིད་དེ་ཁོ་ན་ཉིད་ལ་སྒྲིབ་པ་བྱེད་ཀྱི་ཡོད་ས་རེད་བ། སྟོང་པ་ཉིད་མཐོང་བ་ལ་སྒྲིབ་པ་བྱེད་ཀྱི་ཡོད་ས་རེད། དེ་ཁོ་ན་ཉིད། དེ་ཡིན་ཙང་དེ་ལའོ་ལའོ་དེ་ང་ཚོ་ཅིག་བློ་ལ་གོ་ཐུབ་ན་ཡག་པོ་ཡོད་ཟེར། ད་ཀརྨ་ལགས་གསུངས་པ་ཕལ་ད་རང་རེད་དྲན་གྱི་འདུག་རོ། ད་ལྟ་དེ་མདོའི་ལུང་དེའི་དོན་དེ་བྱས་ན་ད་ཀུན་རྫོབ་གང་གི་ཀུན་རྫོབ་དེ་ཡང་ག་ལ་གོ་དགོས་རེད་ལབ་ན་དེ་ཀུན་རྫོབ་ཏུ་ཡོད་པ། ཐ་སྙད་དུ་ཡོད་པ། ཐ་སྙད་ལ་ཡ་དེ་ལ་གོ་དགོས་ཡོད་ཟེར་བ། ད་ཅིག་ཐ་སྙད་ལ་ཡོད་པ་རོ། གཤམ་གྱི་ཀུན་རྫོབ་དེ་ཨ་ནི་ག་རེ་ཞུ་དགོས་རེད། བདེན་འཛིན་ཀུན་རྫོབ་ལ་གོ་དགོས་ཡོད་ས་རེད། ཡང་དག་པ་ལ་སྒྲིབ་པར་བྱེད་མཁན་གྱི་བདེན་འཛིན་དེ་ལ་རོ། མ་རིག་པ་དེ་ལ་གོ་དགོས་ཡོད་ས་རེད། འོ་འདི་ཡག་པོ་འདུག་ལའོ། ད་འདི་ཕལ་ཆེར་རང་རྒྱུད་པའི་ལུགས་ཀྱི་དགག་བྱ་ངོས་འཛིན་འདི་ད་ག་རང་ཡིན་ས་རེད་རོ། འདི་བྱས། ད་འདིའི་ཐོག་ལ་ཡང་མུ་མཐུད་ཅིག་དྲི་བ་ཡོད་པ་ཡིན་ན་བཏང་གནང་རོགས་བྱེད་རོ། དེ་མེད་ན་ད་ང་ཚོ་དེ་ནས་མར་ཀློག་བཞག་པ་ཡིན་ན། ག་བ་ལས་རེད། ཨ་ལས་ལའོ་འདི་རོ། ཨ་ནི་གལ་སྲིད་ད་རང་རྒྱུད་པའི་ལུགས་ཀྱི་ཨ་ནི་དགག་བྱ་ངོས་འཛིན་དེ་བློ་ལ་སྣང་བ་བཞག་པ་ཡུལ་རང་གི་སྡོད་ལུགས་སུ་ཡོད་པ་དེ་དགག་བྱ་བདེན་གྲུབ་དང་། ཨ་ནི་དོན་དམ་དུ་ཡང་དག་པ་ཡོད་པ་དང་དེ་འཛིན་པ་ནི། ཨ་ནི་དེ་ལྟར་ཡོད་པ་འཛིན་པ་ནི་བདེན་འཛིན་ལྷན་སྐྱེས་རེད་ལབ་པ་ཡིན་ན། ཨ་ནི་འོ་ན་དབུ་མ་སྣང་བ་ལས་རོ། དེ་འདྲ་ཅིག་གསུང་གི་འདུག་ཨ། དོན་དམ་པར་སྐྱེ་བ་མེད་དོ་ཞེས་བྱ་བ་ནི་དོན་དམ་པར་སྐྱེ་བ་མེད་གསུངས་པའི་གི་དོན་འདི། དེ་དག་ཡང་དག་པའི་ཤེས་པས་སྐྱེ་བ་མ་གྲུབ་བོ་ཞེས་ཤེས་པར་འགྱུར་རོ། ཞེས་གསུངས་པའི་ཤུགས་ཀྱིས་དོན་དམ་པར་ཡོད་པ་དང་སྐྱེ་བ་ནི། དེ་ཁོ་ན་ཉིད་ལ་འཇུག་པའི་རིགས་ཤེས་ཀྱིས་སྐྱེ་བར་དང་ཡོད་པར་སྒྲུབ་པ་ལ་བཤད་པ་ཇི་ལྟར་ཡིན་ཞེ་ན། རོ། དོན་དམ་པར་ཡོད་པ་དང་སྐྱེ་བ་ནི། དེ་ཁོ་ན་ཉིད་ལ་འཇུག་པའི་རིགས་ཤེས་ཀྱིས་སྐྱེ་བ་དང་ཡོད་པར་སྒྲུབ་པ་ལ་བཤད་པ་ཇི་ལྟར་ཡིན་ཞེ་ན། ད་དེ་ཡིན་ཙང་ཡང་དོན་དམ་པ་ལབ་ཡ་དེ། དོན་དམ་མ་ཟེར་ད། དོན་དམ་པར་མེད། དོན་དམ་པར་སྐྱེ་བ་མེད་ལབ་ཡ་དེ། ད་གོང་དུ་ད་ལྟ་རང་རྒྱུད་པའི་ལུགས་ཀྱི་འགྲེལ་བཤད་སྐྱོན་སྟངས་བྱས་པ་ཡིན་ན་དོན་དམ་པར་མེད་པ་བདེན་པར་མེད་པ་དེ་ད་དེ་གི་མི་མཐུན་ཕྱོགས་ལབ་ན་མི་འདུག་དེ་གི་ད་འགལ་བ་དེ་དོན་དམ་པར་ཡོད་པ་དང་ཡང་དག་པར་ཡོད་པ་དང་བདེན་པར་ཡོད་པ་དེ་དེ་གི་དོན་དེ་བློ་གནོད་མེད་ལ་སྣང་བ་བཞག་པ་མ་ཡིན་པར་ཡུལ་རང་གི་སྡོད་ལུགས་སུ་ཡོད་པ་ལ་བཞག་པ་ཡིན་ན། ཨ་ནི་དབུ་མ་སྣང་བ་ནང་ལ་དོན་དམ་པར་སྐྱེ་བ་མེད་ལབ་པའི་དོན་དམ་པ་དེ་ཨ་ནི་ཡང་དོན་དག་ལོགས་སུ་བཀྲལ་ཕྱིར་བ། དོན་དམ་པ་དང་ཡང་དེ་གི་དོན་དེ་ཨ་ནི་ཡང་དག་པའི་ཤེས་པས་སྐྱེ་བ་མ་གྲུབ་བོ། ཡང་དག་པའི་ཤེས་པ་ལབ་ན་ཨ་ནི་ག་ལབ་རེད། དེ་ཁོ་ན་ཉིད་ལ་དཔྱོད་པའི་རིགས་ཤེས་རོ། དོན་དམ་དཔྱོད་པའི་བློ་གིས་ད་ངོར་དེའི་ངོ་ལ་མ་གྲུབ་པ་དེ་འདྲ་ཅིག་གསུང་གི་འདུག་ཟེར་བ། ད་དེ་ཡིན་པ་ཡིན་ན་ད་མདོར་བསྡུས་པ་ཡིན་ན་དགག་བྱ་བདེན་གྲུབ་དེ་ཨ་ནི་ཁྱེད་རང་གིས་ལབ་པ་ནང་བཞིན་དགག་བྱ་བདེན་གྲུབ་ཀྱི་གོ་བ་ལེན་དགོས་ཀྱི་ཡོད་པ་དེ་ག་འདྲས་ཤེས་ཀྱི་རེད་གསུང་གི་ཡོད་ཟེར་བ། ལྷན་སྐྱེས་ཀྱི་བདེན་གྲུབ་དེ་ད་ལྟ་གོང་དུ་གསུངས་པ་ནང་བཞིན་ཡིན་པ་ཅིག་ཨ་ནི་དེ་འདྲའི་ཡོད་པ་དེ་དེ་བདེན་ཏེ་རོ། དགག་བྱ་ལ་དོན་དམ་གྱི་ཁྱད་པར་སྦྱར་བ་ལ་ཡང་གཉིས་ཡོད་ཟེར་བ། དེའི་གནད་འགག་ཆེན་པོ་ཡིན་ས་རེད། དེ་ཡིན་ཙང་གཅིག་དགག་བྱ་ལ་དོན་དམ་གྱི་ཁྱད་པར་སྦྱར་བ་དེ་ལ་ཨ་ནི་གཅིག་མ་ཡིན་པ་གཉིས་ཡོད་ས་རེད། དེའི་དོན་དམ་གཉིས་ཤེས་དགོས་ཏེ། ཐོས་བསམ་སྒོམ་གསུམ་གྱི་རིགས་ཤེས་རོ། དོན་དམ་དཔྱོད་བྱེད་ཀྱི་བློ་ལ་དོན་དམ་དུ་བྱས་ནས་ཐོས་བསམ་སྒོམ་གསུམ་གྱི་རིགས་ཤེས་རོ། དེའི་ཨ་ནི་དོན་དམ་ལ་བྱས། དོན་དམ་གྱི་གོ་བ་དེ་ལ་བླངས། དེ་སྔར་བཤད་པ་ལྟར་མ་གྲུབ་པ་གཅིག་དང་། དེ་ཡིན་ཙང་དོན་དམ་དུ་མེད་རོ། བདེན་པ་མེད། དོན་དམ་དུ་མེད་ལབ་ཡས་ཀྱི་དོན་དམ་དེ་ཐོས་བསམ་སྒོམ་གསུམ་གྱི་རིགས་ཤེས་ལ་བྱས་ནས་དེའི་ངོ་ལ་ཨ་ནི་སྐྱེ་བ་མེད་པ་རོ། དེ་འདྲའི་མཚན་མ་མེད་པ། དེ་འདྲའི་ཅིག་ལབ་པ་དེ་ད་དོན་དམ་དུ་དགག་བྱ་ལ་དོན་དམ་ཁྱད་པར་སྦྱར་བའི་དོན་དམ་དང་པོ་དེ་རེད་ཟེར་བ། འདི་དང་བློའི་དབང་གིས་བཞག་པ་མིན་པར་དོན་གྱི་སྡོད་ལུགས་སུ་ཡོད་པ་ལ་དོན་དམ་ལབ་ནས་ཡོད་གོ་བ་ཅིག་ལེན། ཨ་ནི་དེ་ལྟར་ཡོད་པར་བཞག་པ་གཉིས་ཀྱི་དང་པོའི་ད་འདི་དོན་དམ་གྱི་གོ་བ་གཉིས་པ་དེ་རེད་ཟེར་བ། དེ་ལྟར་དང་པོ་དེ་འཕགས་པའི་མཉམ་གཞག་ཡེ་ཤེས་དེ་དོན་དམ་ལ་བཞག་དེའི་ངོ་ལ་ཡོད་པ་འཛིན་པ་དེ་ཨ་ནི་དོན་དམ་དུ་ཡོད་པ་དང་པོ་དེ་བྱས། ཨ་ནི་བློ་གནོད་མེད་ལ་སྣང་བ་བཞག་པ་མ་ཡིན་པར་ཡུལ་རང་གི་ཐུན་མོང་མ་ཡིན་སྡོད་ལུགས་སུ་ཡོད་པ་དེ་དོན་དམ་དུ་བྱས་ནས། ཨ་ནི་དེ་ལྟར་དུ་ཡོད་པ་འཛིན་པ་དེ་ཨ་ནི་དོན་དམ་བདེན་པར་གྲུབ་པ་འཛིན་པ་དེ་རེད་བ། དེ་འདྲའི་གི་གོ་བ་གཉིས་ཡོང་ཆོག་གི་འདུག་དེའི་ནང་ལོགས་ནས་གཉིས་ཀྱི་དང་པོའི་དོན་དམ་དང་རེད་བ། དེ་ཡིན་ཙང་འཕགས་པའི་མཉམ་གཞག་ཡེ་ཤེས་རེད་བ། དང་པོའི་དོན་དམ་འཕགས་པའི་མཉམ་གཞག་ཡེ་ཤེས་རེད་བ། དེ་དང་དེའི་ངོར་གྲུབ་པ་ཡང་ཡོད་ལ། འཕགས་པའི་མཉམ་གཞག་ཡེ་ཤེས་ཡོད་ལ། འཕགས་པའི་མཉམ་གཞག་ཡེ་ཤེས་ཀྱི་ངོར་གྲུབ་པ་ཡང་ཡོད་རེད། ཕྱི་མའི་དོན་དམ་དང་དེའི་ཨ་ནི་ཡོད་པ་གཉིས་ཀ་ཡང་མི་སྲིད་དོ། ཕྱི་མའི་དོན་དམ་ལབ་ན། བློ་གནོད་མེད་ལ་སྣང་བ་བཞག་པ་མ་ཡིན་པར་ཡུལ་རང་གི་སྡོད་ལུགས་ངོས་ནས་ཡོད་པ་དེ་དོན་དམ་དང་། ཨ་ནི་ཅིག་དེ་འདྲའི་གི་དོན་དམ་པར་གྲུབ་པ་གི་ རེད་བ། འདི་གཉིས་ཀ་ཨ་ནི་ད་སྲིད་ཀྱི་མ་རེད་ཟེར་བ། འདི་གཉིས་ད་མེད་པ་རེད་ཟེར་བ། འོ་འདི་ཅིག་གསུང་གི་འདུག་ད་འདི་དོན་དམ་མཁས་པ་སྦྱར་བ་ལ་གཉིས་ཡོད་པ་འདི་དེ་ནས་གསལ་པོ་ཆགས་ཀྱི་ཡོད་ཟེར་བ། འོ་འདི་ཚོ་ལ་ནི་དོགས་འདྲི་ཡོད་པ་ཡིན་ན། ད་འདི་ནས་མ་ངས་ད་ལྟ་གཞི་ནས་ཉན་ཡས་ཡིན་ལ་ཁྱོད་ནས་ ཨ་ལས་ལགས་སོ། ཧ་གོ་མི་འདུག་ཚིག་བཅད། ལགས་སོ་ལགས་སོ། འོ་འདི་ཅིག་གནད་འགག་ཆེན་པོ་ཆགས་ཡོད་ས་རེད། ཅིག་དོན་དམ་མཁས་པ་སྦྱར་བ་ལ་གཉིས་ཡོད་པ་འདི། དང་པོ་འདི་འཕགས་པའི་མཉམ་གཞག་ཡེ་ཤེས་དོན་དམ་བྱས། ཨ་ནི་དེ་ཡོད་པ་དང་དེ་ལྟ་བུའི་དོན་དམ་འདི་ཡོད་རེད་བ། འཕགས་པའི་མཉམ་གཞག་ཡེ་ཤེས་ནི་ཡོད་རེད་བ། ཨ་ནི་འཕགས་པའི་མཉམ་གཞག་ཡེ་ཤེས་ཀྱི་ངོར་གྲུབ་པ་ཡང་ཡོད། འཕགས་པའི་མཉམ་གཞག་ཡེ་ཤེས་ཀྱི་ངོར་ག་རེ་གྲུབ་ཡོད་ན་དེ་གསུང་ངེས་ཡོད་ན། འཕགས་པའི་མཉམ་གཞག་ཡེ་ཤེས་ཀྱི་དོན་ངོར་ལ། ཨ་ནི། ག་རེ་ཟེར་དགོས་རེད། སྟོང་པ་ཉིད། སྟོང་པ་ཉིད་ཟེར་འགྲིག་གི་རེད་པས་ལགས། རེད་རེད་རེད། འཕགས་པའི་མཉམ་གཞག་ཡེ་ཤེས་ཀྱི་ངོར་གྲུབ་པ་ལབ་པ་དང་འཕགས་པའི་མཉམ་གཞག་ཡེ་ཤེས་ཀྱི་ཡུལ་ཡིན་པ་ལ་གཅིག་པ་རེད་བ། དེ་ཡིན་དུས་འཕགས་པ་མཉམ་གཞག་ཡེ་ཤེས་ཀྱི་ཡུལ་དེ་སྟོང་པ་ཉིད་འབའ་ཞིག་རེད་བ། དེ་ཡིན་དུས་དང་པོའི་དོན་དམ་དེ་གསུངས་འདུག་བ། དེ་ལ་དང་པོའི་དོན་དམ་དང་། ཨ་ནི། དེར་བཤད་པ་དང་མ་གྲུབ་ཀྱི་བློ་འདི་བྱས། དོན་དམ་དུ་ཡོད་པར་བྱ་བ་གཉིས་ཀྱི་དོན་དམ་དང་པོའི་དོན་དམ་དང་དེའི་ངོར་གྲུབ་པ་ཡང་ཡོད་ལ། དང་པོའི་དོན་དམ་འཕགས་པའི་མཉམ་གཞག་ཡེ་ཤེས་ཡོད་རེད་ལ། ཨ་ནི་འཕགས་པའི་མཉམ་གཞག་ཡེ་ཤེས་ངོར་གྲུབ་པ་སྟོང་པ་ཉིད་ཡོད་རེད་ཟེར་བ། ཕྱི་མའི་དོན་དམ་ལ་དེ་ཨ་ནི་ག་རེ་ཡིན་ན་ཕྱི་མའི་དོན་དམ་ནི། ཕྱི་མའི་དོན་དམ་འདི་གོ་ཚོད་མ་སོང་ལ། ཕྱི་མའི་དོན་དམ་འདི་ད་འདི་ཡིན་ས་རེད། བློ་གནོད་མེད་ལ་སྣང་བ་བཞག་པ་མ་ཡིན་པ། ཡུལ་རང་གི་སྡོད་ལུགས་སུ་ཡོད་པ། དེ་ཕྱི་མའི་དོན་དམ་གྱི་དོན་འདི་ལ་གོ་དགོས་ཡོད་ས་རེད། འདི་ཡིན་ས་དེ་དོན་དམ་བློ་གནོད་མེད་ལ་སྣང་བའི་དབང་གིས་བཞག་པ་མ་ཡིན་པ་ཡུལ་རང་གི་སྡོད་ལུགས་ངོས་ནས་ཡོད་པ་དེ་མེད་པ་རེད་བ། དེ་རིགས་པའི་དགག་བྱ་ཡིན་དུས་དེ་མེད་པ་ཡིན་དགོས་ཀྱི་རེད་བ། དེ་དང་དེར་ཡོད་པ། དཔེར་ན་ཆ་བཞག་ན། འདི་ནང་བཞིན་ཡོད་པ། འདི་ནང་བཞིན་གྱི་བུམ་པ་འདྲ་ཡིན་པ་ཡིན་ན་བློ་གནོད་མེད་ལ་སྣང་བ་བཞག་པ་མ་ཡིན་པ་ཡུལ་རང་གི་སྡོད་ལུགས་ངོས་ནས་ཡོད་པ། དེ་དང་དེ་ཡོད་པ་དེར་ཡོད་པ་གཉིས་ཀ་ཡང་མི་སྲིད་དོ། མི་སྲིད་པའི་རྒྱུ་མཚན་ག་རེ་ལབ་པ་ཡིན་ན། དེ་གཉིས་ད་རིགས་པའི་དགག་བྱ་རེད་བ། མདོར་བསྡུས་པ་ཡིན་ན། ཡིན་ཙང་བདེན་གྲུབ་ཡིན་དུས་རིགས་པའི་དགག་བྱ་དེ་ཡིན་དུས་ཨ་ནི་དེ་ཤེས་བྱ་ལ་མི་སྲིད་པ་ཅིག་དགོས་རེད་བ། དེ་མེད་པ་ཅིག་ཡིན་དགོས་རེད་བ། དེ་ཡིན་ཙང་དེ་གཉིས་ཀ་ཨ་ནི་མེད་པ་བྱས། དོན་དམ་དང་དེ་ངོར་གྲུབ་པ་དང་པོ་དེ་ཨ་ནི་ཡོད་ཆོག་གི་རེད། ད་དེ་དབྱེ་བ་ཕྱེ་གནང་གི་ཡོད་ས་རེད། དེ་ཡིན་ཙང་དགག་བྱ་ལ་དོན་དམ་མཁས་པ་སྦྱར་ཡིན་དུས་ཨ་ནི་དོན་དམ་དུ་མེད་དོན་དམ་དུ་མེད་ལབ་ཡིན་དུས་དོན་དམ་ལ་དེ་ག་འདྲས་ཅིག་ལ་གོ་བ་ལེན་དགོས་ཡོད་མེད་དེ་མ་ཤེས་ན་ཨ་ནི་ཡང་ཏོག་ཙམ་དཀའ་ངལ་འཕྲད་ཀྱི་ཡོད་ས་རེད་བ། ད་འདི་དཀའ་ངལ་འཕྲད་སྟངས་འདི་ག་རེ་ལབ་པ་ཡིན་ན། དེས་ན་ཕྱི་མའི་དོན་དམ་དུ་ཡོད་པ་ལ་སྔ་མའི་དོན་དམ་དུ་ཡོད་པས་ཁྱབ་ཀྱང་ར། འདི་ཡིན་ཙང་ཕྱི་མའི་དོན་དམ་དུ་ཡོད་ན་སྔ་མའི་དོན་དམ་ཡོད་པས་ཁྱབ་ཀྱི་རེད། ད་འདི་ན་ཕྱི་མ་དང་སྔ་མ་དེ་ད་ལྟ་ཀརྨ་ལགས་ཀྱིས་ད་ལྟ་ཅིག་བཟོས་གནང་འདུག་དེ་ནང་བཞིན་ཅིག་བཟོས་གནང་ན་དཔེ་ཡག་པོ་རེད་ཟེར་རེད། དེ་ལ་ཡང་ཕྱི་མ་དང་སྔ་མ་ཅིག་ཕར་ཚུར་མང་པོ་སྦྱར་དགོས་ཡ་ཅིག་འདུག་ཨོ་དེ་ཅིག་དེ་ཀརྨ་ལགས་ཅིག་བྱུང་བ་ཡིན་ན་ར། གཟིགས་རོགས་གནང་། ཨ་ལས་ལགས་སོ་ལགས། འདི་ངས་རྗེས་མ་དེ་ཅིག་བཟོ་ཡ་ཐབས་ཤེས་བྱེད་ཀྱིན་གདའ་ལགས། ད་ ཡིན་པ་ཡིན། ལགས་ལགས་གསུངས་དང་། ད་ལྟ་བློ་གནོད་མེད་ཟེར་ཡ་འདི་དོན་དག་ག་རེ་གོ་དགོས་པ་རེད་ལགས། འདི་ག་གོ་ན་ན་རོ་གནོད་དང་གནོད་མེད་ཟེར་ཡ་འདི་རེད་བ་ལགས། རེད་རེད་བློ་ལ་གནོད་པ་མེད་བ། ཨོ་བློ་འཁྲུལ་པ་མ་ཡིན་པ། ད་དཔེར་བྱས་ན་བློ་ལ་ཁྲེལ་གྱི་འཁྲུལ་རྒྱུ་མི་སླེབས་པ་རེད་བ། བློ་མ་འཁྲུལ་བ། བློ་མ་འཁྲུལ་བ། ད་བློ་མ་འཁྲུལ་བ་ལབ་ན་ད་རང་མཚན་སྣང་བ་ལ་མ་འཁྲུལ་བ་རེད་ཅེས་བཞག་མེད་ན། དཔེར་བྱས་ན་ཀ་བ་ཡིན་ན་ཀ་བ་འཛིན་པའི་མིག་ཤེས་དེ་བློ་མ་འཁྲུལ་བ་རེད་བ། ད་སྣང་ཡུལ་ལ་མི་འཁྲུལ་བ་དེ་འདྲ་བཞག་མེད་ན། ཨ་ལས་སྣང་ཡུལ་ལ་མི་འཁྲུལ་ལབ་ན་འགྲིག་མི་འདུག་དགོངས་དག་ལོག་ཤེས་མ་ཡིན་པ་བཞག་མེད་ན་ངས་བསམ་ན། ཨོ་ལོག་ཤེས་མ་ཡིན་པ་བཞག་ཡོད་ས་རེད་ངས་བསམ་ན་རེད་བ། དེ་འདྲ་རུ་བཞག་ན་མ་གཏོགས། མདོར་བསྡུས་ན་རང་གི་འཛིན་སྟངས་ཀྱི་ཡུལ་ལ་མི་འཁྲུལ་བ་ཅིག་རེད་བ། རང་གིས་ཇི་ལྟར་འཛིན་པ་ནང་བཞིན་དོན་ལ་ད་ཐ་སྙད་དུ་ཡོད་པ་ལྟར་དེ་འདྲ་རུ་བཞག་མེད་ན། དཔེར་བྱས་ན་བུམ་པ་འདི་བུམ་པ་འཛིན་པ་ཡིན་ན་བློ་མི་འཁྲུལ་བ་རེད་བ། བུམ་པ་ཀ་བ་ཡིན་པ་ད་བུམ་པ་ཀ་བ་ཡིན་པ་འཛིན་ལབ་ན་ད་ཅི་ན་བུམ་པའི་གི་དབྱིབས་ན་ཀ་བ་ཡོད་སྲིད་རེད་བ། ཡིན་ན་དཔེར་བྱས་ན་ཤིང་སྡོང་འདི་བུམ་པ་ཡིན་པ་འཛིན་པ་དེ་རེད་བ། ཤིང་སྡོང་བུམ་པ་ཡིན་པ་འཛིན་པ་དེ་བློ་འཁྲུལ་བ་རེད་བ། དེ་ཡིན་ཙང་བློ་མི་འཁྲུལ་བ་རང་མཚན་སྣང་བ་ལ་མི་འཁྲུལ་བའི་བློ། བུམ་པ་བུམ་པ་འཛིན་པའི་བློ་དེ་བློ་མི་འཁྲུལ་བ་རེད། ད་བུམ་པ་འདི་རང་འཛིན་པའི་བློ། བུམ་པ་འཛིན་པའི་བློ། བུམ་པའི་མིག་ཤེས་དེ་ལ་བློ་གནོད་མེད། བུམ་པའི་མིག་ཤེས་དེ་ལ་ཇི་ལྟར་སྣང་བ་ལྟར་དུ། ད་ཇི་ལྟར་སྣང་བ་ལྟར་དུ་ལབ་ན་མི་འདུག་དེ་ལ་སྣང་བའི་དབང་གིས་ཨ་ནི་བུམ་པ་ལ་ནི་བཞག་པ་མ་གཏོགས། བུམ་པའི་གི་ག་ལབ་རེད། བུམ་འཛིན་མིག་ཤེས་དེ་ལ་བུམ་པ་སྣང་བ་ལ་མི་ལྟོས་པར། ཨ་ནི་རང་གི་སྡོད་ལུགས་ངོས་ནས་བུམ་པ་ལ་ཅིག་གྲུབ་ཡོད་རེད་ལབ་ན་དེ་ཡོད་མ་རེད་ལབ་པ་རེད་བ། དེ་ཚོ་བློ་གནོད་མེད་ལབ་ན་དེ་འདྲ་ཅིག་ལ་གོ་དགོས་ཡོད་ས་རེད། ཨ་ལས་ལགས་སོ། རང་ད་ཅིག་བུམ་པ་རང་གི་ངོ་བོ་སྣང་བ་ལ་མི་འཁྲུལ་བ་འདྲ་བོ་བཞག་མེད་ན་འོ་དེ་འདྲ་རེད་ཅིག་འོ། དེས་ན་ཕྱི་མའི་དོན་དམ་དུ་ཡོད་པ་ལ་སྔ་མའི་དོན་དམ་དུ་ཡོད་པས་ཁྱབ་ཀྱང་། དེ་ཕྱི་མའི་དོན་དམ་ལབ་ན་ད་དེ་རེད་བ། བློ་གནོད་མེད་ལ་སྣང་བའི་དབང་གིས་བཞག་པ་མ་ཡིན་པ། དེ་ཡིན་ཙང་བློ་གནོད་མེད་ལ་སྣང་བའི་དབང་གིས་བཞག་པ་མ་ཡིན་པའི་ཡུལ་རང་གི་སྡོད་ལུགས་སུ། ཐུན་མོང་བའི་སྡོད་ལུགས་སུ་ཡོད་པ་དེ་ཡིན། ཨ་ནི་ཡོད་པ་ཡིན་ན་ཨ་ནི་སྔ་མའི་དོན་དམ་དུ་ཡོད་པས་ཁྱབ་ཀྱང་ར། མདོར་བསྡུས་པ་ཡིན་ན་འདི་ལྟ་བུའི་གི་བདེན་གྲུབ་ཅིག་ཡོད་ན། ཨ་ནི་འཕགས་པའི་མཉམ་གཞག་ཡེ་ཤེས་ངོ་ལ་གྲུབ་དགོས་ཀྱི་རེད། འཕགས་པའི་མཉམ་གཞག་ཡེ་ཤེས་ངོ་ལ་ཡོད་དགོས་ཀྱི་རེད་ཟེར་བ། གལ་སྲིད་བློ་ལ་སྣང་བའི་དབང་གིས་བཞག་པ་མ་ཡིན་པ་ཡུལ་རང་གི་སྡོད་ལུགས་ཀྱི་ངོས་ནས་ཡོད་ན། ཨ་ནི་དོན་དམ་དཔྱོད་བྱེད་ཀྱི་བློ་གིས་ཕར་དཔྱད་ཡོང་དུས་འདི་ད་རྙེད་ཡོད་པ་འདྲ་ཞིག་དགོས་རེད་བ། ག་ལ་ན་འདི་བློ་ལ་སྣང་བ་ལ་ལྟོས་ཀྱི་མི་འདུག་བ། ཡུལ་རང་གི་སྡོད་ལུགས་ངོས་ནས་འདུག་བ། དེ་ཡིན་ཙང་ཕྱི་མའི་དོན་དམ་དུ་ཡོད་པ་ལ་སྔ་མའི་དོན་དམ་དུ་ཡོད་པས་ཁྱབ་ལ། དེ་ཡིན་ཙང་ཕྱི་མའི་དོན་དམ་ལབ་ན་བློ་ལ་སྣང་བ་བཞག་པ་མ་ཡིན་པ་ཡུལ་རང་གི་སྡོད་ལུགས་སུ་ཡོད་པ་ཡིན་ན། ཨ་ནི་འཕགས་པའི་མཉམ་གཞག་ཡེ་ཤེས་ཀྱི་ངོ་ལ་ཐོས་བསམ་སྒོམ་གསུམ་གྱི་རིགས་ཤེས་ཀྱི་ངོ་ལ་ཡོད་པ་ཁྱབ་ཀྱི་རེད། སྔ་མའི་ཡུལ་འཛིན་ནི་ལྷན་སྐྱེས་ཀྱི་བདེན་འཛིན་མིན་ལ། ལྷན་སྐྱེས་ཀྱི་བདེན་འཛིན་མིན་ལ། དེ་ཡིན་ཙང་འཕགས་པའི་མཉམ་གཞག་ཡེ་ཤེས་ཀྱི་གཟིགས་ངོ་ལ་ཡོད་པར་འཛིན་པའི་འཛིན་པ་དེ་བདེན་འཛིན་ལྷན་སྐྱེས་མ་རེད་གསུངས་འདུག་ཨ། དེ་ཡིན་ཙང་བདེན་འཛིན་ལྷན་སྐྱེས་མེད་ན་ཕལ་ཆེར་བདེན་འཛིན་ཀུན་བཏགས་ཡིན་པ་ཅིག་ལ་གོ་དགོས་ཀྱི་ཡོད་ས་རེད་ར། དེའི་བདེན་འཛིན་ལ་ནི་ཕྱི་མའི་ཡུལ་འཛིན་དགོས་སོ་ར། འོ་དེ་ཡིན་ཙང་བདེན་འཛིན་ལྷན་སྐྱེས་ཅིག་ཡིན་པ་ཡིན་ན། ཨ་ནི་དེ་ལ་ཕྱི་མའི་ཡུལ་འཛིན་བློ་གནོད་མེད་ལ་སྣང་བ་བཞག་པ་མ་ཡུལ་རང་གི་སྡོད་ལུགས་ངོས་ནས་གྲུབ་པར་འཛིན་པ་ཅིག་དེ་འདྲའི་གི་འཛིན་ཚུལ་ཅིག་དགོས་རེད་གསུང་གི་ཡོད་ས་རེད། འོ་འདི་བར་དུ་འདི་ད་འདི་བྱེད་རོགས། ད་དོན་དམ་དུ་ཡོད་མེད་གཉིས་ཀྱི་ཁྱད་པར་བྱས། ཨ་ནི་དགག་བྱ་དོན་དམ་ཁྱད་པར་སྦྱར་བའི་ཁྱད་པར་བྱས། ཨ་ནི་དེ་ནས་ད་ག་རེ་ཞུ་དགོས་རེད། ཕྱི་མའི་དོན་དམ་དུ་ཡོད་པ་འཛིན་ན་སྔ་མའི་དོན་དམ་དུ་ཡོད་པ་འཛིན་དགོས་ཁྱབ་པ་དང་། ག་ལབ་རེད། སྔ་མའི་གི་ཡུལ་འཛིན། སྔ་མའི་གི་ཡུལ་འཛིན་འདི་ཨ་ནི་ལྷན་སྐྱེས་ཀྱི་བདེན་འཛིན་མ་རེད། ཕལ་ཆེར་བདེན་འཛིན་ཀུན་བཏགས་རེད་གསུང་གི་ཡོད་ས་རེད་ར། ཨ་ནི་དེའི་བདེན་འཛིན་བདེན་འཛིན་ལྷན་སྐྱེས་ཡིན་ན་ཨ་ནི་ཕྱི་མའི་ཡུལ་འཛིན་དགོས་རེད་ཟེར་བ་དེ་གསལ་པོ་ཞིག་གསུང་གི་འདུག་འོ་ད་རང་ཡིན་ས་རེད། འདི་བར་དུ་དོགས་གཅོད་རུ་བྱེད་དགོས་ཡ་དེ་འདྲ་ཡོད་ན། ཕལ་ཆེར་མང་ཆེ་ནི་ག་ལ་གང་འཚམ་ཅིག་གསལ་པོ་ཡོད་པ་བཟོ་འདྲ་ཞིག་འདུག་ཨོ་ལགས་སོ། ཨ་ནི་གལ་སྲིད་མེད་པ་ཡིན་ན་ངས་དེ་ནས་མར་ཀློག་བཞག་པ་རེད་བ། དེ་མ་བྱས་པར་དགག་བྱའི་མཚན་འཛིན་རིགས་པས་དཔྱད་བཟོད་དང་། དཔྱད་བཟོད་ཀྱི་དངོས་པོ་ལ་འཛིན་པ་མང་དུ་བྱུང་ཞིང་། དེ་ལ་བརྟེན་ནས་དོན་དམ་བདེན་པ་གཞི་གྲུབ་དང་བདེན་གྲུབ་ཏུ་འདོད་པའི་ནོར་བ་མང་དུ་བྱུང་ངོ་། ད་དེའི་གོ་བ་ག་འདྲ་ལེན་དགོས་ཡིན་ན། དེ་ཅིག་དགོངས་པ་བཞེས་པ་ཡིན་ན། གལ་སྲིད་དགག་བྱ་ལ་དོན་དམ་ཁྱད་པར་སྦྱར་བ་གཉིས་དེ་དབྱེ་བ་ཡག་པོ་མ་ཕྱེ་བ་ཡིན་ན། ཨ་ནི་དགག་བྱའི་མཚན་འཛིན་ད། རིགས་པས་དཔྱད་བཟོད་དེ་དགག་བྱའི་མཚན་འཛིན་ལ་བཞག་དཔྱད་བཟོད་ཀྱི་དངོས་པོ་ལ་འཛིན་པ་མང་དུ་བྱུང་ཞིང་། དེ་ལ་བརྟེན་ནས་དོན་དམ་བདེན་པ་གཞི་མ་གྲུབ་དང་བདེན་གྲུབ་ཏུ་འདོད་པའི་ནོར་བ་མང་དུ་བྱུང་ངོ་། བྱུང་སྣང་ངོ་གསུངས་པ། ད་འདི་ག་རེ་གསུང་དགོས་པ་རེད། ད་འདི་ཆེས་འགོ་ཚུགས་མི་འདུག་ལ། ད་འདི་ཡིན་ན། ད་འདི་ཕལ་ཆེར་དེ་འདྲའི་རུ་ཅིག་མེད་ན། དེ་འདྲའི་གི་དགག་བྱ་ལ་དོན་དམ་གྱི་ཁྱད་པར་སྦྱར་བ་གཉིས་དེ་ཡག་པོ་བྱས་ནས་ད་དབྱེ་བ་ཕྱེ་མ་ཤེས་པ་ཡིན་ན། ཨ་ནི་གཅིག་བཀག་ཡོང་དུས་གཞན་པ་དེ་བཀག་འགྲོ་གི་རེད་བ། ད་མདོར་བསྡུས་ན་ར། དགག་བྱ་ཡི་དབྱེ་བ་དེ་མ་ཕྱེ་ན་ཨ་ནི་དོན་དམ་དུ་ཡོད་དོན་དམ་དུ་མེད་ལབ་ཡོང་དུས་ཚང་མ་གཅིག་གཅིག་ལ་གོ་བ་ལེན་ར། ཨ་ནི་གཅིག་བཀག་ན་གཞན་པ་དེ་བཀག་གཞན་པ་དེ་མ་བཀག་ན་གཅིག་དེ་མ་བཀག་དེ་འདྲ་ཅིག་ལྷག་དགོས་ཀྱི་རེད་བ། དབྱེ་བ་མ་ཕྱེ་བ་ཡིན་ན། དེ་ཡིན་ཙང་རིགས་པས་དཔྱད་བཟོད། དགག་བྱའི་མཚན་འཛིན་རིགས་པས་དཔྱད་བཟོད་དང་། དཔྱད་བཟོད་ཀྱི་དངོས་པོ་ལ་འཛིན་པ་མང་དུ་བྱུང་ངོ་། ད་ཕལ་ཆེར་དེ་འདྲ་མེད་ན། རིགས་པས་དཔྱད་བཟོད་པ་ལབ་ན་རིགས་པས་རྙེད་པ་འདྲ་ཅིག་ལ་གོ་གི་མེད་ན། དེ་ཡིན་ཙང་རིགས་པས་དཔྱད་བཟོད་དེ་བདེན་པར་གྲུབ་པའི་གི་གོ་བ་ལ་སྦྱར་བ། བདེན་པར་གྲུབ་པ་ཡིན་ན་རིགས་པས་དཔྱད་བཟོད་རེད་ལ། དེ་གཉིས་ཀའི་གོ་བ་གཅིག་ལ་ལེན་པ་ཡིན་ན། ཨ་ནི་རིགས་པས་དཔྱད་བཟོད་པ་དེ་ཨ་ནི་དགག་བྱ་ཡིན་པ་ཅིག་སོ་སོ་ཡིས་དེ་འདྲ་ངོས་འཛིན་གྱི་རེད་བ། དེ་ཡིན་པ་ཡིན་ན་དཔེར་ན་ཆ་བཞག་ན། སྟོང་པ་ཉིད་འདྲ་བོ་ཅིག་རེད་བ། སྟོང་པ་ཉིད་དེ་རིགས་པས་དཔྱད་བཟོད་པ་རེད་ལབ་ན། ཨ་ནི་སྟོང་པ་ཉིད་དེ་དགག་བྱ་ཆགས་འགྲོ་གི་རེད། ཨ་ནི་སྟོང་ཉིད་མེད་པ་ལྟ་བ་ཆགས་འགྲོ་གི་རེད་བ། ད་གལ་སྲིད་དཔྱད་བཟོད་ཀྱི་དངོས་པོ་ལ་འཛིན་པ་མང་དུ་བྱུང་ད། དཔྱད་བཟོད་པ་ཡིན་ན། ཨ་ནི་ད་དཔེར་ན་ཆ་བཞག་ན་ད་འདི་རེད་བ། སྟོང་པ་ཉིད་མེད་ལབ་ན་དཔེ་ཆད་ལྟ་ལ་འགྲོ་གི་རེད། ཡིན་པ་ཡིན་ན་རིགས་པས་དཔྱད་བཟོད་ན། ཨ་ནི་དོན་དམ་པར་ཡོད་པ་ཆགས་ཀྱི་འདུག་རིགས་པས་དཔྱད་བཟོད་པ་དང་དོན་དམ་པར་ཡོད་པ་བདེན་པར་ཡོད་པ་དོན་གཅིག་པ་རེད། དེ་ཡིན་ན་སྟོང་པ་ཉིད་བདེན་པར་གྲུབ་ཤག་ལབ་བྱས་ད་དེ་འདྲའི་བྱས་ནས་ད་ལོག་རྟོག་མང་པོ་ཡོང་གི་རེད་གསུང་གི་ཡོད་ས་རེད་རོ། དཔེ་ཆ་གཤམ་དུ་གསུངས་འདུག་དེ་ལ་བརྟེན་ནས་དོན་དམ་བདེན་པ་གཞི་མ་གྲུབ། གཞི་མ་གྲུབ་ལབ་ན་མེད་པ། ག་ཅི་ལབ་ན། དོན་དམ་བདེན་པ་དེ་རིགས་པས་དཔྱད་བཟོད་པ་རེད། ཡིན་ན་རིགས་པས་དཔྱད་བཟོད་དེ་དགག་བྱ་རེད། དགག་བྱ་དེ་མེད་པ་ཡིན་དགོས་རེད། ཡིན་ཙང་དོན་དམ་བདེན་པ་མེད་པ་རེད་ཤག་གཞི་མ་གྲུབ། ད་དོན་དམ་བདེན་པ་མེད་པ་ཡིན་སྲིད་ཀྱི་མ་རེད། ཡིན་པ་ཡིན་ན་རིགས་པས་དཔྱད་བཟོད་པ་དེ་དགག་བྱ་རེད། དགག་བྱ་བདེན་གྲུབ་རེད། དེ་ཡིན་ཙང་དོན་དམ་བདེན་པ་སྟོང་པ་ཉིད་དེ་བདེན་གྲུབ་ཏུ་འདོད་པ། ད་དེ་འདྲའི་གི་ནོར་བ་མང་དུ་བྱུང་སྣང་ངོ་། དེ་གསུང་གི་ཡོད་ས་རེད་རོ། ཨོ་ད་འདི་གཅིག་གོ་རྒྱུ་རེ་ཅིག་ཡོད་ན། འདི་ངའི་བསམ་ཚུལ་རང་ཡིན། ཡིན་ན་འདི་མུ་མཐུད་ཅིག་གཟིགས་གནང་དང་རོ། ཀརྨ་ལགས་འདིའི་ཐོག་གནད་འགག་ཆེན་པོ་རེད་ཅིག་འདིའི་ཐོག་ལ་དགེ་བཤེས་ལགས་ཡང་ཅིག་མང་པོ་ཅིག་གསུང་གནང་རྒྱུ་ཅིག་ངས་དྲན་གྱི་འདུག་འདིའི་ཐད་ཀར་གྱི་བརྙན་འདི་གཟིགས་གནང་དང་རོ། ཨོ་བྱས། ཨ་ནི་དེ་ནས་དེ་ལེགས་པར་བཤད་ན་གཤིས་ལུགས་ལ་དང་། ད་དེ་ཡི་གནད་འགག་ཆེན་པོ་ཞིག་འདུག་གལ་སྲིད་འདི་གཉིས་ཀྱི་དབྱེ་བ་འདི་ཡག་པོ་ཕྱེ་ཤེས་པ་ཡིན་ན། གཤིས་ལུགས་ལ་དང་དོན་དམ་དུ་མེད་ཟེར་བ་དང་། གཤིས་ལུགས་ལ་མེད་དོན་དམ་དུ་མེད་ཟེར་བ་དང་། ཡང་ཆོས་ཉིད་ཡོད་པར་འདོད་ཅིང་། ཆོས་ཉིད་ལབ་ན་སྟོང་པ་ཉིད་རེད་བ། སྟོང་པ་ཉིད་ཡོད་པར་འདོད་ཅིང་། སྟོང་པ་ཉིད་དེ་དངོས་པོའི་གཤིས་ལུགས་ཡིན་པ་དང་དོན་དམ་ཡིན་པར་སྨྲ་བ་མི་འགལ་བའི་གནད་རྣམས་ཤེས་པར་འགྱུར་རོ། ར། དོན་དམ་དུ་མེད་གཤིས་ལུགས་དུ་མེད་ལབ་པ་དང་གཤིས་ལུགས་ཡོད་དོན་དམ་ཡོད་ར། དོན་དམ་ཡིན་ལབ་ཡ་དེ། འདི་གཉིས་ལ་འགལ་འདུ་མེད་པ་ཅིག་འདི་གཉིས་བར་ལ་འགལ་འདུ་མེད་པ་ཅིག་ཤེས་ཡ་ལ་ཡང་ཕན་གྱི་རེད་གསུང་གི་ཡོད་ས་རེད། ཨོ་ད་དེ་རིང་ང་ཚོ་དགའ་རོགས་ཟེར་དེ་ནས་མར་ཀློག་ཡ་བྱུང་སོང་། ཨོ་ཡག་པོ་རེད་བྱུང་། འདི་ག་ལ་ད་ལྟ་གཤམ་དེ་ཀློག་བཞག་པའི་ཐོག་དོགས་པ་དང་དྲི་བ་ཡོད་ན་གསུང་རོགས་བྱེད། དེ་མེད་ན་ཕལ་ཆེར་དེ་རིང་ད་ལྟ་ས་བཅད་དེ་གཉིས་པ་དེ་འགོ་མ་བཙུགས་སྔོན་ནས་ར། འཇིག་རྟེན་ལ་ལྟོས་པའི་བདེན་རྫུན་གྱི་སྒྱུ་མའི་དཔེ་སྟོན་པ་ལ་དེ་ང་ཚོ་རྗེས་མ་བདུན་ཕྲག་ནས་བྱས་ན་འགྲིག་ས་རེད་བསམ་གྱི་འདུག་ཡིན་ན་དེའི་བར་དུ་ཨ་ནི་དོགས་འདྲི་ཡོད་པ་ཡིན་ན་གསུང་རོགས་བྱེད། རྣམ་རྒྱལ་ལགས་ཁོ་རང་ཚོ་གཉིས་ཅིག་གསུང་ཡ་ཡོད་ན། བདེ་ཆེན་ལགས་དང་། ཨ་ལས། ང་ད་ཁྱེད་ཞུ་ཡས་ཁྱེད་མི་འདུག་ཨ་ལས་ལགས་སོ། རེད་རེད་རེད། དེ་མང་ཆེ་ང་ཚོ་ཅིག་ཕྱིན་ཚར་བ་རེད། ཡིན་ན་རྟེན་འབྲེལ་གྱི་ཚུལ་དུ་ཡང་ཡང་བསྐྱར་ཅིག་ཀློག་ཐུབ་ན། ད་ལྟ་ང་ཚོ་འཛིན་གྲྭ་ཚོགས་ཀྱི་མེད་ཙང་ཡང་ཡག་པོ་ཡོད་ཀྱི་རེད་དྲན་སོང་། རེད་རེད། དེ་གཟིགས་གནང་དང་རོ། ཀརྨ་ལགས་དང་བདེ་ཆེན་ལགས་དང་རྣམ་རྒྱལ་ལགས་གལ་སྲིད་དེ་ནས་མར་དྲི་བ་ཡོད་པ་ཡིན་ན་རྗེས་ལ་དགེ་བཤེས་ལགས་ཀྱིས་སློབ་ཁྲིད་གནང་བཞག་པ་དེ་གཟིགས་ན་གསལ་པོ་ཆགས་ཀྱི་རེད་དྲན་གྱི་འདུག་གཅིག་ནི་ངས་མང་པོ་བཤད་རྒྱུ་དེ་ཡང་ང་རང་ལ་གོ་བ་ག་རེ་ཆགས་པ་དེ་རེད་ད། དེ་ཡང་ངས་འགྲིག་ཡོད་ལབ་ཅིག་ངས་འགན་ལེན་འགན་འཁྱེར་ཐུབ་མ་རེད་ད། དེ་ཞུ་ཡ་ཡིན། དེ་བྱས། ཕལ་ཆེར་དོགས་པ་དོགས་འདྲི་དམིགས་བསལ་གང་ཡོད་ས་མ་རེད་བ། དེ་འདྲ་ཅིག་ཡིན་ས་རེད། ལགས་སོ། ཨ་ནི་ལགས་རེད། དེ་ཡིན་ན་ལགས་གསུངས་དང་ཀརྨ་ལགས། ཡག་པོ་བྱུང་སོང་ལགས། ཐུགས་རྗེ་གནང་། ད་དེ་དེ་འདྲ་བྱེད་ཡ་དེ་ང་རང་ལ་ཕན་ཐོགས་ཞེ་དྲག་འདུག་གང་ཡིན་ཟེར་ན། ད་སོ་སོ་ཅིག་ཀློག་བཞག་པ་ཡིན་ན། ཅིག་གི་ཀློག་ད་ཀློག་ད་ཀློག་རང་རེད་བ། ཡིན་ན་ཡང་འདི་འདྲ་སེ་ཅིག་གི་གོ་བསྡུར་བྱས། ཨ་ནི་ཅིག་གང་ལྟར་ཕ་སོ་སོ་མ་ཡིན་མཁན་གཞན་ཅིག་གི་མཉམ་དུ་ཅིག་གི་བསྡུར་ཡས་འདི་བྱས་ན་ཡང་ཅིག་ག་རེ་ཟེར་དགོས་རེད། སེམས་ལ་ཏོག་ཙམ་ངེས་པ་དང་ཅིག་གི་ཡང་དོ་ཁུར་ཆེ་ཡོང་ཡས་དང་དེ་ལ་ཁྱད་པར་ཞེ་དྲག་ཡོང་གི་འདུག་བ་ལ། དེ་འདྲ་སོང་ཙང་ཨ་ནི་ད་ལྟ་དེ་འདྲ་བདུན་རེ་རེ་ཚུགས་གནང་ཡས་དེ། དཔེ་ཕན་ཐོགས་ཡག་པོ་འདུག་བཀའ་དྲིན་ཆེ་ཟེར་ཞུ་ཡས་ཡིན་རབ་དགའ་ལགས། ཨ་ནི་ད་རེས་དེ་མཚམས་བཞག་ཨ་ནི་ཡང་རྗེས་མ་བདུན་ཕྲག་དེ་ལ་ཡང་ང་ཚོ་ཡང་བསྐྱར་གང་ཡོང་ཡོང་ཅིག་ཐབས་ཤེས་བྱས་ན། མུ་མཐུད་ཅིག་འགྲོ་བཞིན་འགྲིག་རོགས་དང་། ལགས་སོ་ལགས། ཨ་ནི་ཕལ་ཆེར་དེ་རིང་ད་ག་རང་མཚམས་བཞག་བྱས་ཨ་ནི་མཇུག་གི་སྨོན་ལམ་དེ་འདོན་ཡིན། ལགས་སོ། གངས་རི་ར་བས་བསྐོར་བའི་ཞིང་ཁམས་དེར། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཕྱིར། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག་སྟོང་ཉིད་ལྟ་བ་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག་བདག་ཀྱང་ཚེ་རབས་ཀུན་ཏུ་འཇམ་པའི་དབྱངས། རྗེ་བཙུན་མཁྱེན་པའི་གཏེར་གྱི་རྗེས་སུ། ཐམས་ཅད་སྤྱི་དང་ཁྱད་པར་རྟེན་འབྱུང་གཏམ། སོགས་ཀྱི་ཕྱིར་ཡང་མི་ལྡང་འཛིན་ནུས་ཤོག་སྨོན་ལམ་སློབ་པའི་དགེ་བའི་བསྟན་པ་ལ། གོ་བའི་རྣལ་འབྱོར་སོགས་རྗེས་སུ་སྨིན། འཇུག་པ་མ་ལུས་པ། མཆོག་གསུམ་བདེན་པའི་རྩལ་ནུས་སྤྱོད་གྱུར་ཅིག་སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས། རྡོ་རྗེ་འཆང་གི་གོ་འཕང་མྱུར་ཐོབ་ཤོག་བཀའ་དྲིན་ཆེ་རབ་དགའ་ལགས། ཨོ་ལགས་སོ། རྣམ་པ་ལྷན་རྒྱས་ཚང་མ་དེ་རིང་ཕེབས་གནང་བ་ཐུགས་རྗེ་ཆེ་ཞུ་ཡས་ཡིན། ཨ་ནི་སླར་ཡང་རྗེས་མ་དེ་འདྲ་མཇལ་ཡོང་། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་གནང་།